བྱས་བཤད་པ་ཡིན་པ་ཡིན་ན་ལེགས་བཤད་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན་སྐྱེ་བོ་ཀུན་ལ་ཡ། སྐྱེ་བོ་ཀུན་ལ་ཡིན་ན་སྤང་བླང་གི་གནས་ལ་ཡ་ཕྱིན་ཅི་མ་ལོག་པར་བྱེད་དགོས་པའི་བསླབ་བྱ་དང་སྡོམ་པ་དེ་འདྲའི་ལེགས་པར་བཤད་པ། མདོར་བསྡུས་བྱས་བཤད་པ་ཡིན་ན་སྐྱེ་བོ་རྣམས་ལ་ཡ་ཡག་པོ་འདི་འདྲས་སུ་བྱེད་དགོས་རེད། སྡུག་ཅག་འདི་འདྲས་སུ་བྱེད་དགོས་མ་རེད་ཟེར་ཡག་གི་བཤད་ཡག་གི་གཏམ་དེ་ཚོ་ལ་ཡ་ལེགས་བཤད་ཟེར་གྱི་ཡོད་རེད། ལེགས་བཤད་སྤྱི། བོད་ཀྱི་བསྟན་བཅོས་ནང་ལོགས་ཀྱི་ལེགས་བཤད་སྤྱིའི་མིང་རེད། ད་དེ་ནས་དེ་རིང་ང་ཚོའི་བསྡད་ཡག་འདི་ཡིན་ན་ག་རེ་ཟེར་ན་ལེགས་བཤད་འདི་རྣམས་ཀྱི་ནང་ལོགས་ནས་སྤྱི་བཏུས། འདི་འདྲས་ཟེར་རེད། སྤྱི་བཏུས། སྤྱི་བཏུས་ཟེར་དུས་ཙམ་པ་ག་རེ་ཟེར་དགོས་རེད་ཟེར་ན། སྤྱི་བཏུས། སྤྱི་བཏུས་ཟེར་ན། ལེགས་བཤད་ཡིན་ན་བོད་བསྟན་བཅོས་ནང་ལ་ཧ་ཅང་གི་མང་པོ་ཡོད་རེད། དཔེར་ན་ཡིན་ན་ས་སྐྱ་ལེགས་བཤད་ཡིན་པ་ཡིན་ནའི་འདྲ། ཆུ་ཤིང་བསྟན་བཅོས་ཡིན་པ་ཡིན་ནའི་འདྲ། འདི་ནང་བཞིན་གྱི་མང་པོ་ཡོད་རེད། ཡིན་ནའི་འདིའི་ནང་ལོགས་ནས་དེ་རིང་ང་ཚོ་དེ་ཡར་བཤད་ཡག་དེ་འདིའི་ནང་ལོགས་ནས་སྙིང་པོ། གཙོ་བོ། འདི་གས་ཡིན་ན་ཚུར་རྒྱས་པོ་མ་ཡིན་པ་ཚུར་རུབ་རུབ་བཟོས་བྱས་བསྡུས་བྱས་བཤད་པ་དེའི་མིང་ལ་ཡ་སྤྱི་བཏུས། མདོར་བསྡུས་ནས་བཤད་ན་བོད་ཀྱི་བསྟན་བཅོས་ནང་ལོགས་ཀྱི་ལེགས་པར་བཤད་པའི་གཏམ་མང་པོའི་ནང་ལོགས་ནས་སྙིང་པོ་ཚུར་བསྡུས་བྱས་བཤད་པ་དེའི་མིང་ལ་ཡ་ལེགས་བཤད་སྤྱི་བཏུས་ཟེར་བ་རེད། ལེགས་བཤད་སྤྱི་བཏུས་ཀྱི་དེབ་དེའི་ནང་ལོགས་ལ་ཡིན་ན་ག་རེ་བཤད་ཡོད་རེད་ཟེར་ན། ས་སྐྱ་ལེགས་བཤད། ད་ག་བཞིན་པས་ཡིན་ན་ཆུ་ཤིང་བསྟན་བཅོས་འདི་འདྲའི་གི་སྐོར་བཤད་ཡོད་རེད། ང་ཚོས་དེ་རིང་འདི་ཡ་དང་པོ་ཁྲིད་ཡག་འདི་ཡིན་ན་ག་རེ་ཟེར་ན་ས་སྐྱ་ལེགས་བཤད་ཟེར་ཡག་འདི་རེད། ས་སྐྱ་ལེགས་བཤད། ས་སྐྱ་ལེགས་བཤད། ས་སྐྱ་ལེགས་བཤད་ཟེར་ཡག་འདི་བསྟན་བཅོས་དེའི་མཚན་གྱི་ཐོག་མ་ལ་ཡ་ག་རེ་ཟེར་གོ་རེད་ཟེར་ན་ལེགས་བཤད་རིན་པོ་ཆེའི་གཏེར་ཟེར་ཡོད་རེད། ཨ་ཡ། ས་སྐྱ་ལེགས་བཤད་ཟེར་དེ་མཚན་གྱི་ཐོག་མ་ལ་ཡ། བསྟན་བཅོས་འདིའི་མཚན་གྱི་ཐོག་མ་ལ་ཡིན་ན་ག་རེ་ཟེར་བ་རེད་ཟེར་ན་ལེགས་བཤད་རིན་པོ་ཆེའི་གཏེར་ཟེར་བ་རེད། དེ་ཡིན་ན་རྩོམ་པ་པོ་རང་ཉིད་ནས་བསྟན་བཅོས་དེ་ཡ་མཚན་བཏགས་བཞག་པ་ཅིག་འདི་འདྲས་ཅིག་རེད། ད་འོ་ན་དེང་སང་དེ་ཡ་ས་སྐྱ་ལེགས་བཤད། ས་སྐྱ་ལེགས་བཤད་ཟེར་དགོས་ཡག་གི་མཚན་འདི་འབོད་དགོས་ཡག་གི་རྒྱུ་མཚན་འདི་ནི་ཕྱིས་སུ་མི་རྣམས་ཀྱིས་ལེགས་བཤད་རིན་པོ་ཆེའི་གཏེར་འདིའི་ནང་དོན། འདིའི་རྩོམ་པ་པོ། འདིའི་འཁྲུངས་ཡུལ། འདི་འདྲའི་གི་གནས་ལུགས་རྒྱུ་མཚན་འདི་འདྲའི་ཅིག་ལ་གཞིགས་བྱས་ཕྱིས་སུ་ཡིན་ན་མི་ཚང་མས་ཨ་ནི་ས་སྐྱ་ལེགས་བཤད། ས་སྐྱ་ལེགས་བཤད་ཟེར་བྱས་ཡོངས་གྲགས་སུ་འདི་འདྲས་སུ་ཕྱིན་པ་ཅིག་རེད། ས་སྐྱ་ལེགས་བཤད། ད་འོ་ན་ས་སྐྱ་ལེགས་བཤད་ཟེར་ལབ་དུས་ཙམ་པ་འདིའི་ཐོག་མ་དེ་ཡོད་པའི་ས་སྐྱ་ཟེར་ཡ་འདི་ཡིན་པ་ཡིན་ན། ང་ཚོས་ཡིན་པ་ཡིན་ན་ནམ་རྒྱུན་ནས་ས་སྐྱ་ཟེར་མཐོང་པ་ཡིན་ན་ག་རེ་དོན་དག་རེད་ཟེར་ན་ས་ཆ་སྐྱ་བོ། ས་ཆ་སྐྱ་བོ་ཟེར་དུས་ཙམ་པ་ས་ཡིན་ན་དཀར་པོ། འོ་འདི་འདྲ་ལ་ཡང་གོ་ཡ་ཡོད་རེད། གཙང་ཁུལ་གྱི་ས་ཆ་གཅིག་གི་མིང་རེད། ས་སྐྱ་བོ། ད་ད་རེས་ང་ཚོའི་བསྟན་བཅོས་དེ་ཡང་ས་སྐྱ་ལེགས་བཤད་ཟེར་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་ན་དེ་ཡིན་ན་རྩོམ་པ་པོ་དང་འབྲེལ་བ་ཡོད་རེད། རྩོམ་པ་པོ་དང་འབྲེལ་བ། ད་ས་སྐྱ་ལེགས་བཤད་དེ་རྩོམ་པ་པོའི་མིང་ལ་ཡང་མཚན་ལ་ཡང་ག་རེ་ཟེར་གི་ཡོད་རེད་ཟེར་ན། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཞུ་གི་ཡོད་རེད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་བྱས་རྗེས་ཁོང་ཡིན་ན་1082་ཀྱི་ལོ་ལ་ཡ་གཙང་ས་སྐྱའི་ཡུལ་ལ་ཡ་འཁྲུངས་པ་དེ་འདྲ་ཅིག་རེད། བྱས་ཙང་ཁོང་གི་མཚན་འདི་ལ་ཡ་ས་སྐྱ་ཟེར་གྲགས་བྱས་ཡིན་ན་ཡུལ་མིང་ཡིན་ན་མི་ལ་བཏགས་པ་དེ་འདྲ་ཅིག་རེད། ཡུལ་གྱི་མིང་ཡིན་ན་མི་ལ་བཏགས་པ་དེ་འདྲ་ཅིག་རེད། བྱས་ཙང་རྩོམ་པ་པོ་དེ་ཡིན་ན་ག་རེ་ཟེར་ན་ས་སྐྱའི་པཎྜི་ཏ། པཎྜི་ཏ་ཟེར་ན་ལེགས་སྦྱར་གྱི་སྐད་རེད། བོད་སྐད་ལ་ཚུར་བསྒྱུར་བ་ཡིན་ན་ག་རེ་ཟེར་དགོས་རེད་ཟེར་ན་མཁས་པ་ཟེར་གྱི་ཡོད་རེད། མདོར་བསྡུས་བྱས་བཤད་ན་ས་སྐྱའི་ཡུལ་དུ་འཁྲུངས་པའི་པཎྜི་ཏ་ཆེན་པོ་ཀུན་དགའ་རྒྱལ་མཚན་གྱིས་མཛད་པའི་སྐྱེ་བོ་རྣམས་ལ་ཡང་སྤང་བླང་གི་གནས་ཕྱིན་ཅི་མ་ལོག་པར་བསླབ་ཡག་གི་གདམས་ངག་ལེགས་པར་བཤད་པ་སོང་ཙང་བསྟན་བཅོས་འདི་མིང་ལ་ཡང་ས་སྐྱ་ལེགས་བཤད། ས་སྐྱ་ལེགས་བཤད་ཟེར་ལབ་པ་རེད། ད་འོ་ན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ཁོང་གིས་བརྩམས་གནང་པའི་བསྟན་བཅོས་ཡིན་ན་ཧ་ཅང་གི་མང་པོ་ཡོད་པའི་ནང་ལོགས་ནས་ས་སྐྱ་ལེགས་བཤད་ཟེར་ཡ་འདི། 1240འི་ཡས་མས་སུ་ཡིན་ན་ཨ་ནི་ཁོང་གིས་བརྩམས་གནང་བཞག་པ་ཅིག་རེད། 1240འི་ཡས་མས་སུ། བྱས་ཙང་ང་ཚོས་དེ་རིང་འདིར་ཡ་ལེགས་བཤད་སྤྱི་བཏུས་ཀྱི་ནང་ལོགས་ནས་སྔོན་ལ་སྦྱང་ཡག་གི་ས་སྐྱ་ལེགས་བཤད་ཟེར་ཡ་འདི་བསྟན་བཅོས་འདིའི་མཚན་འདི་ཡིན་ན་ག་འདྲས་སུ་བྱུང་བ་རེད། རེད་པ། ཐོག་མར་ཡིན་ན་བསྟན་བཅོས་འདིའི་མཚན་ལ་ཡ་ག་འདྲས་སུ་ཟེར་གྱི་ཡོད་རེད། འདིའི་སྐོར་རགས་ཙམ་ཅིག་རེད། མདོར་བསྡུས་ཡིན་ན་སྤྱིར་ཡིན་ན་བོད་ལ་ཡིན་པ་ཡིན་ན་ཤེས་བྱའི་གནས་ལ་སྦྱངས་པ་བྱེད་མྱོང་པ། ཡང་ན་ཐོས་པ་བྱེད་མྱོང་པའི་མི་ཡིན་ན་མང་པོས་ས་སྐྱ་ལེགས་བཤད་ཟེར་ལབ་པ་ཙམ་གྱིས་ལམ་སང་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཨོ་ས་སྐྱ་ལེགས་བཤད་འདི་ཡིན་ན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་བརྩམས་གནང་པའི་བསྟན་བཅོས་ཅིག་རེད། ཨོ་འདི་ཡིན་ན་ལམ་སང་གོ་ཡ་ཡོད་རེད། ཨོ་འདི་འདྲས་ཟེར་རེད། ད་ས་སྐྱ་ལེགས་བཤད་ཟེར་ཡ་ཁོ་རང་རང་། ལེགས་བཤད་རིན་པོ་ཆེའི་གཏེར་ཟེར་ཡ་ཁོ་རང་རང་གི་ནང་ལོགས་ལ་ཡ་ལེའུ་བྱས་པ་ཡིན་ན་ལེའུ་ག་ཚོད་ཡོད་རེད་ཟེར་ན་ལེའུ་དགུ་ཡོད་རེད། ལེའུ་དགུ། གཙོ་བོ་ཡིན་ན་ག་རེ་བཤད་ཀྱི་ཡོད་རེད་ཟེར་ན། འདིའི་ནང་ལོགས་ནས་ཡང་སྙིང་ང་ཚོས་མཁས་པ་ཟེར་ཡ་དེ་ག་འདྲས་སེ་མཁས་པ་ལ་ངོས་འཛིན་དགོས་རེད། ག་འདྲས་སེ་བརྟག་དཔྱད་བྱེད་དགོས་རེད། བླུན་པོ་ཡིན་པ་ཡིན་ན་བླུན་པོ་ཟེར་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད། གནས་ཚུལ་ག་འདྲས་ཅིག་གི་འོག་ལ་ཡ་མཚོན་རྟགས་འདི་བླུན་པོའི་མཚོན་རྟགས་རེད། འོ་འདི་འདྲས་ཀྱི་སྐོར་དེ་ཡིན་ན་མཁས་བླུན་གཉིས་བརྟག་དཔྱད་བྱེད་ཡ་རེད་པ། འོ་མཁས་པ་བརྟག་པ། བླུན་པོ་བརྟག་པ། ད་ནང་བཞིན་པའི་ཡ་རབས་ཀྱི་སྤྱོད་པ་ཟེར་ན་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད། ཡ་རབས་བརྟག་པ། ད་ག་ནང་བཞིན་པའི་ཡིན་ན་ག་རེ་ཟེར་ན། མི་རྣམས་ཀྱི་ནམ་རྒྱུན་གྱི་ཡིན་ན་སྤྱོད་ཚུལ་གྱི་ཐོག་ནས་ཡ་རབས་ཀྱི་སྤྱོད་པ་དང་མ་རབས་ཀྱི་སྤྱོད་པ་ཟེར་ཡ་དེ་ཚོ་བརྟག་པ། ད་དེ་ནས་ཡིན་ན་ག་རེ་ཟེར་ན་སྤེལ་མ་བརྟག་པ། སྤེལ་མ་ཟེར་ན་འོ་ཡ་རབས་དང་མ་རབས། ཡང་ན་མཁས་པ་དང་བླུན་པོ་སྤེལ་ནས་ཡོད་དུས་ཙམ་པ། སྤྲད་བྱས་ཡོད་དུས་ཙམ་པ་ག་འདྲས་བརྟག་དཔྱད་བྱེད་དགོས་རེད། འོ་རང་བཞིན་གྱི་ཚུལ་བརྟག་པ། མི་རིགས་པའི་ཚུལ་བརྟག་པ། བྱ་བ་བརྟག་པ། ཆོས་བརྟག་པ་ལ་སོགས་པའི་ཡིན་ན་ག་རེ་ཟེར་ན། ལེགས་བཤད་རིན་པོ་ཆེ་འདིར་མདོར་ན་དེང་སྐབས་འབོད་བཞིན་པའི་ས་སྐྱ་ལེགས་བཤད་དེ་ཡང་ལེའུ་ག་ཚད་ཡོད་རེད་ཟེར་ན་ལེའུ་དགུ་ཡོད་རེད། ད་དེ་རིང་ང་ཚོའི་དེ་ཡང་ཡོད་པའི་ལེགས་བཤད་གཅེས་བཏུས་ནང་ལོགས་ཀྱི་ས་སྐྱ་ལེགས་བཤད་དེ་ཡང་ལེའུ་དགུ་པོ་དེ་ནས་སྙིང་པོའམ་གཙོ་བོ་ཁ་ཤས་ཁ་ཤས་ཚུར་བདམས་བྱས་འདི་འདྲས་བཤད་བཞག་པ་དེ་རེད། ད་དེའི་ནང་ལོགས་ནས་དང་པོ་དེ། ད་ཚིགས་བཅད་ཤོ་ལོ་ཀ་དང་པོ་དེ་ཡིན་ན་ག་འདྲས་རེད་ཟེར་ན། སྐྱེ་བོ་ཡོན་ཏན་ཡོད་མེད་པའི། བླང་དོར་བློ་གྲོས་ལྡན་པ་མཁས། རྡུལ་དང་འདྲེས་པའི་ལྕགས་ཕྱེ་རྣམས། ཁབ་ལེན་རྡོ་ཡིས་ལེན་པར་ཤེས། འོ་འདི་འདྲས་ཚིགས་བཅད་ཤོ་ལོ་ཀ་འདི་བཤད་ཡོད་རེད། ད་འདི་ཡིན་པ་ཡིན་ན་ལེགས་བཤད་རིན་པོ་ཆེའི་གཏེར་འདིའི་ནང་ལོགས་ནས་ལེའུ་ག་རེའི་ཁོངས་གཏོགས་རེད་ཟེར་ན། མཁས་པ་བརྟག་པ་ཟེར་ཡ་དེ་ལེའུ་དེའི་ཁོངས་གཏོགས་ཅིག་རེད། ཡང་སྙིང་མཁས་པ་བརྟག་པ་ཟེར་དུས་ད་ནས་བརྟག་དེ་ག་རེ་བརྟག་རེད་ཟེར་ན། བརྟག་པ་བྱེད་པ། དཔྱད་པ་བྱེད་པ། བརྟག་དཔྱད་བྱེད་པའི་བརྟག་དེ་རེད། བྱས་ཙང་མཁས་པ་ཟེར་དེ་ག་འདྲས་བརྟག་དཔྱད་བྱེད་དགོས་པའི་ལེའུ་དེའི་ནང་ལོགས་ཀྱི་ཤོ་ལོ་ཀ་གཅིག་རེད། ཤོ་ལོ་ཀ་འདི་ཡིན་ན་དོན་དག་དེ་ག་འདྲས་རེད་ཟེར་ན། ཤོ་ལོ་ཀ་དེ་ཡ་འགྲེལ་བཤད་མ་བརྒྱབ་གོང་ལ་ཡ། སྔོན་ལ་ང་ཚོས་ཚིགས་བཅད་ཤོ་ལོ་ཀ་འདིའི་ནང་ལོགས་ལ་ཡ་ཡོད་པའི་མིང་ཚིག་ཁ་ཤས་ལ་ཡ་འགྲེལ་པ་ཅིག་བརྒྱབ་པ་ཡིན་ན། དེའི་ནང་ལོགས་ཀྱི་དང་པོ་སྐྱེ་བོ་ཟེར་ཡ་དེ་རེད། དེ་ནས་ཡིན་ན་གཉིས་པ་དེ་བླང་དོར་རེད་པ། དེ་ནས་ལྕགས་ཕྱེ། དེ་ནས་ཁབ་ལེན་རྡོ། འོ་འདི་གས་ཡིན་ན་མིང་ཚིག་ཅུང་ཟད་ཁག་པོ་ཅིག་རེད། དེའི་ནང་ལོགས་ནས། ད་ང་ཚོས་བཤད་པར་བྱ་བའི་ཚིགས་བཅད་ཤོ་ལོ་ཀ་དང་པོ་དེའི་ནང་ལོགས་ཀྱི་ཡིན་ན། སྐྱེ་བོ་ཟེར་ཡ་འདི་དང་པོ་དེ་རེད། མིང་ཚིག་དེ་ནས་ཡིན་ན་མིང་ཚིག་གཉིས་པ་ཡིན་ན་ག་རེ་ཟེར་ན་བླང་དོར། བླང་དོར། དེ་ནས་ཡིན་ན་ག་རེ་ཟེར་ན་ལྕགས་ཕྱེ། དེ་ནས་ཡིན་ན་ཁབ་ལེན་རྡོ། ཨོ་ཡ། ཁབ་ལེན་རྡོ། འདི་འདྲས་བྱས་རྗེས་ཤོ་ལོ་ཀ་འདིའི་ནང་ལོགས་ནས་མིང་ཚིག་ལ་ཡང་སྔོན་ལ་འགྲེལ་པ་བརྒྱབ་པ་ཡིན་པ་ཡིན་ན། སྤྱིར་ཡིན་ན་ས་སྐྱ་ལེགས་བཤད་ཁོ་རང་གི་བསྟན་བཅོས་འདི་བརྩམས་དུས་ཙམ་པ་གི་རྗོད་བྱེད་ཀྱི་ཚིག་འདི་ག་འདྲས་སེ་བེད་སྤྱད་ཡོད་རེད་ཟེར་ན། བརྗོད་བྱའི་ནང་དོན་དེ་དོན་དག་དེ་ཡང་སླར་ཡང་དཔེ་ཅིག་སྦྱར་བྱས། ཡང་ན་དཔེ་དེ་དོན་དག་འདི་མཚོན་ཐུབ་ཀྱི་རེད། དཔེར་ན་འདི་འདྲས་འདི་འདྲས་སོང་བྱས་བྱས་ཡིན་ན་ག་རེ་ཟེར་ན། དཔེ་དང་དོན་གཉིས་མཉམ་དུ་སྤེལ་བྱས་སྦྱར་བཞག་པ་དེ་འདྲས་ཧ་ཅང་གི་མང་པོ་ཡོད་རེད། བྱས་ཙང་ང་ཚོའི་ཚིགས་བཅད་ཤོ་ལོ་ཀ་དང་པོ་འདིའི་ནང་ལོགས་ལ་ཡིན་ནའི་ག་རེ་ཟེར་ན་དེ་འདྲས་སེ་བྱས་བཞག་པ་ཅིག་རེད། དཔེ་དོན་གཉིས། དོན་དག་འདིའི་ནང་ལོགས་ཀྱི་སྐྱེ་བོ་ཟེར་ཡ་དེ་ག་ལ་ཟེར་བ་རེད་ཟེར་ན་མི་སྤྱི་ལ་ཟེར་གྱི་ཡོད་རེད། སྐྱེ་བོ་ཟེར་ན་མི་སྤྱི་ལ་ཟེར་བ་རེད། དེ་ནས་བླང་དོར་ཟེར་ཡ་གི་མིང་ཚིག་དེ་སུ་ལ་ཟེར་གྱི་ཡོད་རེད་ཟེར་ན། བླང་ཟེར་ན་ག་རེ་ཟེར་བ་རེད་ཟེར་ན་ཡོན་ཏན་རྣམས་ཚུར་བླང་། དགེ་མཚན་རྣམས་ཚུར་བླང་། དོར་ཟེར་ན་ག་རེ་ཟེར་བ་རེད་ཟེར་ན་སྐྱོན་དང་ཉེས་པ་རྣམས་ཕར་དོར་བའམ་ཕར་གཡུག་པར་བྱ་བ། འདི་ལ་ཡིན་ན་བླང་དོར་ཟེར་བ་རེད། རྒྱུན་དུ་ཡང་ག་རེ་བཤད་སྲོལ་ཡོད་རེད་ཟེར་ན་སྤང་བླང་ཟེར་བཤད་སྲོལ་ཡོད་རེད། སྤང་བླང་། སྤང་བླང་། སྤང་བླང་དང་བླང་དོར་ཟེར་མཁན་འདི་གཉིས་ཡིན་ན་ག་རེ་ཟེར་ན་དོན་དག་གཅིག་པ་རེད། ག་རེ་བཤད་དགོས་ཟེར་ན་མདོར་བསྡུས་བཤད་པ་ཡིན་ན་བླང་ཟེར་ན་མི་གཞན་གྱི་དགེ་མཚན། མི་གཞན་གྱི་ཡོན་ཏན་དེ་ཡིན་ན་ཚུར་བླངས་པའམ་ཚུར་ལེན་པར་བྱེད། དོར་ཟེར་ན་ག་རེ་ཟེར་དགོས་ཟེར་ན་མི་གཞན་གྱི་སྐྱོན། ཡང་ན་རང་གི་ལུས་ལ་ཡོད་པའི་ཉེས་པ་དེ་ཚོ་ཡིན་ན་ཕར་མེད་པར་དོར་བ་གཡུག་པར་བྱེད་པ། མདོར་བསྡུས་བྱས་ན་སྤང་ཟེར་ཙ་ནས་མེད་པ་བཟོས་པའམ་གཡུག་པར་བྱེད་པ་དེ་ལ་སྤང་རེད་པ། བླང་ཟེར་ན་ཚུར་ལེན་པ་རེད་པ། བྱས་ཙང་བླང་དོར་དང་སྤང་བླང་གཉིས་གཅིག་པ་རེད། དེ་ཡིན་ན་ཤོ་ལོ་ཀ་འདིའི་ནང་ལོགས་ཀྱི་དོན་དག་དཔེ་ཅན་འདིའི་མིང་ཚིག་གཉིས་རེད། ད་ཤོ་ལོ་ཀ་འདིའི་ནང་ལོགས་ལ་ཡང་བསྐྱར་དཔེ་ཅིག་བཤད་བཞག་རེད། དཔེ་དེ་ཡིན་ན་ག་རེ་ནང་ལོགས་ཟེར་ན་འདིའི་ནང་ལོགས་ཀྱི་ལྕགས་ཕྱེ། ལྕགས་ཕྱེ་ཟེར་ཡ་འདི་ལྕགས་ཡིན་ན་ཚང་མས་མཁྱེན་གྱི་རེད། ཕྱེ་ཟེར་ན་ག་ལ་ཟེར་དགོས་རེད་ཟེར་ན་ཞིབ་ཞིབ་ལ་ཟེར་གྱི་ཡོད་རེད། ཞིབ་ཞིབ། མདོར་བསྡུས་བཤད་ན་ལྕགས་ཕྱེ་ཟེར་ན་ག་རེ་ཟེར་ཟེར་ན་ལྕགས། ཞིབ་ཞིབ། འོ་འདི་འདྲ་ཅིག་ལ་ཡ་ལྕགས་ཕྱེ་ཟེར་དགོས་རེད། སྤྱིར་ཡིན་ན་བོད་ཡིག་གི་ནང་ལོགས་ནས་ཕྱེ་ཕྱེ་ཟེར་ལབ་ཀྱི་ཡོད་ན་ཕྱེ་འདི་ག་རེའི་དོན་དག་རེད་ཟེར་ན་ཞིབ་ཞིབ་ཀྱི་དོན་དག་རེད། དཔེར་ན་ང་ཚོ་རང་གི་བག་ཕྱེ་ ཟེར་ཡ། སྨན་ཕྱེ་ཟེར་ཡ། སྨན་ཞིབ་ཞིབ་བསྐོལ་བྱས་བཏུང་ཡ། ཡང་ན་སྒམ་བྱས་ཟ་ཡ། འདི་འདྲ་ལ་ཡ་ཕྱེ་ཟེར་གྱི་ཡོད་རེད། ད་རེས་གནས་སྐབས་འདིའི་ནང་ལོགས་ཀྱི་ལྕགས་ཕྱེ་ཟེར་ཡ་དེ་ལྕགས་ཞིབ་ཞིབ་ལ་ཟེར་གྱི་ཡོད་རེད། ད་ཁབ་ལེན་རྡོ་ཟེར་ཡག་གི་མིང་ཚིག་འདི་ག་ལ་བཤད་ཀྱི་ཡོད་རེད་ཟེར་ན། ང་ཚོ་སྤྱིར་ཡིན་ན་ཁ་སྐད་ལ་ཡ་ལྕགས་དེ་ཡ་ངར་ལྕགས་ཟེར་གྱི་ཡོད་རེད། དཔེར་ན་ལྕགས་འདི་རྒྱུ་ཆ་འདི་ལྕགས་ཀྱི་འཁྲིས་ལ་སླེབས་ཡིན་ན་ལྕགས་འདི་ཕར་འཐེན་ཐུབ་ཡ། ཚུར་འཐེན་མཁན་གྱི། དཔེར་ན་བྱེ་མའི་ནང་ལོགས་ལ་ཡ་ལྕགས་མང་པོ་ཡོད་པ་ཡིན་ན། རྒྱུ་ཆ་ཁབ་ལེན་རྡོ་ཟེར་འདི་འཁྱེར་བ་ཡིན་པ་ཡིན་ན་ལྕགས་འདི་གས་ཚུར་ཡིན་ན་འཐེན་ཐུབ་ཀྱི་ཡོད་རེད། དེ་ཡ་ཁབ་ལེན་རྡོ་ཟེར། ཁ་སྐད་ནང་ལོགས་ལ་ཡ་ང་ཚོས་ངར་ལྕགས་ངར་ལྕགས་ཟེར་བཤད་སྲོལ་ཡོད་རེད། འདི་རེད། ད་འདི་འདྲས་བྱས་བྱས་མིང་ཚིག་ལ་ཡ་འགྲེལ་པ་བརྒྱབ་ཚར་བའི་མཇུག་གོ་ང་ཚོས་ཚིགས་བཅད་ཤོ་ལོ་ཀ་འདིའི་ནང་དོན་བཤད་དགོས་ཀྱི་ཡོད་རེད། ཚིགས་བཅད་ཤོ་ལོ་ཀ་འདིའི་ནང་དོན་ག་འདྲས་རེད་ཟེར་ན། སྐྱེ་བོ་ཡོན་ཏན་ཡོད་མེད་པའི། བླང་དོར་བློ་གྲོས་ལྡན་པ་མཁས། མིའི་ནང་ལོགས་ལ་ལབ་རེད། སྐྱེ་བོ་ཟེར་ན་ང་ཚོ་མི་རེད་པ། མིའི་ནང་ལོགས་ལ་ཡ་ལུས་ངག་ཡིད་གསུམ་གྱི་བྱེ་བྲག་ལ་ཡ་ཨ་ནི་ཡིན་ན། མཁས་པ་ཡང་ཅིག་ན་སྐྱོན་ཡོད་པ་ཡོན་ཏན་ཡོད་པ་ཧ་ཅང་གི་སྣ་ཁ་མང་པོ་ཡོད་རེད། མི་ལ་ཡིན་ན་སྣ་ཁ་མང་པོ་ཡོད་རེད། ད་དངོས་གནས་དྲང་གནས་ཀྱི་ཡོན་ཏན་སུ་ལ་ཡོད་རེད། སུ་ཡ་ཡོན་ཏན་ཡོད་མ་རེད་པས། དེའི་དབྱེ་བ་དེ་ག་ནས་ཕྱེ་དགོས་རེད་ཟེར་ན། སུ་ཡོན་ཏན་ཡོད་རེད། སུ་ཡོན་ཏན་ཡོད་མ་རེད། དེའི་དབྱེ་བ་དེ་ག་ནས་ཕྱེ་དགོས་རེད་ཟེར་ན། སྐྱེས་བུ་དེས་མི་དེས་བླང་དོར་གྱི་གནས་ལ་ཡ་ཤེས་ཀྱི་འདུག་གས་མི་འདུག་གས་དེ་ཡ་ལྟ་དགོས་རེད། མི་ཡོན་ཏན་དངོས་འབྲེལ་ཡོད་པ་ཡིན་ན་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། འོ་འདི་སྐྱོན་ཡིན། ཕར་གཡུག་ཨ། ཕར་དོར་ཨ། འདི་ཡིན་ན་ཡོན་ཏན་རེད། ཚུར་ལེན་གྱི་ཡིན། བླང་དོར་གྱི་གནས་དེ་ཡ་ཧ་ཅང་གི་བློ་གྲོས་དང་ལྡན་པ། ཤེས་རབ་ཀྱི་དང་ལྡན་པ་མི་འདི་མཁས་པ་རེད། དཔེར་ན་ཆ་བཞག་རྡུལ་དང་རྡུལ་ཟེར་ན་ཐལ་རྡུལ་དང་དེ་འདྲའི་མང་པོ་འདྲེས་ཡོད་པའི་ལྕགས་ཞིབ་ཞིབ་དེ་ཚོ། ཚུར་ཡིན་ན་སུས་དབྱེ་བ་ཕྱེ་གི་ཡོད་རེད་ཟེར་ན། ཁབ་ལེན་གྱི་རྡོས་དབྱེ་བ་ཕྱེ་གི་ཡོད་རེད། མདོར་བསྡུས་བྱས་བཤད་ན་ག་རེ་བཤད་གི་ཡོད་རེད་ཟེར་ན། མི་ཆ་བཞག་མི་ཚང་མའི་ནང་ལོགས་ལ་ཡིན་ན་ཡོན་ཏན་ཡོད་པ་དང་མེད་པ་ཟེར་ཡ་འདི་དབྱེ་བ་ག་འདྲས་སེ་ཕྱེ་དགོས་རེད་ཟེར་ན། མི་དེས་སྐྱོན་ཡོན་གཉིས་ལ་ཡ་བླང་བ་དང་དོར་བའི་ཤེས་རབ་ཡོད་མེད་ནས་དབྱེ་བ་ཕྱེ་གི་རེད། མདོར་བསྡུས་བཤད་ན། སྐྱོན་ཡོན་གཉིས་ལ་ཡ་བླང་དོར་ཤེས་པ་ཅིག་ཡིན་ན་མི་འདི་མཁས་པ་རེད། སྐྱོན་དང་ཡོན་ཏན་གཉིས་ཀྱི་བླང་དོར་དེ་ཤེས་ཀྱི་མེད་པ་ཡིན་ན་མི་འདི་ཡིན་ན་མཁས་པ་མ་རེད། མི་འདི་ཡིན་ན་ཡོན་ཏན་མེད་པ་ཅིག་རེད་བཤད་ན་འགྲིག་གི་ཡོད་རེད། དཔེ་དེ་ནང་བཞིན་རྡུལ་དང་འདྲེས་པའི་ལྕགས་ཕྱེ་དེ་ཚུར་ཕྱེ་ཐུབ་ཡ་འདི་ཁབ་ལེན་རྡོའི་ཁྱད་ཆོས་རེད། འོ་འདི་ཡིན་ན་ཚིགས་བཅད་ཤོ་ལོ་ཀ་འདི་དང་པོ་འདི་ནང་དོན་རེད། མདོར་བསྡུས་བྱས་བཤད་པ་ཡིན་ན་ག་རེ་བཤད་ཀྱི་ཡོད་རེད་ཟེར་ན། མི་ཡིན་པ་ཡིན་ན། སོ་སོ་ལ་ཡ་ཡོན་ཏན་ཡོད་ཡོད་ཟེར་ཡ་དེ་ག་ནས་མཚོན་ཐུབ་ཀྱི་ཡོད་རེད་ཟེར་ན། བླང་དོར་གྱི་གནས་ལ་ཡ་ཕྱིན་ཅི་མ་ལོག་པ། སྐྱོན་དང་ཡོན་ཏན་གསལ་པོར་ཧ་གོ་བ། འོ་འདི་འདྲའི་བྱེད་མཁན་ཅིག་ཡིན་ན་མཁས་པ་རེད། འདི་ལས་ལྡོག་པ་ཅིག་ཡིན་པ་ཡིན་ན། འདི་ཡིན་ན་ག་རེ་ཟེར་ན་ཡོན་ཏན་མེད་པའི་རྟགས་མཚན་རེད། འོ་འདི་ཡིན་ན་མཁས་པ་བརྟག་པའི་ལེའུ་གི་ནང་ལོགས་ཀྱི་ཚིགས་བཅད་ཤོ་ལོ་ཀ་གཅིག་རེད། སླར་ཡང་། ཚིགས་བཅད་ཤོ་ལོ་ཀ་གཉིས་པ་དེ་ཡིན་ན་ག་རེ་ཟེར་ན། མཁས་པ་བཙལ་ཅིང་མ་དྲིས་པ། དེ་ཡི་བར་དུ་གཏིང་མི་དཔོག་རྔ་ལ་དབྱུག་གུས་མ་བསྣུན་ན། དེ་སྲིད་གཞན་དང་ཁྱད་ཅི་ཡོད་ཟེར་དེ་རེད། ད་དེའི་ནང་ལོགས་ལ་ཡ་མིང་ཚིག་ག་རེ་ཡོད་རེད་ཟེར་ན། ང་ཚོ་རང་གིས་མང་ཆེ་བ་ཡིན་ན་ཁྱེད་རང་ཚོས་མཁྱེན་གྱི་རེད། དེའི་ནང་ལོགས་ཀྱི་མིང་ཚིག་ནང་ལོགས་ནས་དབྱུག་གུ་ཟེར་ཡ་ཡོད་རེད། དབྱུག་གུ། དེ་ཡིན་ན་རྦད་དེ་ཡི་གེ་རེད། དབྱུག་གུ་ཟེར་ཡ་དེ་ཡིན་ན་ཡི་གེ་རེད། ད་དབྱུག་གུ་ཟེར་ཡ་དེ་ཡིན་ན་ཁ་སྐད་ལ་ཡ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྒྱུག་པ། གཞུ་ཡག་ཡིན་ན་རྒྱུག་པ་རེད་པ། ཡང་ན་ཡིན་ན་ཡི་གེ་ནང་ལོགས་ཀྱི་དབྱུག་པ། འོ་འདི་འདྲའི་ཅིག་ལ་ཡ་བཤད་ཀྱི་ཡོད་རེད། དབྱུག་པ་འདི་འདྲའི་ཅིག་ལ་བཤད་ཀྱི་ཡོད་རེད། མདོར་བསྡུས་བྱས་བཤད་ན། མཁས་པ་བཙལ་ཅིང་མ་དྲིས་པ། དེ་ཡི་བར་དུ་གཏིང་མི་དཔོག་ཟེར་ན་དོན་དག་འདིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། མཁས་པ། མཁས་པ་ཟེར་ཡ་དེ་སྤྱིར་ཡིན་ན་ཤེས་བྱ་ཡོན་ཏན་གཅིག་པོ་ཤེས་པ་ཙམ་གྱིས་འདི་ལ་ཡ་མཁས་པ་ཟེར་གྱི་ཡོད་མ་རེད། མཁས་པ་ཟེར་བ་ཡིན་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། ཤེས་བྱ་ཡོན་ཏན་ལ་ཡ་མཁས་པའི་མཁས་པ་ཡོད་རེད། ཡང་ན་འདི་ཡིན་ན་དོན་དང་དོན་མ་ཡིན་པའི་གནས་ལ་ཡ་བླང་དོར་ཕྱིན་ཅི་མ་ལོག་པ་གསལ་པོར་ཤེས་མཁན་ཡོད་པའི་མཁས་པ་ཡོད་རེད། ད་ག་ནང་བཞིན་པའི་ང་ཚོ་རང་སྤྱི་ཚོགས་ཀྱི་འཚོ་བའི་ནང་ལོགས་ལ་ཡ་ལས་རིགས་སོ་སོ་འདྲ་མ་འདྲའི་ཐོག་ལ་ཡ་བྱང་ཆུབ་པའི་མཁས་པ་ཡོད་རེད། ད་ད་རིང་དེ་ཡ་བཤད་ཡག་གི་མཁས་པ་དེ་ཡིན་ན་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཡོན་ཏན་ཕུན་སུམ་ཚོགས་པ་དང་ལྡན་པའི་མཁས་པ། བླང་དོར་གྱི་གནས་ལ་ཡ་ཕྱིན་ཅི་མ་ལོག་པར་འཇུག་པའི་མཁས་པ། མཁས་པ་འདི་ཡང་སྙིང་ཡིན་ན་མཁས་པ་འདི་དངོས་གནས་ཀྱི་མཁས་པ་རེད་མ་རེད། དེ་ཡང་ཡོན་ཏན་གཏིང་ཟབ་ལོས་ག་འདྲས་ཅིག་ཡོད་རེད། གཏིང་ཟབ་པོ་ཡོད་རེད་ཡོད་མ་རེད། དེ་ཡིན་ན་ག་འདྲས་སེ་ལྟ་དགོས་རེད། སོ་སོ་ཡིན་ན་ཧ་གོ་ཉིན་འདུག་གོ་རེད། མཁས་པ་དེ་ཡང་ཡང་སྙིང་ཡོན་ཏན་གཏིང་ཟབ་ལོས་ཡོད་རེད། མཁས་པ་དེ། མཁས་པ་དེ་ཡིན་ན་ག་རེ་ག་རེ་ཤེས་ཀྱི་ཡོད་རེད། འདི་འདྲའི་ཅིག་རང་ཉིད་ཀྱིས་ཤེས་འདོད་ཡོད་རེད། མ་ཟད་ཁོང་མཁས་པ་ཡིན་པ་ཡིན་ན་ཁོང་གི་འཁྲིས་ནས་ཡོན་ཏན་ལེན་འདོད་ཀྱི་བློ་ཡང་ཡོད་རེད། དེ་འདྲའི་ཡིན་པ་ཡིན་ན་ག་རེ་བྱེད་དགོས་རེད་ཟེར་ན། རང་ཉིད་ཀྱི་མཁས་པ་དེ་རྩད་ཅིང་དྲི་དགོས་རེད་ཟེར་ལབ་རེད། རྩད་རྩད་ཟེར་ན་ང་ཚོ་ཁ་སྐད་ལ་ཡ་ག་རེ་ཟེར་དགོས་རེད་ཟེར་ན། རྩད་གཅོད་པའི་དོན་དག་ཨོ་ཁོང་ཡིན་ན་ག་འདྲ་ཡོད་རེད། མི་གཞན་དག་ལ་ཡ་རྩད་བཅད། ཁོང་ཡིན་ན་འདི་འདྲ་འདི་འདྲ་རེད་པས། ཁོང་འདི་འདྲ་འདི་འདྲ་མ་རེད་པས་སྐད་ཆ་དྲིས། ཨོ་འདི་འདྲས་བྱས་རྗེས་སོ་སོས་ཡིན་ན་མཁས་པ་འདི་ཡོན་ཏན་རྟོགས་ཡག་གི་ཆེད་དུ། མཁས་པ་དེ་ནས་ཡོན་ཏན་ཤེས་ཡག་གི་ཆེད་དུ་འདི་ཡིན་ན་གཞན་ལ་རྩད་བཅད། རང་གི་སྐད་ཆ་དྲིས། གུས་པའི་ཐོག་ནས། འདི་འདྲས་མ་བྱས་པ་ཡིན་ན། མཁས་པ་དེའི་ཡོན་ཏན་གྱི་གཏིང་འདི་དཔོག་ཐུབ་ཀྱི་མ་རེད། གཏིང་མི་དཔོག་ཟེར་ན་མཁས་པ་འདི་ལ་ཡང་སྙིང་ཡོན་ཏན་གཏིང་ཟབ་ལོས་ཡོད་རེད། ཡོན་ཏན་ག་ཚོད་ཅིག་ཡོད་རེད། དེའི་ཚད་དེ་ཡིན་ན་ཧ་གོ་ཐུབ་ཡ་ཡོད་མ་རེད། གཏིང་ད་ག་ཚོད་ཡོད་པ་དེ་ཧ་གོ་ཡ་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། མཁས་པ་ཟེར་མཁན་འདི་ཡིན་པ་ཡིན་ན་ཡོན་ཏན་ནས་གང་ལོག་ལ་ཡ་མཁས་པ་ཡོད་པ་ཡིན་པ་ཡིན་ནའི་ཁེངས་པ་དང་དྲེགས་པ་དང་སྤོབས་པ་དེ་འདྲས་མེད་ཙང་ང་ཡོན་ཏན་འདི་ག་ཚོད་ཅིག་ཡོད། ང་ཡོན་ཏན་འདི་ག་ཚོད་ཅིག་ཡོད་ལབ་ཀྱི་ཡོད་མ་རེད། མ་ལབ་ཙང་འདི་ཡིན་ན་ཡོན་ཏན་ཡང་སྙིང་གཏིང་རིང་ཐུང་འདི་ག་ཚོད་ཡོད་མེད་སུས་ཀྱང་དཔོག་མི་ཐུབ་པའམ་ཤེས་མི་ཐུབ་པ་རེད། བྱས་ཙང་ང་ཚོས་ཡིན་ན་ག་རེ་བྱེད་དགོས་རེད་ཟེར་ན། མཁས་པ་དེའི་ཡོན་ཏན་གཏིང་ཟབ་ལོས་དང་ཡོན་ཏན་གྱི་ཤེས་ཚད་ཀྱི་རྒྱ་ཆེ་ཆུང་འདི་སོ་སོས་དཔོག་པའམ་ཤེས་འདོད་དང་ཚད་ལོངས་འདོད་ཡོད་ན། ག་རེ་བྱེད་དགོས་ཟེར་ན། མཁས་པ་དེ་ལ་ཡ་རྩད་བཅད། སྐད་ཆ་དེ་དྲིས། དེ་མ་དྲིས་པ་དང་རྩད་མ་བཅད་ཀྱི་བར་དུ་མཁས་པ་དེའི་ཡོན་ཏན་གྱི་གཏིང་ཚད་དེ་ལོན་ཐུབ་ཀྱི་མ་རེད་ལབ་རེད། དེ་ཡིན་ན་མཁས་པའི་ཡོན་ཏན་གྱི་རྒྱ་ཆེ་ཆུང་འདི་ང་ཚོས་རྩད་བཅད་པ་དང་སྐད་ཆ་མ་དྲིས་པ་ཡིན་ན་འདི་བར་དུ་ཧ་མ་གོ་གི་མ་རེད། དཔེར་ན་ཆ་བཞག་ང་ཚོ་དངོས་པོའི་ནང་ལོགས་ནས་རྔ་ལ་ཆ་བཞག་རྔ་ཟེར་ཡ་དེ་ཡིན་ན་དངོས་པོ་གཞན་དང་མ་འདྲ་བ་ཡིན་ན་ག་རེ་ཡོད་རེད་ཟེར་ན། རྔ་དེ་ནས་ཁྱད་དུ་འཕགས་པའི་སྒྲ་དེ་འདྲ་ཅིག་ཚུར་ཐོན་ཡ་ཡོད་རེད། ཡིན་ནའི་ང་ཚོས་རྔ་དེ་ཡ་དབྱུ་གུ་དེ་མ་གཞུས་པ་ཡིན་ན། བསྣུན་ཟེར་ན་གཞུས་པའམ་རྒྱག་པའི་དོན་དག་རེད། དེ་ཡང་མ་གཞུས་པ་ཡིན་ན་ཨ་ནི་དངོས་པོ་གཞན་དག་དང་ཁྱད་པར་ག་རེ་ཡོད་རེད། དཔེར་ན་རྔ་དེ་ཡིན་ན་མཁས་པ་ལ་ཆ་བཞག་དབྱུ་གུ་དེ་ཡིན་ན་ག་ལ་ཆ་བཞག་པ་རེད་ཟེར་ན། ང་ཚོ་རང་གིས་བསྣུན་པ་ཟེར་ན་རྩད་བཅད་པ་དང་སྐད་ཆ་དྲིས་པ་འདི་འདྲས་མ་བྱས་པ་ཡིན་ན། ད་མཁས་པ་རེད་མཁས་པ་རེད་ཟེར་ལབ་མ་གཏོགས་ཅིག་གིས་གཞན་དང་ཁྱད་པར་ཡོད་པ་འདི་ང་ཚོས་ཧ་གོ་གི་ཡོད་མ་རེད། རྔ་དེ་ཡ་རྒྱག་པ་དེ་གཞུས་བྱས་སྒྲ་ཐོན་པར་མ་བྱས་ན་རྔ་དེ་དང་བེམ་པོའི་དངོས་པོ་གཞན་དག་བར་དག་ལ་ཡ་ཁྱད་པར་ཡོད་མ་རེད། འདི་འདྲས་ཀྱི་བཤད་ཡག་གི་དོན་དག་རེད། མདོར་བསྡུས་བྱས་བཤད་ན་ག་རེ་ཟེར་གི་ཡོད་རེད་ཟེར་ན། མདོར་བསྡུས་བྱས་བཤད་ན། མཁས་པ་ཡིན་པ་ཡིན་ན། ཡིན་གཅིག་རང་གིས་ག་རེ་བྱེད་དགོས་རེད་ཟེར་ན། མཁས་པ་དེ་ཡང་སྙིང་ཤེས་བྱའི་ཡོན་ཏན་གྱི་གཏིང་ཟབ་ལོས་དང་ཤེས་བྱ་ཡོན་ཏན་གྱི་རྒྱ་ཆེ་ཆུང་དེ་ང་རང་ཚོས་རྩད་བཅད་སྐད་ཆ་དྲིས་དེའི་གཏིང་དཔོག་ཐུབ་པ་བྱེད་དགོས་རེད། དེ་མིན་པ་ཡིན་ན་མཁས་པས་ང་ལ་ཡོན་ཏན་འདི་ཙམ་ཡོད་ཅེས་ཨ་ནི་ག་རེ་ཟེར་ན་མི་ལ་ངོམ་པར་བྱེད་ཀྱི་མ་རེད། དཔེ་དེ་དོན་དེ་ནང་བཞིན་གྱི་དཔེ། རྔ་ལ་རྒྱག་པ་མ་གཞུས་པ་ཡིན་ན་དངོས་པོ་གཞན་དང་ཁྱད་ཡོད་མ་རེད། སྒྲ་ཐོན་ཐུབ་ཀྱི་མ་རེད། འདི་ཡ་བཤད་ཡག་དོན་དག་རེད། དེ་ཡིན་ན་ཚིགས་བཅད་ཤོ་ལོ་ཀ་འདིའི་དོན་དག་རེད། ཚིགས་བཅད་ཤོ་ལོ་ཀ་གསུམ་པ་དེ་ཡིན་ན་ག་རེ་རེད་ཟེར་ན། སླར་ཡང་། མཁས་པ་ཡོན་ཏན་ཀུན་བསླབས་པ། མཐར་ཕྱིན་གཅིག་གིས་འཇིག་རྟེན་གསལ། བློ་ངན་ཤེས་པ་མང་ན་ཡང་། རྒྱུ་སྐར་བཞིན་དུ་གསལ་མི་ནུས། འོ་འདི་ཡིན་ན་ཚིགས་བཅད་ཤོ་ལོ་ཀ་གཅིག་རེད། འདིའི་ནང་ལོགས་ལ་ཡ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། མཁས་པ། ཤེས་བྱའི་ཡོན་ཏན་གནས་མང་པོ་ལ་ཡ་སྦྱངས་པ། བསླབས་པ་ཟེར་ན་སྦྱངས་པའི་དོན་དག་རེད། འདིའི་ནང་ལོགས་ལ་ཡིན་ན་མིང་ཚིག་ལ་ཆ་བཞག་ན་ཧ་མ་གོ་བ་ཞེ་དྲག་ཡོད་མ་རེད། རྒྱུ་སྐར་ཟེར་བཤད་ན་ག་ལ་བཤད་ཀྱི་ཡོད་རེད་ཟེར་ན་སྐར་མ་ལ་བཤད་ཀྱི་ཡོད་རེད་པ། བྱས་ཙང་། མཁས་པ་ཡོན་ཏན་ཀུན་བསླབས་པ་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། ཤེས་བྱ་ཡོན་ཏན་གྱི་གནས་ཀུན་ལ་བསླབས་པ་ཟེར་ན་སྦྱངས་པ་བྱེད་པ། བསླབས་པ་ཟེར་དུས་ཙམ་ན་ཤེས་བྱའི་ཡང་མཁས་པས་ཡིན་ན་ག་རེ་ཟེར་ན། ཤེས་བྱའི་ཡོན་ཏན་གནས་ཀུན་ལ་ཡིན་ན་ག་རེ་བྱེད་དགོས་རེད་ཟེར་ན། སྦྱངས་པ་མཐར་ཕྱིན་པ་བྱེད་ཀྱི་ཡོད་རེད། དེའི་ཤེས་བྱ་ཡིན་ན། དེའི་ཤེས་བྱ་མཁས་པ་དེའི་ཡོན་ཏན་གྱི་ནུས་མཐུ་ལས་སྐྱེ་འགྲོ་ཐམས་དག་ལ་ཡ་མང་པོ་ཅིག་ལ་ཡིན་ན་ཕན་པ་དང་བདེ་བ་སྒྲུབ་ཀྱི་ཡོད་རེད། མཁས་པས། ད་མཁས་པ་དེ་ལྟ་བུ་ཤེས་བྱའི་གནས། ཤེས་བྱ་ཡོན་ཏན་ལ་སྦྱངས་པ་མཐར་སོན་པའི་མཁས་པ་དེ་ལྟ་བུ་གཅིག་གིས་ཡིན་པ་ཡིན་ནའི་ལས། རྐང་པ་གཅིག་གིས་ཡིན་པ་ཡིན་ནའི་ལས། འཇིག་རྟེན་འདི་ཡ་ཕན་པ་དང་ཉི་མ་ནང་བཞིན། ཉི་མ་གཅིག་གིས་ཀྱང་འཇིག་རྟེན་འདི་གསལ་བ་ནང་བཞིན་ཅིག་ཡོད་རེད། མདོར་བསྡུས་བྱས་ན་ཤེས་བྱ་ཡོན་ཏན་ཀུན་ལ་ཡ་ཧ་ཅང་གི་སྦྱངས་པ་མཐར་སོན་པའི་མཁས་པ་གཅིག་གིས་ཡིན་ནའི་འཇིག་རྟེན་འདི་ཡ་ཕན་པ་མང་པོ་སྒྲུབ་ཐུབ་ཀྱི་ཡོད་རེད། འདི་ཡིན་ན་མཁས་པའི་ཡིན་ན་རང་བཞིན་རེད། ད་བློ་ངན་ཟེར་དུས་ཙམ་ནས་ག་རེ་ཟེར་དགོས་རེད་ཟེར་ན། བསམ་བློ་ངན་པ། དུག་སྦྲུལ་ནང་བཞིན་གྱི་བསམ་བློ་ངན་པའི་སྐྱེས་བུ་དེ་ཚོས་ག་རེ་བྱེད་དགོས་རེད་ཟེར་ན། ཤེས་པ་སྐྲ་སྐྲའི་ངང་ནས་ཡིན་ན་ག་རེ་བྱེད་དགོས་ཟེར་ན། ཡོན་ཏན་ག་ས་ག་ལ་སྣ་ཁ་མང་པོ་ཤེས་པ། ཡང་ན་སྣ་ཁ་མང་པོ་ཤེས་པའི་བློ་ངན་པའི་སྐྱེས་བུ་ཧ་ཅང་གི་མང་པོ་ཡོད་པ་ཡིན་ནའི་དཔེ་ག་རེ་དང་གཅིག་པ་རེད་ཟེར་ན། ནམ་མཁའི་རྒྱུ་སྐར་སྐར་མ་དང་གཅིག་པ་རེད། སྐར་མ་དང་གཅིག་པ་རེད་ཟེར་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། སྐར་མ་འདི་ཧ་ཅང་གི་མང་པོ་ཡོད་རེད། ཡིན་ནའི་ཁོས་ཡིན་ན་ག་རེ་ཟེར་ན་མུན་པ་དེའི་ནང་ལོགས་ལ་ཡ་སེལ་ཐུབ་ཀྱི་ཡོད་རེད་པས་ཟེར་ན་སེལ་ཐུབ་ཀྱི་ཡོད་མ་རེད། འདི་དང་ག་རེ་གཅིག་པ་རེད་ཟེར་ན། བློ་ངན་པའི་ཤེས་པ་མང་པོ་ཤེས་པའི་སྐྱེ་བོ་དེ་ཚོ་གཅིག་པ་རེད། ད་འདི་གཉིས་གཉིས་ཀྱི་ནང་དོན་དེ་ཡིན་ན་ག་འདྲས་སེ་བཤད་ཀྱི་ཡོད་རེད་ཟེར་ན། མདོར་བསྡུས་བྱས་བཤད་པ་ཡིན་པ་ཡིན་ན། མཁས་པ་ཅིག་ཡིན་པ་ཡིན་ན། ཤེས་བྱ་ཡོན་ཏན་ཀུན་ལ་ཡ་སྦྱངས་པ་བྱེད་པའི་མཁས་པ་ཅིག་ཡིན་པ་ཡིན་ན། གཅིག་གིས་ཡིན་ནའི་ཉི་མ་ནང་བཞིན་འཇིག་རྟེན་འདི་གསལ་ཐུབ་ཀྱི་རེད། དཔེར་ན་ང་ཚོའི་ཡིན་ན་ནམ་མཁའ་ལ་ཡིན་ན་ཉི་མ་མང་པོ་ཡོད་མ་རེད། གཅིག་རེད། ཉི་མ་གཅིག་པོ་དེ་ཡིན་ན་འཇིག་རྟེན་ཀུན་ལ་ཡ་གསལ་ཐུབ་ཀྱི་ཡོད་རེད། དེ་ནང་བཞིན་མཁས་པ་ཤེས་བྱ་ཡོན་ཏན་ཀུན་སྦྱངས་པའི་མཁས་པ་མཐར་ཕྱིན་པ་གཅིག་གིས་ཡིན་ནའི་འཇིག་རྟེན་འདི་ཡ་ཕན་པའི་བྱ་བ་མང་པོ་སྒྲུབ་ཐུབ་ཀྱི་ཡོད་རེད། ཡིན་ནའི་བསམ་བློ་ངན་པ་བློ་ངན་པའི་དུག་སྦྲུལ་ལྟ་བུའི་སྐྱེས་བུ། ཤེས་བྱ་མང་པོ་ཤེས་པའི་སྐྱེས་བུ་ཅིག་ཡིན་པ་ཡིན་ནའི་ནམ་མཁའི་སྐར་མ་ནང་བཞིན་གསལ་ཐུབ་ཡ་ཡོད་མ་རེད་ཟེར་ན་ག་རེ་ཟེར་བ་ཟེར་ན་ཕན་ཐོགས་ཡ་ཡོད་མ་རེད། མདོར་བསྡུས་བཤད་ན་མཁས་པ་ཡོན་ཏན་ཡིན་ན་ག་རེ་ཟེར་ན་ཀུན་ལ་སྦྱངས་པ་མཐར་ཕྱིན་པའི་མཁས་པ་འདི་ཉི་མ་དང་གཅིག་པ་རེད། གཅིག་ལས་མེད་ཀྱང་སྐྱེ་བོ་ལ་ཡང་ཕན་པ་ཞེ་དྲག་ཡོད་རེད། བསམ་བློ་ཡིན་ན་དུག་སྦྲུལ་ནང་བཞིན་གྱི་ངན་པ་ཡོད་པའི་སྐྱེ་བོ་དེ། ཤེས་བྱའི་གནས་མང་པོ་ཤེས་ཀྱི་ཡོད་པ་ཡིན་ནའི་ག་རེ་དང་གཅིག་པ་རེད་ཟེར་ན། ནམ་མཁའ་ལ་ཡ་རྒྱུ་སྐར་གྲངས་མང་པོ་ཡོད་ནའི་འཇིག་རྟེན་འདི་གསལ་མི་ཐུབ་པ་ལྟར་འཇིག་རྟེན་འདི་ཡ་ཕན་ཐོགས་སྒྲུབ་ཐུབ་ཀྱི་མ་རེད། འདི་ཡིན་ན་ག་རེ་ཟེར་ན་མཁས་པ་དང་། བློ་ངན། ཡང་ན་ཤེས་བྱ་ཡོན་ཏན་ཡོད་པའི་བསམ་བློ་བཟང་པོའི་མི་དང་། ཤེས་བྱ་ཡོན་ཏན་ཡོད་པའི་བསམ་བློ་ངན་པ་དུག་སྦྲུལ་ལྟར་གྱི་ངན་པ་ཡོད་པའི་མི་གཉིས་ཀྱིས་འཇིག་རྟེན་ཡ་ཕན་པ་སྒྲུབ་ཐུབ་དང་མ་ཐུབ་ཀྱི་སྐོར་དེ་ཚིགས་བཅད་ཤོ་ལོ་ཀ་འདི་ནས་ཐོན་ཐུབ་ཀྱི་ཡོད་རེད། ད་དེ་ནས་ཚིགས་བཅད་ཤོ་ལོ་ཀ་བཞི་པ་དེའི་དོན་དག་དེ་ག་རེ་རེད་ཟེར་ན། མཁས་པ་ཡོན་ཏན་དཔག་མེད་ཀྱང་། གཞན་གྱི་ཡོན་ཏན་ཆུང་ངུ་ལེན། དེ་ལྟར་རྒྱུན་དུ་སྤྱད་པ་ཡིས། མྱུར་དུ་ཐམས་ཅད་མཁྱེན་པར་འགྲོ། འདི་དོན་དག་ག་རེ་བཤད་ཀྱི་ཡོད་རེད་ཟེར་ན། མཁས་པ། མཁས་པ་ཟེར་དུས་ཙམ་པ་ཤེས་བྱའི་གནས་ལ་ཡ་ཧ་ཅང་གི་རྒྱ་ཆེན་པོ། ཤེས་རྒྱ་ཆེན་པོ། ཧ་ཅང་གི་གཏིང་ཟབ་པོ་འདི་འདྲའི་ཡོད་པའི་མི་ལ་ཡ་མཁས་པ་ཟེར་བསྔགས་ཀྱི་ཡོད་རེད། མཁས་པ་ཟེར་ཡ་འདི་ཡོན་ཏན་དཔག་ཏུ་མེད་པ་ཅིག་རེད། ཡོན་ཏན་དཔག་མེད་ཟེར་ན། དཔག་མེད་ཟེར་ན་ཚད་མེད་པ་ནང་བཞིན་རེད། ཧ་ཅང་གི་མང་པོ། དཔེར་ན་ཤེས་བྱའི་ཤེས་རྒྱ་ཅིག་ཡོད་རེད་པ། ཤེས་ཚད་ཀྱི་རྒྱ་དེ་ཧ་ཅང་གི་ཆེན་པོ། ཤེས་ཚད་ཀྱི་གཏིང་དེ་ཧ་ཅང་གི་ཟབ་པོ། འདི་འདྲའི་གི་ཤེས་རྒྱ་ཆེ་ལ་ཤེས་ཚད་ཟབ་པའི་མཁས་པ། འདི་ལ་ཡ་རང་རྒྱུད་ལ་ཡིན་ན་ཡོན་ཏན་ཡིན་ན་ཧ་ཅང་གི་མང་པོ། ཚད་ལས་འདས་པ། ཚད་འཇལ་མི་ཐུབ་པ་འདི་འདྲའི་མང་པོ་ཡོད་རེད། མཁས་པ་ཡོན་ཏན་དཔག་མེད་པ་རེད། ཡིན་ནའི། འདི་ཡིན་ན་ག་རེ་ཟེར་ན། ཨོ་ད་ང་ཡོན་ཏན་འདིས་འགྲིག་སོང་ཨ། ད་ང་ཡོན་ཏན་མང་པོ་ཞེ་དྲག་ཡོད། ང་ཡོན་ཏན་གཏིང་རིང་པོ་ཞེ་དྲག་ཡོད། ཨོ་ད་ང་ཏག་ཏག་རེད། ཨོ་འདི་འདྲའི་ཡིན་ན་ཆོག་ཤེས་བྱས་རྗེས་མ་བསྡད་པར་མུ་མཐུད་ག་རེ་བྱེད་དགོས་རེད་ཟེར་ན། མི་གཞན་གྱི་འཁྲིས་ནས་ཡོན་ཏན་ཆེན་པོ་ད་ལྟ་ཅི། ཁོང་ཚོ་ལ་ཡ་དགེ་མཚན་ཆུང་ཆུང་ཡོན་ཏན་ཆུང་ཆུང་ཅིག་ཡོད་པ་ཡིན་ནའི་ལས་དེ་ཚུར་ལེན་གྱི་ཡོད་རེད། དེ་ཚུར་ལེན་གྱི་ཡོད་རེད། དཔེར་ན་ཡིན་ན་སྤྱིར་ཡིན་ན་ང་ཚོ་ཡིན་ན་ག་རེ་བྱེད་དགོས་ཟེར་ན་ཆོག་ཤེས་བྱེད་དགོས་རེད། ནོར་ལ་ཡིན་ན་ཆོག་ཤེས་བྱེད་དགོས་རེད། འདོད་པ་ཡིན་ན་ཆོག་ཤེས་བྱེད་དགོས་རེད། ཨོ་ད་འདི་ག་ཙི་ཅིག་རེད། ཨོ་ད་ང་རང་འདི་ག་ཙི་ཅིག་རེད། མི་ལ་དགོས་རེད། དེ་འདྲའི་ཆོག་ཤེས་ཡོད་རེད། ཡིན་ནའི་ཡོན་ཏན་ལ་ཡིན་ན་ཆོག་ཤེས་བྱེད་ཡ་ཡོད་མ་རེད། མཁས་པས་འོ་ན་དེ་འདྲས་རེད། མཁས་པ་དེ་ལ་ཡ་ཡོན་ཏན་ག་ཚད་ཀྱི་མང་བ་ག་ཚད་ཀྱི་གཏིང་ཟབ་པ་རྒྱ་ཆེན་པོ་ཡོད་པ་ཡིན་ནའི་དེས་ཚིམ་བྱས་མ་བསྡད་པ། དེ་ཡང་ཆོག་ཤེས་མ་བྱས་པ། མི་གཞན་གྱི་འཁྲིས་ནས་ཡོན་ཏན་ཆེན་པོ་ལྟ་ཅི་ཡོན་ཏན་ཆུང་ངུ་འདི་འདྲ་ཡ་ལེན་གྱི་ཡོད་རེད། ད་འདི་འདྲས་བྱས་བྱས་རྟག་པར་མི་གཞན་གྱི་ཡོན་ཏན་ཆེན་པོ་ལྟ་ཅི་ཆུང་ཆུང་མན་ཆད་ནས་ཚུར་ལེན། ཡོན་ཏན་ལེན་ཡོད་པའི་ཡོན་ཏན་ཚང་མ་ཚུར་ལེན་ཚུར་ལེན་བྱས་པ་ཡིན་ན། ཐ་མ་ཐ་མ་དེ་ཨ་ནི་སོ་སོ་ཐམས་ཅད་མཁྱེན་པ་མགྱོགས་པོ་ཐོབ་ཐུབ་ཀྱི་རེད་ཟེར་དུས་ཙམ་པ། ཐམས་ཅད་མཁྱེན་པ་ཐམས་ཅད་མཁྱེན་པ་ཟེར་ན། མ་ཤེས་པ་མེད་པ། ཚང་མ་ཤེས་པ། སངས་རྒྱས་ཀྱི་མིང་གི་རྣམ་གྲངས་རེད། མདོར་ན་འོ་ན་རང་ཉིད་ཀྱི་ཡོན་ཏན་ག་ཚད་ཡོད་པ་ཡིན་ནའི་མདོ་དེའི་སྟེང་ལ་ཡང་ཡོན་ཏན་སྦྱངས་པ་བྱེད་ཡ། གཞན་གྱི་འཁྲིས་ནས་ཡོན་ཏན་ལེན་པ་ཡིན་ན་ཨ་ནི་ཐམས་ཅད་མཁྱེན་པ་ཐམས་ཅད་མཁྱེན་པ་ཟེར་དེ་ཡང་མྱུར་དུའམ་མགྱོགས་པོ་སླེབས་ཐུབ་ཀྱི་རེད། མདོར་བསྡུས་བཤད་ན་ཚིགས་བཅད་ཤོ་ལོ་ཀ་འདིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། མཁས་པ་ཟེར་ཡ་འདི་ཁེངས་པ་མེད་པ། སྤོབས་པ་མེད་པ། འོ་འདི་བསྟན་གྱི་ཡོད་རེད། དཔེར་ན་ཨ་མདོ་ཁེངས་པ་ཟེར་དེ། ཨོ་ང་མཐོ་ཤོས་ཡིན་ཨ། ང་ཡག་ཤོས་ཡིན་ཨ་བསམ་མ་བྱས་པ་བྱས་རྗེས་ཨ་མདོ་མི་གཞན་གྱི་འཁྲིས་ལ་ཡ་ང་ཡ་སྦྱང་ཡག་མང་པོ་ཡོད་རེད། གཞན་ལ་ཡོད་པ་མང་པོ་ང་ལ་ཡོད་མ་རེད་བསམ་བྱས་རྗེས་ཨོ་མི་གཞན་གྱི་ཡོན་ཏན་འདི་ལེན་གྱི་ཡོད་རེད། དེ་ལྟར་རྟག་ཏུ་བྱས་པ་ཡིན་པ་ཡིན་ན། ཨ་ནི་ཐམས་ཅད་མཁྱེན་པའམ་སངས་རྒྱས་ཀྱི་གནས་གོ་འཕང་ཡང་འདི་འདྲར་ཡང་མྱུར་དུ་འགྲོ་ཐུབ་ཀྱི་རེད། ཨོ་འདི་ཡིན་ན་ཚིགས་བཅད་ཤོ་ལོ་ཀ་བཞི་པ་དེ་རེད། ད་དེ་ནས་ང་ཚོའི་ཚིགས་བཅད་ཤོ་ལོ་ཀ་ལྔ་པ་དེ་ན་ག་འདྲས་བཤད་པ་རེད་ཟེར་ན། ཐབས་ལ་མཁས་ན་ཆེན་པོ་ཡང་། བྲན་དུ་བཀོལ་བར་ག་ལ་དཀའ། མཁའ་ལྡིང་མཐུ་རྩལ་ཆེ་ན་ཡང་། གོས་སེར་ཅན་གྱི་བཞོན་པར་གྱུར་ཟེར་ལབ་རེད། འདིའི་ནང་ལོགས་ལ་ཡང་ང་ཚོ་ཡིན་ན་མིང་ཚིག་མིང་ཚིག་ཡིན་ན་ཅུང་ཟད་ཁག་པ་གཉིས་ལ་ཡིན་ན་འགྲེལ་བཤད་བརྒྱབ་པ་ཡིན་ན། དང་པོ་ག་རེ་ཟེར་ན་མཁའ་ལྡིང་ཟེར་ཡ་དེ་རེད། གཉིས་པ་ཡིན་ན་གོས་སེར་ཅན། ཨ་ཡ། མཁའ་ལྡིང་མཁའ་ལྡིང་ཟེར་ན་ཅིག་ཁྱེད་རང་ཚོས་ཕལ་ཆེར་མཁྱེན་གྱི་རེད། མཁའ་ལྡིང་ཟེར་ཡ་དེ་ག་རེའི་མིང་རེད་ཟེར་ན་བྱ་ཁྱུང་གི་མིང་རེད། བྱ་ཁྱུང་ལ་ཡང་མཁའ་ལྡིང་ཟེར་གྱི་ཡོད་རེད། བྱ་ཁྱུང་། སྤྱིར་ན་བྱ་ཁྱུང་ཟེར་ལབ་ཡིན་མིན་ན་ད་དེང་སང་ང་ཚོས་བྱ་ཁྱུང་ཡིན་ན་གཟུགས་དེ་ག་གི་ལོགས་ནས་མཐོང་གི་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན་ལྡེབས་རིས་དེ་འདྲས་ཀྱི་ནང་ལོགས་ནས་རེད་བ། ཡང་ན་ཡིན་ན་ལྷ་དེ་འདྲས་ཀྱི་ཡིན་ན་ག་རེ་ཟེར་ན་གཡས་གཡོན་ལ་བཟོས་བཞག་པའི་ཡིན་ན་འཇིམ་བཟོ་དེ་འདྲས་ཀྱི་ནང་ལོགས་ནས། ཡང་ན་ནི་བྲིས་བཞག་པའི་རི་མོ་དེ་འདྲས་ཀྱི་ནང་ལོགས་ནས་མཐོང་ཡ་ཡོད་པའི་བྱ་ཁྱུང་གི་མིང་རེད། བྱ་ཁྱུང་ལ་ཡང་མཁའ་ལྡིང་ཟེར་གྱི་ཡོད་རེད། བྱ་ཁྱུང་གི་མིང་གི་མངོན་བརྗོད་རེད། ད་གོས་སེར་ཅན་ཟེར་ལབ་ཡིན་པ་ཡིན་ན། སྤྱིར་ཡིན་ན་ང་ཚོས་གོས་སེར་ཅན་ཟེར་ན་གོས་ཟེར་ན་དུག་ལོག་རེད་པ། སེར་ཟེར་ན་སེར་པོ། ཅན་ཟེར་ན་ཡོད་པ། གོས་སེར་ཅན་ཟེར་ལབ་ན། སྔོན་ལ་ཡང་འདི་དོན་དག་ག་རེ་ཡིན་པ་དེ་མ་ལབ་ཡིན་ན་ག་རེ་ལ་གོ་དགོས་རེད་ཟེར་ན། ཨོ་འདི་རབ་བྱུང་གི་མིང་མིན་འགྲོ་རེད་པ། གྲྭ་པ་དང་ཨ་ནེ་སྤྱི་མིང་མིན་འགྲོ། འདི་ཡིན་ན་ང་ཚོ་རང་གི་སྔོན་མ་ཡིན་ན་དཔེར་ན་འདི་འདྲས་ཟེར་ལབ་པ་རེད་པ། དཔེར་ན་ཆ་བཞག་པ་ཡིན་ན་སེར་སྐྱ་སེར་སྐྱ་ཟེར་ལབ་དུས། སེར་སྐྱ་ཟེར་ལབ་དུས་ཙ་ནས་སེར་ཟེར་ན་སེར་མོ་བ། གྲྭ་པ་དང་ཨ་ནེ། སྐྱ་ཟེར་ན་སྐྱ་བོ་འཇིག་རྟེན་པ། སེར་སྐྱ་ཟེར་ལབ་རེད་པ། ད་འདིའི་ཤན་ཞུགས་བྱས་གོས་སེར་ཅན་ཟེར་ལབ་དུས་ཙམ་པ། ཨོ་གོས་སེར་ཅན་གྲྭ་པ་དང་ཨ་ནེ་མིན་འགྲོ་བསམ་ཡག་གི་བསམ་བློ་འདི་ཡིན་ན་ཡོང་སྲིད་པ་ཅིག་རེད། ཡིན་ནའི་ལས་གོས་སེར་ཅན་ཟེར་ཡག་འདི་ཡིན་ན་ག་རེ་ཟེར་ན། ལྷ་ཁྱབ་འཇུག་ཁྱབ་འཇུག་ཟེར་ཡག་གི་ལྷ། ཁྱབ་འཇུག་ཟེར་ཡག་གི་ལྷ། ལྷ་འདི་ཡིན་ན་ག་རེ་ཟེར་ན་མིང་གི་མངོན་བརྗོད་རེད། བྱས་ཙང་ང་ཚོའི་ཚིགས་བཅད་ཤོ་ལོ་ཀ་འདིའི་ནང་ལོགས་ཀྱི་མིང་ཚིག་ཁག་གཅིག་ཡིན་ན་མཁའ་ལྡིང་ཟེར་དེ་བྱ་ཁྱུང་གི་མིང་རེད། གོས་སེར་ཅན་ཟེར་དེ་ལྷ་ཁྱབ་འཇུག་གི་མིང་གི་མངོན་བརྗོད་རེད། མདོར་བསྡུས་བྱས་ན་ད་རེས་འདི་ཡ་གྲྭ་པ་དང་ཨ་ནེ་རེད་བ། བཙུན་པ་དང་བཙུན་མའི་ཡིན་ན་སྤྱི་མིང་མ་རེད། འོ་ན་ག་རེ་ཟེར་ན་ལྷ་ཁྱབ་འཇུག་ཟེར་དེ་ཡ་མིང་གི་རྣམ་གྲངས་མང་པོ་ཡོད་རེད། དེའི་ནང་ནས་རིགས་གཅིག་རེད། མིང་གི་རྣམ་གྲངས་མང་པོའི་ནང་ནས་རིགས་གཅིག་རེད། ཚིགས་བཅད་ཤོ་ལོ་ཀ་འདིས་དོན་དག་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སྔོན་ལ་ང་ཚོས་དཔེ་དེ་གཅིག་བཤད། དཔེ་དེ་ཡིན་ན་ག་འདྲས་སེ་ལབ་རེད་ཟེར་ན། མཁའ་ལྡིང་མཐུ་རྩལ་ཆེ་ན་ཡང་། གོས་སེར་ཅན་གྱི་བཞོན་པར་གྱུར་ཟེར་ན། སྔོན་གྱི་གཏམ་རྒྱུད་ཅིག་ནས་མར་བཤད་པ་རེད། སྔོན་གྱི་གཏམ་རྒྱུད་དེའི་ནང་ལ་ག་རེ་བཤད་པ་རེད་ཟེར་ན། སྔོན་ཡིན་ན་བྱ་ཁྱུང་དང་གོས་སེར་ཅན། བྱ་ཁྱུང་དང་ལྷ་ཁྱབ་འཇུག་གཉིས་མཐུ་རྩལ་འགྲན་པ་རེད། སུ་ཡིན་ན་མཐུ་ཆེ་འདུག་གས། ནུས་མཐུ་རྩལ་འགྲན་བསྡུར་བཏང་བ་རེད། འགྲན་བསྡུར་བཏང་དུས་ཙམ་པ་ག་རེ་བྱས་པ་རེད་ཟེར་ན། བྱ་ཁྱུང་དེ་ཡིན་ན་རྦད་དེ་མཐུ་རྩལ་ཆེན་པོ་བྱས་རྗེས་ཁྱབ་འཇུག་གིས་ཁོང་ཡིན་ན་ག་རེ་བྱས་ཟེར་ན་གླགས་ཁེལ་ཡོད་མ་རེད། མདོར་བསྡུས་བཤད་ན་ཁྱབ་འཇུག་དེ་ན་མཐུ་རྩལ་དེ་ཕར་ཤོར། མཁའ་ལྡིང་དེ་ན་མཐུ་རྩལ་ཐོབ་པ་རེད། ད་དེ་འདྲའི་གི་གནས་སྐབས་དེ་ཡང་ཁྱབ་འཇུག་གིས་བསམ་བློ་བཏང་རྗེས། ཨོ་ད་དེ་འདྲའི་གི་མཐུ་རྩལ་དེ་འགྲན་པ་ཡིན་ན་མཁའ་ལྡིང་ཐོབ་ཡག་རང་རེད། ད་ངས་མཐུ་རྩལ་དེ་མ་འགྲན་པ་བྱས་ཕར་བཞག་རྗེས་ཐབས་ཀྱི་ཐོག་ནས་ཐབས་ཤེས་དང་ཇུས་བཟང་པོ་ཅིག་བཏོན་བྱས། མཁའ་ལྡིང་ལྷ་དེ་བྱ་ཁྱུང་དེ་ཨ་ནི་ངས་ཕར་བཏུལ་ཐུབ་པ་བྱེད་ཀྱི་ཡིན་བསམ་བྱས་རྗེས་ཁོས་ག་རེ་བྱས་པ་རེད་ཟེར་ན། ཁྱབ་འཇུག་གིས་མཁའ་ལྡིང་ལ་ཡ། ཡ་ད་ཁྱེད་རང་རང་ཡིན་ན་མཐུ་རྩལ་ཆེན་པོ་རེད། རང་ཐོབ་པ་རེད། ང་ཡིན་ན་རང་ལ་ཡི་མཐུ་རྩལ་ཡིན་ན་འགྲན་བསྡུར་ཐུབ་མ་སོང་། ད་ཁྱེད་རང་གིས་ང་ཡ་ཕྱོགས་སློངས་ཤིག་ངས་ཁྱེད་རང་ལ་ཡ་སྦྱིན་གྱི་ཡིན་ཟེར་ལབ་པ་རེད། ཕྱོགས་སློངས་ཤིག་ཟེར་ན་ག་རེ་ཟེར་དགོས་ཟེར་ན། ཁྱབ་འཇུག་གིས་བྱ་ཁྱུང་ལ་ཡ། ཁྱེད་རང་གིས་ངའི་འཁྲིས་ནས་མཆོག་ཏུ་གྱུར་པ་དེ་འདྲས་སློངས་ཤིག་སློངས་ཤིག་སློང་ན་ངས་སྟེར་གྱི་ཡིན། འདི་འདྲས་ཟེར་ལབ་པ་རེད། བྱ་ཁྱུང་གིས་སྐད་ཆ་དེ་གོ་དུས་ཙམ་པ་ཡིན་ན། ང་ཡིན་ན་ཆེ་བ་རེད། ང་ཐོབ་པ་རེད། ང་ཆེ་བས་ཁྱེད་རང་ཡིན་ན་ཤོར་བ་ཆུང་བ་དེ་ཡ་ཕྱོགས་སློང་ཡག་ག་རེ་ཡོད་རེད། སློང་ཡག་ཡོད་མ་རེད། ཁྱེད་རང་གིས་ང་ཕྱོགས་སློངས་ཤིག་ང་ཁྱེད་ཐོབ་པ་ང་ཐོབ་པ་རེད། མཐུ་རྩལ་ང་སློངས་ཤིག་ངས་ཁྱེད་རང་ལ་ཡ་སྟེར་དགོས་ཟེར་ལབ་པ་རེད། དེ་འདྲའི་ཐེངས་མ་ཁ་ཤས་ལབ་དུས་ཙམ་པ་ཡིན་ན་ག་རེ་བྱས་པ་རེད་ཟེར་ན། ཁྱབ་འཇུག་གིས་ཡིན་ན་ཐབས་ཤེས་དེ་སྒྲུབ་བྱས་ཁྱབ་འཇུག་གིས་ཡ། ད་འོ་ན་ཁྱེད་རང་ཡིན་ན་ག་རེ་ཟེར་ན་ཤིན་ཏུ་མགྱོགས་པ། ཕར་འགྲོ་ཡི་ཚུར་འོང་ལ་ཡ་ཤིན་ཏུ་མགྱོགས་པ་མཐུ་རྩལ་ཆེན་པོ་རེད། ད་འོ་ན་ཁྱེད་རང་གིས་ངའི་བཞོན་པ་གྱིས་ཨ་ཟེར་ལབ་རེད། བཞོན་པ། བཞོན་པ་ཟེར་ན་ཁྱེད་རང་ཚོས་མཁྱེན་གྱི་རེད་པ། ང་ཚོ་དེ་བཞོན་པ་དེ་བ་འོག་ཞ་ན་རོ་ཞོ་ན་བཞོན་དེ་རེད་པ། བཞོན་པ་ཟེར་དུས་ཙ་ན་སོ་སོའི་བཞོན་ཆས་ཀྱི། ཡང་ན་དཔེར་ན་སྤྱིར་ཡིན་ན་ང་ཚོ་ནམ་རྒྱུན་ཡིན་ན་བཞོན་ཆས་ཀྱི་རྟ་ཡིན་ནའི་འདྲ། བོང་བུ་ཡིན་ནའི་འདྲ། ག་རེ་ཡིན་ནའི་དེ་ཡ་བཞོན་པ་ཟེར་གྱི་ཡོད་རེད་པ། ད་རེས་དེ་ཡ་ཨ་ནི་ཁྱབ་འཇུག་གིས་ག་རེ་བྱས་པ་རེད་ན་མཁའ་ལྡིང་ལ་ཡ། ཡ་ད་འོ་ན་ཁྱེད་རང་མཐུ་རྩལ་ཆེན་པོ་རེད། ཧ་ཅང་གི་མགྱོགས་པོ་ཡི་རེད། བྱས་ཙང་ཁྱེད་རང་གིས་ངའི་བཞོན་པ་བཞོན་ཡག་གི་འདི་བྱེད་ཨ་ ལབ་བྱས་བྱས་དུས་དེ་ནས་བྱས་བྱས་ག་རེ་ཟེར་ན། མཁའ་ལྡིང་འདི་མཐུ་རྩལ་ག་ཚད་ཆེན་པོ། བྱ་ཁྱུང་འདི་མཐུ་རྩལ་ག་ཚད་ཆེན་པོ་ཡོད་པ་ཡིན་ནའི་ཁྱབ་འཇུག་གི་ཐབས་དང་ཤེས་རབ་ལ་བརྟེན་བྱས་བྱས་བྱ་ཁྱུང་འདི་མཐའ་མ་དེ་ཡ་ཁྱབ་འཇུག་གི་ག་རེ་ཆགས་པ་རེད་ཟེར་ན་བཞོན་པ་ཆགས་པ་རེད། དཔེ་དེའི་དོན་དག་ག་རེ་བསྟན་གྱི་ཡོད་རེད་ཟེར་ན། སོ་སོ་རང་ཉིད་གལ་སྲིད་དཔེར་ན་ཆ་བཞག་དགྲ་བོ་དང་ཐུག་པ་ཡིན་པ་ཡིན་ན་ཟེར་བ་རེད། དགྲ་བོ་སྟོབས་དང་ལྡན་པ། རྩལ་ཆེ་བ། འདི་འདྲའི་ཅིག་དང་ཐུག་པ་ཡིན་ན་ཟེར་བ་རེད། གལ་སྲིད་སོ་སོ་རང་ཉིད་ཀྱི་མཐུ་རྩལ་དེ་དང་སྟོབས་དེ་ལ་འགྲན་མ་ཐུབ་པ་ཡིན་ནའི། བྱ་བ་དེ་ལ་ཡང་འཇུག་པའི་ཐབས་དང་ཤེས་རབ་མཁས་པོ་ཡོད་པ་ཡིན་ན། ཨ་ནི་ཕ་རོལ་གྱི་སྟོབས་ཆེན་འདི་རྣམས་སོ་སོའི་བྲན་དུའམ་སོ་སོའི་མངའ་འབངས་དུ་བཀོལ་བ་ལ་ཡང་ག་ལ་དཀའ། དཀའ་ལས་ཁག་པོ་ཡོད་མ་རེད་ཟེར་ལབ་རེད། མདོར་བསྡུས་བྱས་བཤད་ན་ཕ་རོལ་པོ་རྩལ་ཆེན་པོ་དང་སྟོབས་ཆེན་པོ་ག་འདྲས་ཅིག་ཡོད་པ་ཡིན་ནའི་སོ་སོས་གལ་སྲིད་ཤེས་རབ་ལ་བརྟེན་བྱས་ཐབས་ཤེས་བཟང་པོ་ཅིག་བཏང་པ་ཡིན་ན་ཕ་རོལ་པོ་དེ་རང་ཉིད་ཀྱི་བྲན་དུ་བྲན་གཡོག་ཏུ་མངའ་འབངས་སུ་འགྱུར་བ་ལ་ཡང་ལས་སླ་པོ་རེད། དཀའ་ལས་ཁག་པོ་མ་རེད། དཔེར་ན་མཁའ་ལྡིང་བྱ་ཁྱུང་འདི་མཐུ་རྩལ་ཆེན་པོ་ཞེ་དྲག་ཡོད་རེད་དེ། ཁྱབ་འཇུག་གི་ཐབས་ཤེས་བྱས་བྱས་མཐའ་མ་དེ་ཡང་ཁྱབ་འཇུག་གི་ག་རེ་ཆགས་པ་རེད། བཞོན་པ་ཆགས་པ་རེད། བྱས་བྱས་དཔེ་དང་དོན་འདི་གཉིས་བསྟན་པ་རེད། དཔེ་དོན་འདི་གཉིས་སྦྱར་བྱས་བསྟན་པ་རེད། འདིའི་ནང་ལོགས་ནས་ང་ཚོ་རང་གི་ནམ་རྒྱུན་རྟག་ཏུ་ཡིན་ན་ཡིན་གཅིག་མིན་གཅིག་སྟོབས་དགོས་ཡ་དང་རྩལ་བྱུང་བ་ཡིན་ན་ཐམས་ཅད་འགྲུབ་ཐུབ་ཀྱི་ཡོད་པ་འདི་མ་རེད། ཡིན་གཅིག་སོ་སོས་ག་རེ་ཟེར་དགོས་རེད་ཟེར་ན་ཤེས་རབ་དང་བློ་གྲོས་འཕེལ་བྱས་བྱས་ཐབས་ཤེས་དང་ཇུས་ལ་ཡང་མཁས་པོ་དགོས་རེད་ཟེར་ཡ་འདི་རེད། དེ་ཡི་ཚིགས་བཅད་ཤོ་ལོ་ཀ་འདིའི་ནང་དོན་བྱས། ད་དེ་ནས་ཚིགས་བཅད་ཤོ་ལོ་ཀ་གཤམ་དེ་ཡིན་ན་ག་རེ་རེད་ཟེར་ན། ཡོན་ཏན་སྐྱོན་གཉིས་སུས་ཀྱང་བསལ། འདྲེས་པ་འབྱེད་ཤེས་མཁས་པ་ཡིན། ཆུ་ལས་འོ་མ་ངང་པས་ཆེ། བ་ལས་འོ་མ་ཀུན་གྱིས་ལོང་། འོ་ཡ། འདི་ཚིགས་བཅད་ཤོ་ལོ་ཀ་འདི་ཡིན་ནའི་ག་རེ་ཟེར་ན་དཔེ་དང་དོན་གཉིས་སྦྱར་བྱས་བཤད་བཞག་རེད། དཔེ་དང་དོན་གཉིས། འདིའི་དོན་དག་འདི་ག་འདྲས་སེ་བཤད་ཀྱི་ཡོད་རེད་ཟེར་ན། འདིའི་ནང་ལོགས་ལ་ཡང་ང་ཚོ་རང་གི་ཚིག་མཁྲེགས་པོ་འདི་འདྲས་མ་འདུག་ག། ད་འདིའི་ཤོ་ལོ་ཀ་འདིའི་དོན་དག་འདི་ག་རེ་རེད་ཟེར་ན། ཡོན་ཏན་སྐྱོན་གཉིས་སུས་ཀྱང་བསལ་ཟེར་དུས་ཙ་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཡོན་ཏན་དཔེར་ན་ཆ་བཞག་ཡ་རབས་ཀྱི་སྤྱོད་པ་ཡིན་ནའི་འདྲ། རིག་པའི་གནས་ལྔ་ལ་ཡང་སྦྱང་ཡག་གི་སྦྱང་བརྩོན་བྱེད་པ་ཡིན་ནའི་འདྲ། སོ་སོ་མི་ཡིན་ན་ཡ་རབས་ཀྱི་སྤྱོད་པ་བཟང་པོ། རིག་པའི་གནས་ལྔ་ལ་ཧ་ཅང་བརྩོན་པོ་ཡོད་པ་ཡིན་ན་ཡོན་ཏན། ཡང་མིན་ཆ་བཞག་ན་གཡོ་སྒྱུ་དང་ལེ་ལོ་དང་གཡེང་བ་དང་འདི་འདྲའི་གི་སྐྱོན། འདི་གཉིས་གལ་སྲིད་ཐ་དད་ལ་ཆ་བཞག་པ་ཡིན་ན། ཁ་ཁ་ལ་བཞག་པ་ཡིན་ན་གང་ལོག་ཧ་གོ་གི་རེད། དཔེར་ན་མི་གཅིག་གིས་ཨོ་མི་འདི་ཡིན་ན་རྟག་པར་བརྩོན་འགྲུས་ཞེ་དྲག་བྱེད་ཀྱི་ཡོད་ན་ཨོ་དེ་ཡོན་ཏན་རེད། ཧ་གོ་སོང་། མི་དེ་ཡིན་ན་རྟག་པར་ཡིན་ན་གཡོ་སྒྱུ་བཤད་རྐུ་མ་རྐུ་མི་བསད་བྱེད་ཀྱི་ཡོད་ན་ཨོ་དེ་སྐྱོན་རེད། ཐ་དད་ཁ་ཁ་ཡོད་པ་ཡིན་ན་ལམ་སང་ཧ་གོ་གི་ཡོད་རེད། ག་རེ་ལབ་རེད་ཟེར་ན། ཡོན་ཏན་དང་སྐྱོན་གཉིས་ཁ་ཁ་སོ་སོ་ལ་ཡོད་པ་ཡིན་ན་མི་གང་ལོག་གིས་གསལ་པོ་ཤེས་ཀྱི་ཡོད་རེད། ཨོ་འདི་ཡོན་ཏན་རེད་ཤག་འདི་སྐྱོན་རེད་ཤག་འདི་ཡིན་ན་གསལ་པོ་ཤེས་ཀྱི་ཡོད་རེད། ཡིན་ནའི་ལས་ནམ་རྒྱུན་ང་ཚོའི་སྤྱི་ཚོགས་ཀྱི་འཚོ་བ་དང་འཇིག་རྟེན་གྱི་འདིའི་ནང་ལོགས་ལ་ཡ་ཡོན་ཏན་དང་སྐྱོན་གཉིས་གསལ་པོ་ཁ་ཁ་མེད་པའི་མཉམ་དུ་འདྲེས་པ། སྤེལ་མ་འདི་འདྲའི་མང་པོ་ཡོད་རེད། དཔེར་ན་ཆ་བཞག་ང་ཚོ་རང་གི་མི་ལ་ཆ་བཞག་པ་ཡིན་ནའི་མི་གཅིག་ལ་ཆ་བཞག་པ་ཡིན་པ་ཡིན་ན་མི་དེ་ཡིན་ན་ཚང་མ་ཡོན་ཏན་རེད། སྐྱོན་ཅི་ཡོད་མ་རེད། འདི་འདྲའི་ཡོད་མ་རེད། ཡང་མི་དེ་ཡིན་ན་གང་ག་ལོག་སྐྱོན་རེད། ཡོན་ཏན་ཅི་ཡོད་མ་རེད། འདི་འདྲའི་ཡོད་མ་རེད། མིའི་ལུས་སྟེང་ལ་ཡ་ག་རེ་ཟེར་ན་སྐྱོན་ཡོད་རེད། ཡོན་ཏན་ཡོད་རེད། དགེ་མཚན་ཡོད་རེད། ཉེས་པ་ཡོད་རེད། བྱས་ཙང་འདི་གཉིས་གཉིས་མཉམ་དུ་འདྲེས་བྱས་བསྡད་དུས་ཙམ་པ། ད་འདི་སྐྱོན་རེད། འདི་ཡོན་ཏན་རེད། འོ་འདི་འདྲས་ཀྱི་དབྱེ་བ་ཕྱེ་ཡ་འདི་ཧ་ཅང་གི་མཁས་པོ་རེད། ཁག་པོ་རེད། གལ་སྲིད་ཡོན་ཏན་དང་སྐྱོན་གཉིས་འདྲེས་བྱས་བསྡད་ཡོད་པ་འདི་དབྱེ་བ་ཕྱེ་ཤེས་པ་ཡིན་ན་འོ་མི་འདིའི་མིང་ལ་ཡ་མཁས་པ་ཟེར། ད་ཡོན་ཏན་འདི་བྱས་ཁ་ཁ་བྱས། སྐྱོན་འདི་བྱས་ཁ་ཁ་བྱས། གཉིས་འདི་གཉིས་གཉིས་ཤེས་པ་འདི་མཁས་པ་གང་མ་རེད། འདི་ལམ་སང་མཐོང་ཡ་གསལ་ཡ་ཅིག་རེད། དཔེར་ན་ཆ་བཞག་ང་ཚོ་སྣོད་གཅིག་གི་ནང་ལ་ཡ་ཆུ་གཅིག་བླུགས། སྣོད་གཞན་དག་ཅིག་ནང་ལ་འོ་མ་གཅིག་བླུགས་བཞག་པ་ཡིན་ན་འདི་འོ་མ་རེད། འདི་ཆུ་རེད། སུ་ཡིན་ནའི་ཤེས་ཀྱི་རེད། འདི་གཉིས་གཉིས་དབྱེ་བ་ཕྱེ་ཤེས་པ་འདི་མཁས་པ་མ་རེད། འོ་ན་ད་ཆུ་དང་འོ་མ་གཉིས་འདྲེས་བྱས། འོ་མ་ཕར་ཕྱེ། ཆུ་ཚུར་ཕྱེ་བྱེད་ཡག་གི་ནུས་པ་འདི་ཡོད་པ་ཡིན་ན་མཁས་པ་རེད། ཡིན་ནའི་དཔེ་དེའི་ནང་ལོགས་ལ་ཡ་ཆུའི་ནང་ལོགས་ནས་འོ་མ་ཕར་ཚུར་ཕྱེ་མཁན་འདི་རང་བཞིན་འདི་ངོ་འདི་ཁྱད་ཆོས་འདི་སུ་ལ་ཡོད་རེད་ཟེར་ན་ངང་པ་ལ་ཡོད་རེད། ངང་པ་ལ་ཡོད་རེད། དཔེར་ན་ཆ་བཞག་སྐྱོན་དང་ཡོན་ཏན་གཉིས། སྐྱོན་དང་ཡོན་ཏན་གཉིས་འདྲེས་བྱས་བསྡད་ཡོད་དུས་འདི་སྐྱོན་དང་འདི་ཡོན་ཏན་རེད་ཟེར་དབྱེ་བ་ཕྱེ་ཡག་གི་ཡོན་ཏན་འདི་སུ་ལ་ལྡན་ཡོད་རེད་ཟེར་ན་མཁས་པ་ལ་ཡོད་རེད། ཆུའི་ནང་ལོགས་ལ་ཡ་འོ་མ་འདྲེས་བྱས་བསྡད་ཡོད་པ་འདི་གཉིས་གཉིས་དབྱེ་བ་ཕྱེ་ཤེས་ཡག་གི་ཡོན་ཏན་འདི་སུ་ཡོད་རེད་ཟེར་ན་བྱ་ངང་པ་ལ་ཡོད་རེད། འདི་ཡིན་ན་མཁས་པ་རེད། ཡིན་ནའི། དཔེར་ན་ཆ་བཞག་ན་རང་ཉིད་ལ་འོ་མ་དགོས་ཀྱི་ཡོད་རེད། འོ་མ་འདི་བ་ལས་ཡོང་གི་ཡོད་པ་འདི་ གང་ལོག་གིས་ཤེས་ཀྱི་རེད་ཟེར་ལབ་རེད། འོ་མ་དེ་བ་ལས་ཡོང་གི་ཡོད་པ་དེ་གང་ལོག་གིས་ཤེས་ཀྱི་རེད། སྐྱོན་དང་ཡོན་ཏན་ཁག་ཁག་ཡོད་པ་དེ་གང་ལོག་གིས་ཤེས་ཀྱི་རེད། དེ་ཡང་ཡ་མཚན་དང་ཁྱད་པར་གང་མ་རེད། ཡིན་ནའི་ལས་སྐྱོན་དང་ཡོན་ཏན་འདྲེས་བྱས་ཡོད་པའི་ཤེས་ན་མཁས་པ་རེད། འོ་མ་དང་ཆུ་གཉིས་འདྲེས་བྱས་ཡོད་པ་དེ་ཕྱེ་ཤེས་མཁན་དེ་ངང་པ་རེད། འོ་འདི་འདྲས་བྱས་བྱས། དཔེ་དང་དཔེ་ཅན་འདི་གཉིས་ཀྱི་ནང་ལོགས་ནས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། སྤྱི་ཚོགས་ཀྱི་འཚོ་བའི་གི་ནང་ལོགས་ལ་ཡ། འཇིག་རྟེན་གྱི་ཁམས་འདིའི་ནང་ལོགས་ལ་ཡ། སྐྱོན་དང་ཡོན་ཏན་རྟག་པར་ཁག་ཁག་ཡོང་སྲིད་ཀྱི་མ་རེད། སྐྱོན་དང་ཡོན་ཏན་འདྲེས་མ་ལ་ཡ་ཧ་ཅང་གི་མང་པོ་ཡོང་གི་ཡོད་རེད། དེ་ཡིན་ན་ཡིན་གཅིག་དབྱེ་བ་ཕྱེ་ཤེས་པ་དགོས་ཀྱི་ཡོད་པ་འདི་དེ་ཡ་བསྟན་གྱི་ཡོད་རེད། དེ་ཡིན་ན་ག་རེ་ཟེར་ན། ཚིགས་བཅད་ཤོ་ལོ་ཀ་འདིའི་ནང་དོན་རེད། ད་གཤམ་གྱི་ནང་དོན་འདི་ཡིན་ན་ག་རེ་བཤད་ཀྱི་ཡོད་རེད་ཟེར་ན། འདི་འདྲས་ཟེར་རེད། ངེས་པར་འབྱུང་བའི་བྱ་བ་འགའ། མ་གྲུབ་པ་ན་སྤྱོད་པའི་ཚེ། མཁས་རྨོངས་གཉིས་ཀྱི་ཁྱད་པར་ཤེས། གྲུབ་ནས་སྤྱོད་པ་བླུན་པོའི་ཚུལ་ལབ་རེད། ད་འདིའི་དོན་དག་འདི་ག་རེ་བཤད་ཀྱི་ཡོད་རེད་ཟེར་ན། འདི་འདྲས་ཟེར་རེད། ང་ཚོ་མི་ལ་ཆ་བཞག་པ་ཡིན་པ་ཡིན་ན། མི་གང་ལོག་གིས་ཡིན་ན་བྱ་བ་མང་པོ་སྒྲུབ་ཀྱི་ཡོད་རེད། ལས་ཀ་མང་པོ་ཡིན་ན་བྱེད་ཀྱི་ཡོད་རེད། ད་འོ་ན་ལས་ཀ་དེ་བྱེད་དུས་ཙམ་པ་ཡིན་ན་རྣམ་པ་གཉིས་ཡོང་གི་ཡོད་རེད། རྣམ་པ་གཉིས་དེ་ག་འདྲས་སེ་ཡོང་གི་ཡོད་རེད་ཟེར་ན། ངས་བྱ་བ་དེ་བྱས་བྱས། བྱ་བ་འགའ་ཟེར་ན་བྱ་བ་འགའ་དང་འགའ་ཤས་དང་གང་ཡང་རུང་བ་མང་པོ། བྱ་བ་དེ་ཚོ་ཡིན་ན་ངས་སྒྲུབ་བྱས་བྱས་ང་ལ་ཡ་འབྲས་བུ་ངེས་པར་དུ་དེ་འདྲས་སེ་ཡོང་གི་རེད། བཟང་པོ་དེ་འདྲས་འབྱུང་གི་རེད། བྱ་བ་དེ་སྒྲུབ་པ་ཡིན་ན་འབྲས་བུ་སྡུག་ཅག་དེ་འདྲས་ཅིག་ངེས་པར་དུ་ཡོང་གི་རེད་བསམ་པའི་བྱ་བ་དེ་མ་བྱས་པའི་སྔོན་ནས་བྱ་བ་དེ་འབྲས་བུའི་བཟང་ངན་ལ་བརྟག་དཔྱད་བྱས་པ་ཡིན་ན། དེ་ཡིན་ན་སྐྱེས་བུ་མཁས་པ་རེད་ཟེར་ལབ་རེད། བྱ་བ་མ་གྲུབ་པའི་སྔོན་ལ་ཡ་བྱ་བ་དེ་འབྲས་བུ་བཟང་ངན་ལ་ཡ་བརྟག་དཔྱད་བྱེད་ཐུབ་མཁན་དེ་སྐྱེས་བུ་མཁས་པ་རེད། ད་འོ་ན་བྱ་བ་དེ་སྔོན་ལ་ཡ་རྨོངས་ཚོད་ཀྱིས་ག་རེ་བྱས་པ་རེད་ཟེར་ན། རྨོངས་ཚོད་ལོང་མཆོང་གི་སྒོ་ནས་བྱ་བ་དེ་ཚག་གི་ཚིག་ལ་ཡ་ཚུར་བསྒྲུབས། བསྒྲུབས་ཚར་བའི་གཞུག་ལ་གཞི་ནས་འབྲས་བུ་དེ་ཡ་བྱུང་ཚར་བའི་འབྲས་བུ་དེ་ཡ། ཨོ་ད་འདི་ངས་ནོར་ཤག་ཨོ་ད་འདི་འདྲས་བྱས་ནས་ཡོང་པ་རེད། ཕ་གི་ཡིན་ན་བྱས་ནས་ཡོང་པ་ཡོད། འདི་འདྲས་ཀྱི་དཔྱད་པ་བཏང་མཁན་འདི་ཡིན་ན་བླུན་པོ་རེད། མདོར་བསྡུས་བྱས་བཤད་ན། མཁས་པ་དང་བླུན་པོ་གཉིས་ལ་ཡ་ཁོ་གཉིས་ཀྱི་ཡིན་ན་ཁྱད་ཆོས་གཉིས་ཡོད་རེད། ཁྱད་ཆོས་དེ་ཡིན་ན་ག་འདྲས་སེ་རེད་ཟེར་ན། མཁས་པས་ཡིན་ན་རང་ཉིད་ཀྱི་སྒྲུབ་ཡག་གི་བྱ་བ་དེ་མ་གྲུབ་པའི་སྔོན་ལ། བྱ་བ་དེ་ལག་ལེན་མ་བསྟར་བའི་སྔོན་ལ། མངོན་འགྱུར་མ་བྱུང་བའི་སྔོན་ལ་བྱ་བ་དེ་འབྲས་བུ་ལ་ཡ་བསམ་བློ་བཏང་གི་ཡོད་རེད། ཨོ་ངས་བྱ་བ་དེ་བྱས་ན། འབྲས་བུ་ག་འདྲས་འབྱུང་གི་ཡོད་ན། འབྲས་བུ་འདི་ཡོང་ན། ཨོ་འདི་འདྲས་འདི་འདྲས་བྱེད་ཀྱི་ཡིན། ད་འབྲས་བུ་ད་རིང་སྡུག་ཅག་ཡོང་ཡག་རེད་ཤག་ང་བྱེད་ཀྱི་མེད། དེ་འདྲས་ཀྱི་མ་བྱས། བྱ་བ་དེ་མ་བྱས་པའི་སྔོན་ནས་རང་ཉིད་ཀྱི་བྱ་བ་ཡང་འདི་བྱེད་ཡག་ལ་ཡ་བརྟག་དཔྱད་བྱེད་ཀྱི་ཡོད་རེད། འདི་ཡིན་ན་མཁས་པའི་ཁྱད་ཆོས་རེད། བླུན་པོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། རྨོངས་པས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། བྱ་བ་དེ་སྔོན་ལ་ཡ་བྱ་བ་ཅིག་ཐོན་པ་ད་ག་ལམ་སང་བྱེད་ཀྱི་ཡོད་རེད། བྱས་ཚར་བ་ད་ག་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། འབྲས་བུ་བཟང་ངན་ཅི་རིགས་བྱུང་བ་དེ་ཡ་གཞི་ནས་དཔྱད་པ་གཏང་གི་ཡོད་རེད། དེ་ཡིན་ན་བླུན་པོའི་ཁྱད་ཆོས་རེད། མདོར་བསྡུས་བཤད་ན་འདི་འདྲས་ཀྱི་བྱེད་སྟངས་འདིའི་ནང་ལོགས་ནས། མཁས་པ་དང་བླུན་པོ་གཉིས་ཀྱི་ཁྱད་པར་དེ་ང་ཚོས་ཧ་གོ་ཐུབ་ཀྱི་རེད། དཔེར་ན་ང་ཚོ་ནམ་རྒྱུན་ཡིན་ན་འདི་འདྲས་ཟེར་གྱི་རེད། བསམ་བློ་སྔོན་ལ་བཏང་ན་མཁས་པ་དང་། འགྱོད་པ་རྗེས་ལ་བྱས་ན་བླུན་པོ་ཡིན་ཟེར་གྱི་རེད། འོ་དེའི་ནང་དོན་ད་ག་རང་རེད། བྱས་ཙང་ང་ཚོས་ཡིན་པ་ཡིན་ནའི་ནམ་རྒྱུན་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། རང་ཉིད་ཀྱི་བརྩམ་བྱའི་བྱ་བ་གང་ཡང་རུང་བ་ཞིག་མ་བརྩམས་པའི་སྔོན་ལ་ཡ། བསམ་བློ་བཏང་། འོ་འདི་བྱས་པ་ཡིན་ན་འབྲས་བུ་བཟང་ངན་དེ་ཡ་བསམ་བློ་བཏང་བརྟག་དཔྱད་བྱས། དེ་ནས་གཞི་ནས་སྒྲུབ། ད་འབྲས་བུ་བཟང་ངན་དེ་ཡང་བརྟག་དཔྱད་བྱས། དེ་ནས་སླར་ཡང་སྟེས་དབང་གི་དབང་གིས་ད་འབྲས་བུ་ངན་པ་དེ་འདྲ་བྱུང་བ་ཡིན་ནའི་ལས་ཐབས་ཟད་པ་རེད་བ། ཡིན་ནའི་སྐྱེ་བོ་བླུན་པོ་དེ་ཚོས་ཡིན་པ་ཡིན་ན་འབྲས་བུ་བཟང་ངན་ལ་ཡང་བརྟག་དཔྱད་ཁྱོན་ནས་མེད་པའི་ཐོག་ནས་རྨོངས་ཚོད་ལོངས་སྤྱོད་བྱས་བྱས་ཨ་ནི་བྱ་བ་དེ་སྒྲུབ། མཐའ་མ་དེ་ཡང་ཨ་ནི་འགྱོད་པ་དེ་བཏང་། འགྱོད་པ་དེ་སྐྱེས། འདི་ཡིན་ན། བླུན་པོའི་རྣམ་པ་དེ་རེད། ཁྱད་ཆོས་རེད། འོ་ཡ། འདིའི་ནང་ལོགས་ལ་ཡ་གཙོ་བོ་ག་རེ་བཤད་དགོས་རེད་ཟེར་ན། མཁས་པ་དང་རྨོངས་པ་གཉིས་ཀྱི་བྱ་བ་ལ་ཡ་རྟོག་དཔྱོད་བྱེད་ཡག་གི་སྔ་ཕྱི་རིམ་པ་དེ་བཤད་དགོས་ཡོད་རེད། ཡ་འདི་རེད། ད་དེ་ནས་འདིའི་གཤམ་གྱི་ཚིགས་བཅད་ཤོ་ལོ་ཀ་འདིའི་ནང་ལོགས་ལ་ཡ་ཡིན་ན་ག་རེ་རེད་ཟེར་ན། ང་ཚོའི་ས་སྐྱ་ལེགས་བཤད་ཀྱི་ནང་ལོགས་ཀྱི་ལེའུ་རབ་བྱེད་ཡ་རབས་བརྟག་པ་ཟེར་དེའི་ནང་དོན་རེད་ཤག་དཔེར་ན། དམ་པའི་ཡོན་ཏན་སྦས་གྱུར་ཀྱང་། འཇིག་རྟེན་ཀུན་ལ་ཁྱད་པར་གསལ། སྣ་མའི་མེ་ཏོག་ལེགས་བཀབ་ཀྱང་། དྲི་ཞིམ་ཀུན་ཏུ་ཁྱབ་པར་གྱུར་ཟེར་ལབ་པ་རེད། ད་འདིའི་ནང་ལོགས་ལ་ཡང་ང་ཚོས་སྔོན་ལ་ཡང་མིང་ཚིག་ལ་བལྟས་པ་ཡིན་པ་ཡིན་ན། དང་པོ། དམ་པ། གཉིས་པ་ཡིན་ན་སྣ་མའི་མེ་ཏོག་འདི་གཉིས་ཙམ་རེད་འདུག་ང་ལ། སྤྱིར་ཡིན་ན་ང་ཚོ་དམ་པ་ཟེར་ཡ་དེ་ད་ནམ་རྒྱུན་ཡིན་ན། མང་པོ་ཡིན་ན་ཁ་སྐད་ལ་གོ་ཡ་ཡོད་པ་ཅིག་རེད། དམ་པ་ཟེར་ཡ་དེ་ཡང་ཡི་གེ་ནང་ལ་ལས་དེ་འདྲ་ཡོད་པ་དེ་འདྲ་ཅིག་རེད། དམ་པ་དམ་པ་ཟེར་ན་ག་འདྲས་ཟེར་རེད་ཟེར་ན། དེ་ཡང་དོན་དག་གོ་རྒྱུ་མང་པོ་ཡོད་རེད། དོན་དག་གོ་རྒྱུ་མང་པོ་ཡོད་རེད། གཅིག་ཡིན་ན་དམ་པ་ཟེར་ན་འོ་འཕགས་ག་ཟེར་འཕགས་པ་ལས་དེ་འདྲའི་ལས་བཤད་ཀྱི་ཡོད་རེད། གཉིས་པ་ཡིན་ན་དམ་པ་ཟེར་ན་ག་རེ་ཟེར་ན་སྐྱེས་བུའམ་མི་མཆོག་ཏུ་གྱུར་པ་ཁྱད་དུ་འཕགས་པ་བཟང་པོ་ལེགས་པོ་ཧ་ཅང་གི་ཡག་པོ་འོ་དེ་ཚོ་ལ་ཡ་ག་རེ་ཟེར་བ་ཟེར་ན་དམ་པ་ཟེར་གྱི་ཡོད་རེད། དམ་པ། བྱས་ཙང་སྐྱེས་བུ་དམ་པ་སྐྱེས་བུ་དམ་པ་ཟེར་དེ་རེད། ད་རིང་གི་ང་ཚོའི་སློབ་དེབ་འདིའི་ནང་ལོགས་ཀྱི་དམ་པ་འདི་སུ་ལ་བཤད་དགོས་ཟེར་ན་ད་ག་རང་རེད། སྐྱེས་བུ་དམ་པ་སྐྱེས་བུ་ཡང་དག་པ་མཆོག་ཏུ་གྱུར་བ་ཕུལ་དུ་བྱུང་བའི་མི་དེ་ཡ་ཟེར་གྱི་ཡོད་རེད། གཞན་ཡང་དམ་པ་ཟེར་ན་ནམ་རྒྱུན་ཡིན་ན་ང་ཚོ་རང་གི་འཇིག་རྟེན་པའི་ཁ་སྐད་ཀྱི་ནང་ལོགས་ལ་ཡང་དམ་པ་ཟེར་ཡ་ཅིག་ཡོད་རེད། དེ་ཡིན་ན་ག་རེ་ཟེར་ན་གྲོངས་ཚར་བའི་མི་དེའི་མཚན་སྨོས་དུས་ཙམ་པ་ཡིན་ན་མཚན་གྱི་རྒྱབ་ལོགས་དེ་ཡ་དཔེར་ན། གྲོང་ཁ་དམ་པ། ག་རེ་ག་རེ་མི་མང་དམ་པ་ཟེར་ན་གྲོངས་ཟིན་པའི་མི་འདི་མཚོན་གྱི་ཡོད་རེད། ཡིན་ནའི་ད་རེས་ང་ཚོས་འདིའི་ནང་ལ་བཤད་ཡག་གི་དམ་པ་འདི་ཡིན་ན་སུ་ལ་གོ་གི་ཡོད་རེད་ཟེར་ན་སྐྱེས་བུ་དམ་པ། སྐྱེས་བུ་མཆོག་ཏུ་གྱུར་པ་སྐྱེས་བུ་ཡིན་ན་ཧ་ཅང་གི་ཡག་པོ་འདི་ལ་གོ་གི་ཡོད་རེད། སྣ་མའི་མེ་ཏོག་ཟེར་ན་སྣ་མའི་མེ་ཏོག་སྣ་མའི་མེ་ཏོག་ཟེར་ཡ་དེ་ལ་མིང་གཞན་ཛ་ཏིའི་མེ་ཏོག་ཡང་ཟེར་གྱི་ཡོད་རེད། ཛ་ཏིའི་མེ་ཏོག་ཐ་ན་ད་རིང་དེ་ཡང་སྤྱིར་ཡིན་ན་མེ་ཏོག་གཞན་ཡིན་ན་མང་པོ་ཡོད་རེད། འདི་སྐད་ཡིན་ན་ལབ་མེད་པ་སྣ་མའི་མེ་ཏོག་ཟེར་ལབ་བྱས་དེ་ཡང་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། དེའི་སྣ་མའི་མེ་ཏོག་ཡང་ན་ཛ་ཏིའི་མེ་ཏོག་འདི་ཡིན་ན་དྲི་ཧ་ཅང་གི་ཞིམ་པོ། དྲི་བསུང་ཡིན་ན་ཧ་ཅང་གི་ཡིན་ན་ཞིམ་པོ་ཐོན་གྱི་ཡོད་པ་འདི་སྣ་མའི་མེ་ཏོག་གི་ཁྱད་ཆོས་རེད། ཚིགས་བཅད་ཤོ་ལོ་ཀ་འདིའི་དོན་དག་ཡིན་ན་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སྐྱེས་བུ་དམ་པའམ་སྐྱེས་བུ་མཆོག་ཏུ་གྱུར་པ་དེ་ཚོ་ལ་ཡ་སྐྱེས་བུ་དམ་པའམ་སྐྱེས་བུ་མཆོག་ཏུ་གྱུར་པ་མཁས་པ། དེ་ཚོ་ལ་ཡིན་པ་ཡིན་ན་ང་ཚོས་གོང་ལ་བཤད་པ་ནང་བཞིན་གྱི་ཡོན་ཏན་ཧ་ཅང་གི་མང་པོ་ཡོད་རེད། ཁོ་ཚོ་ལ་ཡིན་ན་ཡོན་ཏན། དཔེར་ན་ཡིན་ན་ཁོ་ཚོའི་ཡོན་ཏན་ཡིན་ན་དཔེར་ན་ཆ་བཞག་པ་ཡིན་ན་ནོར་ལ་ཡིན་ན་ཆོག་ཤེས་ཤེས་པ། མི་གཞན་ལ་ཡིན་ན་ག་རེ་ཟེར་ན་གཞན་ཕན་གྱི་བསམ་བློ་ཡོད་པ། རེད་པ། འདི་འདྲའི་གི་གང་ལྟར་ཡོན་ཏན་ཡིན་ན་ཧ་ཅང་གི་མང་པོ་ཡོད་རེད། ཡིན་ནའི་སྐྱེས་བུ་དེ་དག་ཡིན་ན་ག་རེ་ཟེར་ན་ང་རྒྱལ་དང་ཁེངས་དྲེགས། ང་རྒྱལ་ང་ཡིན། ང་ཡག་ཤོས་ཡིན། ཁེངས་དྲེགས་ད་སྤོབས་པ་མཐོ་པོ་འདི་འདྲའི་མེད་ཙང་ཁོ་ཚོས་ཡིན་ན་རྟག་ཏུ་རང་ཉིད་ཀྱི་ཡོན་ཏན་དེ་ཡིན་ན་ག་རེ་ཟེར་ན་ཁ་ལ་ཡ་ཁྱོན་ནས་བཤད་ཀྱི་ཡོད་མ་རེད། ང་ཡོན་ཏན་ཆེ་ཤོས་ཡིན་ད། ང་མེད་པ་འདུག་སུ་ཡོད་རེད་ཆེ། འདི་འདྲས་ཟེར་ན་ཁ་ནས་ཁྱོན་ནས་མ་བཤད་པ་ཡོན་ཏན་དེ་རང་གི་ཁོག་པའི་ནང་ལོགས་ལ་ཡ་བཞག་བཞག་གི་ཡོད་རེད། སྦས་པ་ནང་བཞིན་གྱི་བཞག་པ་ཞིག་གོ་རེད། ཡིན་པ་ཡིན་ནའི། ཡིན་པ་ཡིན་ནའི། འོན་ཀྱང་ཁོ་ཚོས་ཡིན་ན་དུས་རྟག་ཏུ་ཡིན་ན་སྐྱེས་བུ་དམ་པ་མཆོག་ཏུ་གྱུར་པ་དེ་ཚོས། འགྲོ་བ་གཞན་དག་ལ་ཡིན་ན་ཡོན་ཏན་ཡོད་པའི་དབང་གིས་འགྲོ་བ་གཞན་དག་ལ་ཡིན་ན་ཕན་ཐོགས་པ། འགྲོ་བ་གཞན་གྱི་ཆེད་དུ་ཡིན་ན་གཞན་ཕན་སྒྲུབ་པ་དེ་འདྲའི་མང་པོ་བྱས་ཙང་ཁོ་ཚོའི་མཚན་དང་སྙན་གྲགས་འཇིག་རྟེན་ཀུན་ལ་ཡ་ག་ས་ག་ལ་ཡིན་ན་ཁྱབ་པ། ཁོ་ཚོའི་ཡིན་ན་ཡོན་ཏན་ཡོད་པའི་སྙན་གྲགས་དེ་འཇིག་རྟེན་ག་ས་ག་ལ་ཡ་གསལ་པོ་ཡོད་པ། འདི་འདྲའི་ཅིག་རེད། བྱས་ཙང་ཡིན་ན་ང་ཚོས་ནམ་རྒྱུན་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ཆུ་གཅིག་གི་ཀ་ལ་ཡ་སོག་མ་ཅིག་སོག་མ་རྩྭ་དེ་འདྲའི་ཆུང་ཆུང་ཅིག་གཡུག་པ་ཡིན་ན་ཁོ་ག་རེ་བྱེད་ཟེར་ན་ཆུའི་ཁ་ལ་ཡ་འཕྱོ་བྱས་བསྡད་ཀྱི་རེད། ཧེང་བྱས་བསྡད་ཀྱི་རེད། ད་དེའི་ནང་ལ་ཡ་ནོར་བུ་རྡོག་རྡོག་ཅིག་གཡུག་པ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་གཏིང་ལ་མར་བྱང་འགྲོ་གི་རེད། དེ་ནང་བཞིན་མི་བླུན་པོ་དེ་ཚོའི་ཡོན་ཏན་ཁ་ན་ཡོད་རེད། བླུན་པོའི་ཡོན་ཏན་ཁ་ན་ཞེ་དྲག་ཡོད་མ་རེད་དེ། ང་མཁས་ཤོས་ཡིན། ང་ཡག་ཤོས་ཡིན་ཟེར་བྱས་བྱས་ཁ་ནས་བཤད་ཀྱི་ཡོད་རེད། ཡིན་ནའི་མཁས་པ་དེ་ཚོའི་ཡོན་ཏན་དེ་ག་གི་ཡོད་རེད་ཟེར་ན་གཏིང་ལ་ཡོད་རེད། ཁོ་ཚོས་ཡིན་ན་ཁེངས་དྲེགས་དེ་དེ་ཚོའི་མེད་ཙང་རྟག་ཏུ་རང་གི་ཡོན་ཏན་འདི་ཁོག་པའི་ནང་ལ་ཡ་སྦས་བྱས་མི་གཞན་དག་ལ་ཡ་ངོམ་པ་དང་མི་གཞན་དག་ལ་ཡ་ཆེ་འདོད་ཀྱི་བློ་དེ་འདྲ་བྱེད་ཀྱི་ཡོད་མ་རེད། མེད་པ་ཡིན་ནའི་ཁོ་ཚོས་མི་ལ་ཡ་གཞན་ཕན་གྱི་ལས་མང་པོ་བྱས་པ་དང་ཡོན་ཏན་འདིས་མི་གཞན་གྱིས་ན་ག་རེ་ཟེར་ན་ཁོ་ཚོའི་མཚན་དང་སྙན་གྲགས་དེ་འཇིག་རྟེན་ཀུན་ལ་ཡ་ཁྱབ་པར་བྱེད་ཀྱི་ཡོད་རེད། དཔེར་ན་ང་ཚོའི་ཁ་དཔེ་ལ་ཡ་དེ་འདྲའི་ཅིག་ཡོད་རེད། གསེར་ས་འོག་ཡོད་ནའི་འོད་ནམ་མཁའ་ཟེར། གསེར་ཟེར་ཡ་དེ་ཁོ་ཡིན་ན་ག་རེ་ཟེར་ན་རྦད་དེ་ཁ་ཐུག་པ་འདྲ་དོན་མ་བདེ་བ་ས་འོག་ལ་ཡོད་པ་ཡིན་ནའི་ཁོའི་རིན་ཐང་བྲལ་བའི་རྣམ་པ་དེའི་ཐོག་ནས་དེ་འོད་དེ་ཡིན་ན་ཕྱི་ལ་ཡ་ཐོན་ཐུབ་ཀྱི་ཡོད་པ་འདི་འདྲའི་ཁ་དཔེ་ལ་ཡ་བཤད་ཀྱི་ཡོད་རེད། ད་ད་རིང་འདིའི་ནང་ལོགས་ལ་ཡ་སྐྱེས་བུ་དམ་པའི་ཡོན་ཏན་འདི། ཕྱིར་སྒྲོག་པའམ་ཆེ་འདོད་ཀྱིས་མི་གཞན་ལ་ཡིན་ན་ག་ས་ག་ལ་ཁྱབ་བསྒྲགས་བྱེད་པ་དང་དེ་འདྲའི་བྱས་མེད་པ་ཡིན་ནའི་འཇིག་རྟེན་ཀུན་ལ་གསལ་བ་ནང་བཞིན། དྲི་ཞིམ་གྱི་སྣ་མའི་མེ་ཏོག་འམ་ཛ་ཏིའི་མེ་ཏོག་དེ། དངོས་པོ་གཞན་གྱི་མེ་ཏོག་དེ་ག་ལ་བཀབ་བྱས་བཞག་པ་ཡིན་ནའི་ཁོ་ཡིན་ན་ཐོན་མ་བཅུག་ལ་བཀབ་བཞག་པ་ཡིན་པ་ཡིན་ནའི་ཁོའི་དྲི་ཞིམ་པོ་དེ་ས་ཆ་ག་ས་ག་ལ་ཡ་ཁྱབ་འགྲོ་གི་རེད། མདོར་ན་ཡོན་ཏན་ཡོད་པ་ཅིག་ན་རང་གིས་མ་ལབ་ཡིན་ནའི་ཀུན་གྱིས་ཤེས་ཀྱི་ཡོད་རེད། ཡོན་ཏན་མེད་པའི་མི་ཅིག་ཡིན་པ་ཡིན་ན་ག་རེ་ཟེར་ན་ཨ་ནི་ཀུན་གྱིས་ཡིན་ན་ཡོད་པའི་ཁུལ་བྱས་པ་ཡིན་ནའི་ལས་མེད་པ་དེ་ན་མཐའ་མ་ལ་ཤེས་འགྲོ་གི་ཡོད་རེད། ཤུགས་བསྟན། དཔེར་ན་སྣ་མའི་མེ་ཏོག་དྲི་ཞིམ་པོ་ཡོད་པ་འདི། དངོས་པོ་གཞན་དག་གིས་ག་ཚད་བཀབ་པ་ཡིན་ནའི་ཁོའི་ཁྱད་ཆོས་ཀྱི་དྲི་ཞིམ་པོ་འདི་ས་ཕྱོགས་ག་ས་ག་ལ་ཡ་ཁྱབ་པ་དང་ གཅིག་པ་རེད། དེ་ཡིན་ན་ཡ་རབས་བརྟག་པའི་ནང་ལོགས་ནས་ཡང་སྙིང་ཡ་རབས་ཟེར་ན་ག་འདྲས་ཅིག་ལ་ཟེར་དགོས་རེད། ཡ་རབས་ཡིན་པའི་མི་དེ་ལ་ཡ་བརྟག་པ་ག་འདྲས་བཏང་དགོས་རེད། དཔྱད་པ་ག་འདྲས་བྱེད་དགོས་རེད། འོ་འདི་རེད། ད་གཤམ་དེ་ཡ་ག་རེ་ལབ་རེད་ཟེར་ན། དམ་པ་སྲོག་ལ་བབས་ན་ཡང་། རང་བཞིན་བཟང་པོ་ག་ལ་དོར། སཱ་ལི་གྲམ་ནི་བསྲེགས་བཅད་ཀྱང་། དེ་ཡི་ཁ་དོག་ཉམས་མི་འགྱུར་ཟེར་ལབ་རེད། ཤོ་ལོ་ཀ་འདིའི་ནང་ལོགས་ལ་ཡ་མིང་ཚིག་ཡིན་ན་ཁག་པ་འདི་ཡིན་ན་གཅིག་རེད་ཤག་དཔེར་ན། སཱ་ལི་གྲམ་ཟེར་ཡ་འདི་རེད་ཤག་སཱ་ལི་གྲམ། སཱ་ལི་གྲམ་སཱ་ལི་གྲམ་ཟེར་ན་ཁྱེད་རང་ཚོས་ལམ་སང་མཁྱེན་གྱི་རེད། གསེར་གྱི་མིང་རེད། སཱ་ལི་གྲམ་ཟེར་ན་ག་ལ་ཟེར་བ་རེད་ཟེར་ན་གསེར་ལ་ཡ་ཟེར་གྱི་ཡོད་རེད། གསེར་གྱི་མིང་གི་མངོན་བརྗོད་རེད། ད་ང་ཚོས་འདིའི་ནང་ལོགས་ལ་ཡ་ག་རེ་ལབ་རེད་ཟེར་ན། དམ་པ་སྲོག་ལ་བབས་ན་ཡང་རང་བཞིན་བཟང་པོ་ག་ལ་དོར། སྔོན་ལ་ཡ་དམ་པ་ང་ཚོས་ད་གིན་འགྲེལ་བཤད་བརྒྱབ་ཚར་བ་རེད། སྐྱེས་བུ་དམ་པ། སྐྱེས་བུ་མཆོག་ཏུ་གྱུར་བ། ཕུལ་དུ་བྱུང་བ་དེ་ལ་ཡ་ཟེར་གྱི་ཡོད་རེད་མི། ད་དེ་ལ་ཡ་འོ་ན་རང་བཞིན་ག་རེ་ཡོད་རེད། རང་བཞིན་ཁོའི་ངོ་བོ་ཡིན་ན་ག་འདྲས་ཅིག་ཡོད་རེད་ཟེར་ན། ཆེ་འདོད་ཆུང་བ། འདོད་པ་ཆུང་བ། འདོད་པ་ལ་ཡིན་ན་ག་རེ་ཟེར་ན་ཆོག་ཤེས་པ། མི་གཞན་གྱིས་རང་ལ་ཡ་བཀའ་དྲིན་བྱས་པ་དེ་ཡ་དྲིན་དུ་གཟོ་བ། རང་དང་མི་གཞན་གྱི་བར་དུ་གི་ལ་རྒྱ་དང་དམ་ཚིག་དེ་ཡིན་ན་རྦད་དེ་དམ་པོར་སྲུང་བ། གཞན་ཕན་སྒྲུབ་ཡ་ལ་ཧ་ཅང་གི་དགའ་བ། འདི་གས་ཡིན་ན་ག་རེ་ཟེར་ན་སྐྱེས་བུ་དམ་པ་དེའི་རང་བཞིན་རེད། སྐྱེས་བུ་དམ་པའི་རང་བཞིན། སྐྱེས་བུ་དམ་པའི་རང་བཞིན་དེ་ནི་འདོད་པ་ལ་ཡ་ཆོག་ཤེས། བྱས་པ་ལ་ཡ་དྲིན་གཟོ་བ། ལ་རྒྱ་དང་དམ་ཚིག་ནན་གྱིས་སྲུང་བ། ནན་ཏན་གྱིས་སྲུང་བ། མི་གཞན་ཕན་གྱི་ཡིན་ན་བྱ་བ་སྒྲུབ་ཡ་ལ་ཡ་ཧ་ཅང་གི་དགའ་བ། འདི་གས་ཡིན་ན་སྐྱེས་བུ་དམ་པའི་རང་བཞིན་བཟང་པོ་ཅིག་རེད། སྐྱེས་བུ་དམ་པ་ལ་ཡ་རང་བཞིན་བཟང་པོ་འདི་འདྲ་ཡོད་རེད། ད་འོ་ན་སྐྱེས་བུ་ལ་ཡ་རང་བཞིན་སྐྱེས་བུ་དམ་པ་དེ་ཡ་རང་བཞིན་བཟང་པོ་ཡོད་པ་འདི་གས། ཐ་མ་འདི་རང་ཉིད་དཔེར་ན་ཆ་བཞག་འདི་འདྲས་རེད། སྐྱེས་བུ་ལ་ཡ་རང་བཞིན་བཟང་པོ་ཡོད་པ་འདི། རྨད་དུ་བྱུང་བའི་སྤྱོད་པ་འདི་ཡིན་ན་རང་བཞིན་འདི་ཡིན་ན་གལ་སྲིད། རང་ཉིད་ལ་ཡ་ག་རེ་ཟེར་ན། དགྲ་བོ་ནང་བཞིན་ཅིག་ཐུག་པ་བྱས། དགྲ་བོ་དེ་ཚོས་ཡིན་ན་ག་ཟེར་ན་རང་ཉིད་ཀྱི་སྲོག་ལ་ཡ་ཉེན་ཁ་བཏང་བྱས་བྱས། ཁྱོད་རང་རང་གི་ཨ་ནི་རང་བཞིན་བཟང་པོ་དེ་དོར་དགོས་ཡག་གི་སྐད་ཆ་དཔེར་ན་ཆ་བཞག་གྲོགས་པོ་གཉིས་ཡོད་རེད་ད། གྲོགས་པོ་འདི་གཉིས་ཀྱི་བར་དུ་ལ་ཡིན་ན་དམ་ཚིག་དང་ལ་རྒྱ་ཧ་ཅང་གི་བརྟན་པོ་ཡོད་རེད། ད་དེ་ནས་གྲོགས་པོ་འདི་ཡིན་ན་ག་རེ་ཟེར་ན་ཐ་མ་དེ་ཡང་མི་གཞན་གྱི་ལག་འོག་ལ་ཤོར་བྱས་དགྲའི་ལག་འོག་ལ་ཤོར་བྱས་དགྲ་དེ་ཡིན་ན་ཁྱོད་རང་གི་རོགས་པ་དེ་ཡིན་ན་བཙོང་དགོས་ཡོད་སུ་རེད། འདི་བཙོང་པ་ཡིན་པ་ཡིན་ན་ཁྱོད་རང་བསད་ཀྱི་མེད། མ་བཙོང་པ་ཡིན་པ་ཡིན་ན་ཁྱོད་རང་བསད་ཀྱི་ཡིན་ལབ་པ་ཡིན་ནའི་ཁོང་གིས་ཡིན་ན་དཔེར་ན་ཆ་བཞག་ང་སྲོག་ལ་བབས་པ་ཡིན་ནའི་ངའི་གྲོགས་པོ་དེ་ཡིན་ན་བཙོང་གི་མེད་ནང་བཞིན་གྱི་སྐྱེས་བུ་དམ་པས་སོ་སོའི་སྲོག་ལ་བབས་པའམ་སྲོག་ཤོར་གྱི་ཡོད་པ། སྲོག་ལ་ཐུག་པ་ཡིན་ནའི་རང་བཞིན་བཟང་པོ་དེ་ཁྱོན་ནས་འགྱུར་བ་གཏང་གི་ཡོད་མ་རེད། རང་བཞིན་བཟང་པོ་དེ་ཕར་དོར་བའམ་གཡུག་པ་ཁྱོན་ནས་བྱེད་ཀྱི་ཡོད་མ་རེད། མདོར་བསྡུས་ནས་བཤད་ན། སྐྱེས་བུ་བཟང་པོ་ལ་ཡང་རང་བཞིན་བཟང་པོ་དེ་ཡོད་པ་དེ། སྐྱེས་བུ་དམ་པ་ལ་ཡང་རང་བཞིན་བཟང་པོ་ཡོད་པ་དེ། རང་གི་གྲགས་པའི་ཆེད་དུ་སྙན་གྲགས་ཀྱི་ཆེད་དུ། རང་ལ་དངོས་པོ་རྙེད་ཡག་གི་ཆེད་དུ། ཐ་མ། རང་གི་སྲོག་གི་ཆེད་དུ་ཡིན་པ་ཡིན་ནའི་ལས། ཐམས་ཅད་ཡིན་ན་ག་རེ་ཟེར་ན་རང་བཞིན་བཟང་པོ་དེ་དོར་གྱི་ཡོད་མ་རེད། རང་བཞིན་བཟང་པོ་དེ་དོར་གྱི་ཡོད་མ་རེད། དཔེར་ན། ག་རེ་རེད་ཟེར་ན། གསེར་དེ་བསྲེགས་བཅད་ཀྱང་མེ་ཚ་པོའི་ནང་ལོགས་ལ་ཡ་བསྲེགས་པ། མེ་དྲག་དང་། ཡང་ན་མཚོན་རྣོ་པོ་དེ་འདྲ་གིས་བཅད། ག་རེ་བྱས་པ་ཡིན་པ་ཡིན་ནའི་ཡ་གསེར་དེའི་རང་བཞིན་ངོ་བོ་ཁ་དོག་སེར་པོ་ཡིན་པ་འདི་ནམ་ཡང་འགྱུར་ཡག་ཡོད་མ་རེད། ཉམས་ཡག་ཡོད་མ་རེད། དེ་ནང་བཞིན་སྐྱེས་བུ་དམ་པའི་རང་བཞིན་བཟང་པོ་དེ་ཡ་གཞན་གྱི་སྲོག་ལ་བབས་པའི་སྲོག་ཤོར་དགོས་ཡག་གི་གནོད་པ་དང་སྐྱོན་བཏང་པ་ཡིན་ནའི་ཁོང་གི་རང་བཞིན་བཟང་པོ་དེ་ཁྱོན་ནས་བློས་བཏང་གི་ཡོད་མ་རེད། གསེར་དེ་ཡིན་ནའི་མེ་ཚ་པོ་དང་ཡང་ན་འདི་འདྲའི་ཧ་ཅང་གི་ཚ་བའི་དངོས་པོའི་ནང་ལོགས་ལ་ཡ་བསྲེགས་པ་ཡིན་ནའི་འདྲ། ཧ་ཅང་གི་རྣོ་པོ་ཡོད་པའི་མཚོན་ཆས་བཅད་པ་ཡིན་ནའི་འདྲ། ག་རེ་བྱས་པ་ཡིན་པ་ཡིན་ནའི་དེའི་ཁ་དོག་སེར་པོ་དེ་ཡིན་ན་ག་རེ་ཟེར་ན་ཁྱོན་ནས་ནམ་ཡང་འགྱུར་བ་ཡོང་གི་ཡོད་མ་རེད། དཔེ་དེ་ནང་བཞིན་རེད། འོ་ཡ་འདི་རེད། འདི་ཡིན་ན་ག་རེ་བཤད་དགོས་ཡོད་རེད་ཟེར་ན་ཡ་རབས་བརྟག་པ་འདི་རེད། ཡ་རབས་ལ་ཡ་བརྟག་པ་བྱེད་ཡ་འདི་རེད། ད་འདི་ནས་གཤམ་དེ་ཡ་ག་རེ་བཤད་དགོས་ཡོད་རེད་ཟེར་ན། བསྟོད་པས་དགའ་བར་མི་འགྱུར་ལ། སྨད་པས་མ་དགར་མི་འགྱུར་ཞིང་། རང་གི་ཡོན་ཏན་ལེགས་གནས་པ། སྐྱེ་བོ་དམ་པའི་མཚན་ཉིད་ཡིན། ད་སྐྱེ་བོ་དམ་པ་དེ་གོང་ལ་ཡིན་ན་ང་ཚོས་མང་པོ་བཤད་པ་རེད། སྐྱེས་བུ་མཆོག་ཏུ་གྱུར་པ། སྐྱེས་བུ་ཕུལ་དུ་བྱུང་བ་དེ་འདྲ་ལ་ཡ་ཟེར་གྱི་རེད། འོ་ན་ག་འདྲའི་ཅིག་ལ་ཡ་མཆོག་ཏུ་གྱུར་པ་ཟེར་གྱི་རེད། ག་འདྲའི་ཅིག་ལ་ཡ་ཕུལ་དུ་བྱུང་བ་ཟེར་གྱི་རེད་ཟེར་ན། སྐྱེ་བོ་བཟང་པོ་ལ་ཡ་ཡོད་པའི་རང་བཞིན་བཟང་པོ་དེ་དང་། ད་ག་ནང་བཞིན་པའི་སྐྱེ་བོ་བཟང་པོ་ལ་ཡ་ཡོད་པའི་ཡིན་ན་མཚན་ཉིད་ག་རེ་རེད་ཟེར་ན། སྤྱིར་ང་ཚོ་འཇིག་རྟེན་པའི་མི་ལ་ཡིན་པ་ཡིན་ན། བསྟོད་བསྔགས་བཏང་ན། གང་ག་ལོག་དགའ་པོ་ཡོང་གི་རེད། སྤྱིར་བཏང་བྱས་པ་ཡིན་ན་དམའ་འབེབས་བཏང་པ་ཡིན་ན། སྨད་ར་བཏང་པ་ཡིན་པ་ཡིན་ན་དགའ་པོ་ཁྱོན་ནས་ཡོང་གི་ཡོད་མ་རེད། དགེ་མཚན་བརྗོད་པ་ཡིན་ན་དགའ་པོ་ཡོང་གི་ཡོད་རེད། སྐྱོན་བརྗོད་པ་ཡིན་ན་དགའ་པོ་ཡོང་གི་ཡོད་མ་རེད། ཡིན་ནའི་ལས་མཁས་པ་ཟེར་མཁན་འདི་ལ་ག་རེ་ཡོད་རེད་ཟེར་ན། བསྟོད་པ་ཡིན་ནའི་དགའ་པོ་གང་ཡོད་མ་རེད། རང་ས་རེད། སོ་སོ་རང་བཞིན་འདི་ད་ག་རེད། གཞན་གྱིས་དེ་ཡང་དམའ་འབེབས་བཏང་པ་ཡིན་པ་ཡིན་ནའི་མ་དགའ་བ་ག་གེ་ཡོད་མ་རེད། སོ་སོའི་རང་བཞིན་འདི་ད་ག་རང་རེད། བྱས་ཙང་མི་གཞན་གྱིས་བསྟོད་བྱས་ཧ་ཅང་གི་དགའ་པོ་བྱེད་ཡ་ཡོད་མ་རེད། མི་གཞན་གྱིས་དམའ་འབེབས་བཏང་ཡང་ན་མི་གཞན་གྱིས་རང་གི་སྐྱོན་བརྗོད་བྱས་དེ་ཡང་མི་དགའ་བ་བྱེད་ཡ་ཡོད་མ་རེད། དེ་ཡིན་ན་རང་གི་ཡོན་ཏན། རང་ལ་གནས་སྐབས་འདི་གི་ཡིན་གང་ཟེར་ན་རང་རང་གི་རང་གཤིས་བཟང་པོའི་ཡོན་ཏན་ག་རེ་ཡོད་པ་དེ། ལེགས་པར་གནས་པ་དེ་སྐྱེས་བུ་དམ་པའི་མཚན་ཉིད་ཡང་ན་སྐྱེས་བུ་དམ་པའི་རྟགས་མཚན་དེ་འདྲ་ཅིག་རེད། སྐྱེས་བུ་དམ་པ་ལ་ཡང་ང་ཚོས་བརྟག་དཔྱད་བྱེད་དུས་ཙམ་ནས་ཁོང་ལ་ཡང་རང་བཞིན་བཟང་པོ་མང་པོ་ཞེ་དྲག་ཡོད་རེད། དེའི་ཐོག་ནས་སྐྱེས་བུ་དམ་པ་རེད། དེའི་ཐོག་ནས་སྐྱེས་བུ་དམ་པ་རེད། ད་གི་ཡིན་ན་ག་རེ་ལབ་རེད། སྐྱེས་བུ་དམ་པ་ཟེར་མཁན་དེ་ཡིན་ན་སྲོག་ལ་བབ་ཀྱི་ཡོད་ནའི་སོ་སོའི་རང་བཞིན་བཟང་པོ་དོར་གྱི་ཡོད་མ་རེད། དེའི་སྐྱེས་བུ་དམ་པའི་རྟགས་མཚན་རེད། དེ་ཡང་ཡིན་ན་ག་རེ་ཟེར་ན་མིས་བསྟོད་བསྔགས་བཏང་པ་ཡིན་ནའི་ཧ་ཅང་གི་མ་དགའ་དགའ་མདོག་ཡོད་མ་རེད། མིས་དམའ་འབེབས་བཏང་པ་ཡིན་ནའི་ཧ་ཅང་གི་ཡིན་ན་མི་དགའ་བ་དེ་འདྲས་ཡོད་མ་རེད། སོ་སོའི་རང་བཞིན་ད་ག་རང་ད་ག་རང་ལེགས་པར་གནས་པའམ་བསྡད་པ་དེ་ཡང་ག་རེ་ཟེར་ན་སྐྱེས་བུ་དམ་པའི་མཚན་ཉིད་རེད། འདི་གཅིག་རེད། འདི་ཡིན་ན་ག་རེ་ཟེར་ན་ཡ་རབས་ཀྱི་སྤྱོད་པ་རེད་པ། སྐྱེས་བུ་དམ་པའི་ཡིན་ན་རང་མཚན་རྟགས་མཚན་འདི་འདྲས་ཅིག་རེད་པ། འདི་རེད། ད་གཤམ་འདི་ཡིན་ན་དེ་ལས་ལྡོག་པ་འདི་ན་རྟག་ཏུ་གཞན་དོན་མི་སེམས་པ། དེ་ཡི་སྤྱོད་པ་ཕྱུགས་དང་མཚུངས། བཟའ་བཏུང་འབའ་ཞིག་དོན་གྲོས་ཀྱང་། སྒྲུབ་པར་ནུས་པ་མ་ཡིན་ནམ། འདི་ཡིན་ན་བློན་པོ་བརྟག་པའི་ལེའུ་གི་ནང་ལོགས་ནས་རེད། ད་འོ་ན་ཡང་སྙིང་ག་འདྲས་ཅིག་ལ་ཡང་བློན་པོ་ཟེར་གི་ཡོད་རེད། རེད་པ། དཔེར་ན་མི་དེ་ཡིན་ན་སྐད་ཆ་བཤད་ཤེས་ཀྱི་མི་འདུག་རེད་པ། མི་དེ་ཡིན་ན་ག་རེ་ཟེར་ན་དུག་ལོག་གོན་ཤེས་ཀྱི་མི་འདུག་འདི་འདྲས་ཅིག་ལ་ཡང་བློན་པོ་ཟེར་གྱི་ཡོད་རེད་པས། འོ་ན་ཡང་སྙིང་ང་ཚོས་བློན་པོ་ཟེར་མཁན་འདི་མཚན་ཉིད་ག་འདྲས་ཅིག་གི་ནང་ལོགས་ལ་ཡང་བཞག་དགོས་རེད། རེད་པ། འདི་ཡིན་ན་ག་རེ་བཤད་དགོས་ཡོད་རེད་ཟེར་ན། འདིའི་ནང་ལོགས་ནས་སྣ་ཁ་གཅིག་བློན་པོ་ཟེར་མཁན་འདི་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། དུས་རྟག་ཏུ། དུས་རྟག་ཏུ་ཟ་ཡག་བསམ་བློ། གོན་ཡག་གི་བསམ་བློ། རང་གི་ཆེད་དུ་གཞན་གྱི་ཆེད་དུ་ཁྱོན་ནས་བསམ་བློ་བཏང་གི་མེད་པ། དུས་རྟག་ཏུ། དེའི་སྤྱོད་པ་དེ་ཡིན་ན་ག་རེ་ཡོད་རེད་ཟེར་ན། ཕྱུགས་དང་གཅིག་པ་རེད། ཕྱུགས་ཟེར་ན་དུད་འགྲོ། ཕྱུགས་རིགས་དེ་ཚོ་དང་གཅིག་པ་རེད། རྒྱུ་མཚན་ག་རེ་རེད། མི་དེ་ཡིན་ན་ག་རེ་ཟེར་ན་རྟག་ཏུ་ཡིན་ན་སོ་སོའི་ཟ་ཡག་དང་གོན་ཡག་རྟག་ཏུ་ཡིན་ན་གཞན་དོན་མི་བསམ་པའི་མི་དེ་དུད་འགྲོ་དང་གཅིག་པ་རེད་ཟེར་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་ན། དུད་འགྲོ་ཡི་ད་ག་ནང་བཞིན་རེད། དུད་འགྲོ་ཡིན་ན་ག་རེ་ཟེར་ན་སུ་བསྡད་ཡ། ཟ་ཡག་འདི། འདི་ཟ་ཡག་རེད་འདུག་གས། འདི་བཏུང་ཡག་རེད་འདུག་གས། ཕ་གི་ག་རེ་བྱེད་ཡག་རེད་འདུག་གས། འདི་འདྲའི་གི་བསམ་བློ་རེད་མ་གཞི་འདི་ཡིན་ན་དུད་འགྲོ་ཡིན་ན་ཕ་གིའི་ཆེད་དུ་ཡིན་ན་འདི་བྱེད་ཀྱི་ཡིན་ད། འདིའི་ཆེད་དུ་འདི་བྱེད་ཀྱི་ཡིན་ད། འདི་འདྲའི་གི་གཞན་དོན་བསམ་བློ་ཅིག་ཡོང་གི་མ་རེད་པ། སྤྱིར་ཡིན་ན་ང་ཚོ་རང་གི་དཔེར་ན་ཆ་བཞག་པ་ཡིན་པ་ཡིན་ན་དུད་འགྲོ་དང་མི་ཟེར་ཡག་དེ་ཁྱད་པར་དེ་ཡིན་ན། ཁོ་མགོ་དུད་ནས་འགྲོ་བ་དང་སྐད་བཤད་མ་ཤེས་པ་དང་དེ་གཅིག་པོ་མ་རེད་པ། དུད་འགྲོ་དང་མི་ཟེར་མཁན་དེ་ཡིན་ན་ཁྱད་པར་གྱི་ནང་ལོགས་ལ་ག་རེ་ཚུད་བསྡད་ཡོད་རེད་ཟེར་ན་གཞན་དོན་ལ་ཡ་བསམ་ཤེས་མ་ཤེས། ད་ག་ནང་བཞིན་བྱས་ན་བླང་དོར་གྱི་དབྱེ་བ་ལ་ཡིན་ནའི་འཇུག་ཤེས་མ་ཤེས་དེ་ཚོ་ཡོད་རེད། ནས་ད་རིང་བསྡད་ཡ། གལ་སྲིད་མི་ཞིག་གིས་དུས་དང་རྣམ་པ་ཀུན་ཏུ་ཟ་ཡག་དང་གོན་ཡག་ཁོ་ནའི་ཆེད་དུ་ལས་མི་གཞན་གྱི་ཆེད་དུ་བསམ་བློ་མ་བཏང་བ། གཞན་གྱི་དོན་དག་དེ་བས་ཀྱང་མི་སྒྲུབ་པ། དེའི་སྤྱོད་པ་དེ་ནི་དུད་འགྲོ་དང་མཚུངས་པའམ་འདྲ་བ་གཅིག་མཚུངས་རེད། རྒྱུ་མཚན་ག་རེ་ཟེར་ན་ཟ་ཡག་དང་བཏུང་ཡག་འབའ་ཞིག་དེ་ཁོ་ན་དུད་འགྲོ་ཡིན་པ་ཡིན་ནའི་སྒྲུབ་པར་ནུས་པ་མ་ཡིན་ནམ་དེ་སྒྲུབ་ནུས་ཀྱི་རེད། ཟ་ཡག་དང་བཏུང་ཡག་ཁོ་ན་ད་དུད་འགྲོ་ཡིན་ནའི་ཤེས་ཀྱི་རེད། ང་ཚོ་དུད་འགྲོ་དེ་མིན་ཙང་ཡིན་གཅིག་ཟ་ཡག་དང་བཏུང་ཡག་ཁོ་ན་མ་ཡིན་པའི་གཞན་གྱི་བྱ་བ་གཞན་ཕན་གྱི་བྱ་བ་གཞན་ལྷག་བསམ་དཀར་པོའི་བྱ་བ་དེ་འདྲ་ཡིན་ནའི་སྒྲུབ་དགོས་རེད། བྱས་ཙང་རྟག་ཏུ་གཞན་དོན་མི་སེམས་པའི་སྤྱོད་པ་འདི་ཕྱུགས་དང་འདྲ་བའི་སྤྱོད་པ་འདི་ཡོད་པའི་མི་འདི་བླུན་པོ་རེད། དེ་ཡང་ཤུགས་བསྟན་ལ་ཡང་བསྟན་གྱི་ཡོད་རེད། ད་དེ་ལས་ལྡོག་པ་ཡིན་པ་ཡིན་ན་རྟག་ཏུ་མི་གཞན་གྱི་ཆེད་དུ་བསམ་བློ་གཏོང་བ་རེད་པ། རང་དོན་སྤང་བ་གཞན་དོན་སྒྲུབ་པ་འདི་འདྲའི་ཡིན་པ་ཡིན་ན་ཤུགས་བསྟན་ལ་ཡང་མཁས་པ་རེད་ཟེར་བཤད་ཀྱི་ཡོད་རེད་པ། དེ་རེད། ཚིགས་བཅད་ཤོ་ལོ་ཀ་འདི་ག་རེ་བཤད་ཀྱི་ཡོད་རེད་ཟེར་ན། མ་བྱས་པ་ལས་དོན་གྲུབ་པ། བྱུང་ཡང་མཛངས་པར་སུ་ཞིག་བརྩི། སྲིན་པོ་དག་གིས་ཟོས་པའི་རྗེས། ཡི་གེར་བྱུང་ཡང་ཡིག་མཁན་མིན། འདིའི་ནང་ལོགས་དེ་ཡང་མིང་ཚིག་ཡིན་ན་ག་རེ་ཡོད་རེད་ཟེར་ན་གཉིས་ཡོད་རེད། གཅིག་ཡིན་ན་མཛངས་པ་ཟེར་ཡ་དེ་རེད། མཛངས་པ། གཅིག་ཡིན་ན་མཛངས་པ་ཟེར་ཡ་དེ་རེད་པ། གཅིག་ཡིན་ན་སྲིན་པོ་ཟེར་ཡ་དེ་རེད། སྲིན་པོ། ང་ཚོ་རང་གིས་འདིའི་ནང་ལོགས་ཀྱི་མཛངས་པ་ཟེར་ཡ་དེ་ཅིག་ཁྱེད་རང་ཚོ་ཡིན་ན་གསན་མྱོང་ཡོད་རེད། མཛངས་པ་ཟེར་ན་ག་ལ་ཟེར་གི་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན་བོད་ཀྱི་མཛངས་མི་བདུན་ཟེར་ཡ་རེད་པ། མཛངས་མའི་ཡོན་ཏན་བརྒྱད་ཟེར་ཡ། མཛངས་ཟེར་ཡ་དེ་མདོར་བསྡུས་ན་མཁས་པ་ལ་ཡ་ཟེར་གི་ཡོད་རེད། མཛངས་པ་ཡིན་ན་མཁས་པ་ལ་ཟེར་གི་ཡོད་རེད། མཛངས་པ། ད་དེ་ནས་སྲིན་འབུ། སྲིན་འབུ་ཟེར་ཡ་དེ་ཡིན་ན་ག་ལ་ཟེར་གི་ཡོད་རེད་ཟེར་ན། སྲོག་ཆགས་སེམས་ཅན་འབུ་ཕྲ་མོ་ཆུང་ཆུང་འོ་འདི་འདྲ་ལ་ཡ་སྲིན་འབུ་ཟེར་གི་ཡོད་རེད། འབུ་སྲིན་སྲོག་ཆགས་ཕྲ་མོ་དེ་འདྲ་ཆུང་ཆུང་དེ་འདྲ་ང་ཚོ་རང་གི་དཔེར་ན་དར་སྲིན། དར་གྱི་འདྲ་དེ་ལ་འདྲ་དར་ཟ་བའི་འབུ་ཆུང་ཆུང་། ཡང་ན་དུག་ལོག་གི་སྐེ་ལ་ཡ་ཡོད་པའི་འབུ་ཆུང་ཆུང་དེ་འདྲ་ལ་ཡ་སྲིན་འབུ་ཟེར་གི་ཡོད་རེད། འདི་དང་ང་འོག་བ་ཞབས་ཀྱུ་བུ་སྲིན་འབུ་འདི་གཉིས་དོན་དག་གཅིག་པ་རེད། ཨོ་ཡ། བྱས་ཙང་ཚིགས་བཅད་ཤོ་ལོ་ཀ་འདིའི་ནང་ལོགས་ཀྱི་མིང་ཚིག་མཛངས་པ་ཟེར་ཡ་འདི། མཁས་པ་ལ་ཡ་ཟེར་གི་ཡོད་རེད། སྲིན་འབུ་ཟེར་ཡ་འདི་ག་ལ་ཟེར་གི་ཡོད་རེད་ཟེར་ན་འབུ་སྲིན་སྲོག་ཆགས་ཕྲ་མོ་དེ་འདྲ་ལ་ཡ་ཟེར་གི་ཡོད་རེད། དེ་གཉིས་གཉིས་དོན་དང་དཔེ། དཔེ་དང་དཔེ་ཅན་སྦྱར་བྱས་ཚིགས་བཅད་ཤོ་ལོ་ཀ་འདིའི་དོན་བསྟན་གི་ཡོད་རེད། འདིའི་དོན་དེ་ག་འདྲས་ཟེར་རེད་ཟེར་ན། མ་བྱས་པ་ལས་དོན་གྲུབ་པ། བྱུང་ཡང་མཛངས་པར་སུ་ཞིག་བརྩི། དེའི་དོན་དེ་རེད། ད་གིན་ང་ཚོས་སྔོན་ལ་ཡ་ག་རེ་ལབ་རེད་ཟེར་ན། མཁས་པ་ཡིན་པ་ཡིན་ན་ལབ་རེད། མཁས་པ་ཡིན་པ་ཡིན་ན་བྱ་བ་གང་ཡང་རུང་བ་ཞིག་མ་བྱས་པའི་སྔོན་ལ་ཡ། མ་གྲུབ་པའི་སྔོན་ལ་ཡ་ཡིན་གཅིག་མིན་གཅིག་བརྟག་དཔྱད་བྱེད་དགོས་རེད། དེའི་འབྲས་བུ་ལ་ཡ། དེ་འབྲས་བུ་ག་འདྲས་འབྱུང་གི་རེད། དེ་དཔྱད་པ་གཏང་གི་ཡོད་རེད། བརྟག་དཔྱད་བྱེད་ཀྱི་ཡོད་རེད། འབྲས་བུ་དེ་བརྟག་དཔྱད་བྱས་ཚར་བའི་གཞུག་གུ་གཞི་ནས་བྱ་བ་དེ་སྒྲུབ་ཀྱི་ཡོད་རེད། བླུན་པོ་དེས་དེ་ལས་ལྡོག་སྟེ་ག་རེ་བྱེད་དགོས་རེད་ཟེར་ན། སྔོན་ལ་ཡ་བྱ་བ་མ་བྱས་གོང་ལ་བརྟག་དཔྱད་ཁྱོན་ནས་མ་བྱས་པ་བྱས། འབྲས་བུ་བཟང་ངན་ག་འདྲའི་ཡོང་བ་དེ་ཡ་བསམ་བློ་མ་བཏང་བ་བྱས་རྗེས་རྨོངས་ཚོད་ལོང་འཇོམས་ཀྱིས་ག་རེ་བྱེད་དགོས་ཟེར་ན་བྱ་བ་དེ་ལམ་སང་སྒྲུབ། བརྟག་དཔྱད་ཁྱོན་ནས་མ་བྱས་རྗེས་བྱ་བ་དེ་སྒྲུབ་ཀྱི་ཡོད་རེད། ད་བྱ་བ་དེ་སྒྲུབ་དུས་ཙམ་པ་འབྲས་བུ་དེ་ན་ག་རེ་ཡོང་གི་རེད་ཟེར་ན། ངན་པ། འབྲས་བུ་ཡིན་ན་མི་ལེགས་པ་དེ་འདྲའི་མང་པོ་ཡོང་གི་རེད། ཡིན་ནའི་ཁ་ཅིག་ལ་ཡིན་ན་དཔེར་ན་ཆ་བཞག་ན་སྐབས་འགའ་ཤས་ལ་ཡ། ང་ཚོ་ཡིན་ན་ཁ་སྐད་ལ་ནི་མཚམས་མཚམས་ལ་ཡིན་ན་མི་ཁ་ཅིག་གིས་རྨོངས་ཚོད་ལོང་འཇོམས་ཀྱིས་ཡང་ན་འོབ་ཚོད་ཀྱིས་བརྟག་དཔྱད་ཁྱོན་ནས་མ་བྱས་པའི་བྱ་བ་བྱས་པ་དེ་ཡ་དོན་དག་འགྲུབ་ཀྱི་ཡོད་རེད། དོན་དག་འགྲུབ་ཀྱི་ཡོད་རེད། དེ་ཡིན་ན་ག་རེ་རེད་ཟེར་ན་དོན་དག་འགྲུབ་པ་དེ་ཡིན་ན་སྟེས་དབང་གིས་རེད། སྟེས་དབང་ཟེར་ན་སྟབས་ལེགས་པས། སྟབས་ལེགས་བྱས་སོ་སོ་ལ་ཡ་རྐྱེན་འདི་འདྲའི་ཅིག་གིས་དོན་དག་དེ་འགྲུབ་པ་རེད། ཁྱེད་རང་གིས་རྨོངས་ཚོད་ལོང་འཇོམས་ཀྱིས་བརྟག་དཔྱད་མ་བྱས་པའི་ཐོག་ནས་བྱ་བ་ཅིག་བསྒྲུབས། བྱ་བ་དེ་འབྲས་བུ་བཟང་པོ་ཅིག་བྱུང་བ་རེད། དེ་ཡང་ག་རེ་རེད་ཟེར་ན་རྨོངས་ཚོད་ལོང་འཇོམས་ཀྱི་འོག་ལ་ཡ་སྟེས་དབང་གིས་བྱུང་བའི་འབྲས་བུ་ཅིག་རེད་མ་གཏོགས་པའི་རང་ཉིད་མཁས་པ་བྱས་བྱས་དེ་ཡ་བརྟག་དཔྱད་བྱས་ཞིབ་འཇུག་བྱས་འདི་འདྲས་བྱས་བྱས་གྲུབ་པའི་བྱ་བ་ཅིག་མ་རེད། བྱས་ཙང་མི་སུས་ཁྱེད་རང་མཁས་པ་རེད་ཟེར་བཤད་གི་མ་རེད། དཔེར་ན་ང་ཚོ་རང་གིས་ནམ་རྒྱུན་རྟག་པར་མཐོང་ཡ་ཡོད་པའི་འདི་འདྲས་ཅིག་ལ་ཆ་བཞག་ན། དཔེར་ན་སློབ་ཕྲུག་གི་ཡིག་ཚད་ཅིག་ལ་ཆ་བཞག་པ་ཡིན་པ་ཡིན་ན། སློབ་ཕྲུག་དེས་ག་རེ་བྱེད་དགོས་ཟེར་ན་ཡིག་ཚད་དེའི་ནང་ལོགས་ལ་ཡ་སྟོང་ཆ་ཁ་སྐོང་བྱེད་ཡ་དེ་འདྲ་ཡོད་པ་ཡིན་པ་ཡིན་ན། དངོས་གནས་ཁོས་བསམ་བློ་བཏང་བྱས་ཨོ་འདི་ཡིན་ན་འདི་འདྲས་ཟེར་རེད། བྱས་ཙང་ལན་འདི་བརྒྱབ་ན་འགྲིག་པ་རེད། ཨོ་འདི་འདི་འདྲས་སོང་ཙང་ལན་འདི་བརྒྱབ་ན་འགྲིག་གི་མ་རེད་ཀྱི་བསམ་བློ་ཁྱོན་ནས་བཏང་ཡོད་མ་རེད། བསམ་བློ་ཁོ་རང་ག་འདྲས་བསམ་རེད་ཟེར་ན། དེ་འདི་འདྲས་ཟེར་བྲིས་ཤོག་གཅིག་བྱས་ན་འགྲིག་གི་རེད། གཅིག་བྱས་ན་ནོར་གི་རེད། རྨོངས་ཚོད་ཀྱིས། མཐའ་མ་དེ་ཡ་ག་རེ་བྱས་ཟེར་ན་དངོས་གནས་འགྲིག་པ་རེད། ད་འདི་ཁོ་མཁས་པ་རེད་ཟེར་གི་རེད་པས། ཨོ་དངོས་གནས་ཁྱེད་རང་མཁས་པ་རེད་ཤག་ཨོ་ཁྱེད་རང་གིས་བསམ་བློ་བཏང་པ་དེ་འགྲིག་ཤག་ཟེར་ཁྱོན་ནས་མ་རེད། འདི་ཡིན་ན་ག་རེ་ཟེར་ན་སྟེས་དབང་གིས་རེད། སྟབས་ལེགས་པ་བྱས་བྱས་བྱུང་བ་རེད། བྱས་ཙང་བྱ་བ་ཞིག་མ་གྲུབ་པའི་སྔོན་ལ་ཡ་བརྟག་དཔྱད་མ་བྱས་པ་བྱས། ཞིབ་འཇུག་མ་བྱས་པ་བྱས་ལས་དོན་ཅིག་གྲུབ་པ་རེད། སྐབས་འགར་ལས་དོན་དེ་ཚོ་ཡིན་ན་ག་རེ་བྱས་རེད་ཟེར་ན་དཔྱད་པ་མ་བྱས་པ་ཡིན་ནའི་ལས་དོན་དེ་འགྲུབ་ཐུབ་ཀྱི་ཡོད་རེད། འབྲས་བུ་བཟང་པོ་ཅིག་ཡོང་གི་ཡོད་རེད། དེ་འདྲའི་བྱུང་བ་ཡིན་ནའི་དེ་སྟེས་དབང་གིས་རེད། སྟབས་ལེགས་པོ་ཅིག་བྱུང་བ་རེད། ད་རིང་ཁྱེད་རང་ལ་ཡ་སྟབས་ལེགས་པོ་ཅིག་བྱུང་བ་རེད། ད་དེའི་འབྲས་བུ་བཟང་པོ་ཐོབ་པ་དེ་ཡ་མི་ཀུན་གྱིས་ཁྱེད་རང་ལ་ཡ་མཛངས་པ་རེད་སུས་བརྩི་གི་རེད་པས། བརྩི་གི་མ་རེད། མཛངས་པ་ལ་ཡ་སུ་ཞིག་གིས་བརྩི་དེ་བརྩི་གི་མ་རེད། དཔེར་ན་ཆ་བཞག་ང་ཚོའི་དུག་ལོག་དང་དར་དང་དེ་འདྲའི་གི་སྒང་ལ་ཡ་སྲིན་འབུས་ཟས་བྱས། ཨོ་སྲིན་འབུས་ཏེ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 ་ཟས་བྱས་ཨི་ཁུང་མང་པོ་ཕིགས་བཞག་ཡོད་རེད། ཨི་ཁུང་མང་པོ་དེ་ཧོབ་དེ་སྒང་ལ་བལྟས་ན་ག་རེ་འདྲ་པོ་ཡོད་རེད། ཡི་གེ་བྲིས་བཞག་པའི་བཟོ་འདྲ་དེ་འདྲས། སྲིན་འབུས་ཟས་བྱས་འབུ་ཆུང་ཆུང་དེ་འདྲས་ཀྱིས་ཟས་བྱས་དུག་ལོག་ཡིན་ནའི་འདྲ། ཡང་ན་ཅ་ལག་དེ་འདྲས་ནང་ལ་སྲིན་འབུས་ཟས་པ་ཡིན་ན་ཧོབ་བལྟས་པ་ཡིན་ན་ཡི་གེ་འདྲ་པོ་ཅིག་ཡོད་རེད། ཡིན་ནའི་ལས་དེ་ཡ་སྲིན་འབུ་དེ་ཡིག་མཁན་རེད་ཟེར་ཁྱོན་ནས་བཤད་གི་མ་རེད། སྲིན་འབུ་དེ་ཡི་གེ་བྲིས་མཁན་རེད་ཟེར་ཁྱོན་ནས་བཤད་གི་མ་རེད། ཁོ་རྒྱུ་མཚན་ག་རེ་ཟེར་ན་སྲིན་འབུ་དེ་ཁོ་རང་རང་འདི་ཟས་ཀྱི་ཆེད་དུ་ཟས་པ་རེད། སྟེས་དབང་གི་དབང་གིས་རྒྱབ་ལོགས་དེ་ནས་ཡ་ཟས་པའི་རྗེས་དེ། ཤུལ་དེ་ག་རེ་ཆགས་པ་རེད་ཟེར་ན་ཡི་གེ་ནང་བཞིན་ཆགས་པ་རེད་མ་གཏོགས་ཁོས་རྐང་བཙུགས་བྱས་ཡི་གེའི་ཆེད་དུ་ཡི་གེ་བྲིས་པ་དེ་འདྲས་མིན་ཙང་སྲིན་འབུ་དེ་ཡ། ཁོས་ཟས་པའི་རྗེས་དེ་ཡ་ཡི་གེ་ལྟ་བུ་ལ་བྱུང་བ་ཡིན་ནའི། ཡིག་མཁན་ཟེར་ན་ཡི་གེ་བྲིས་མཁན་ཡི་གེ་ཤེས་མཁན་དེ་འདྲས་དེ་མིན་ཟེར་བཤད་ཀྱི་ཡོད་རེད། ཡིན་པ་ལ་ཡ་ཁས་ལེན་གྱི་མ་རེད། མདོར་བསྡུས་བྱས་བཤད་ན་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སྐབས་རེ། མཚམས་རེ། མི་འགའ་ཤས་ཀྱིས་བྱ་བ་མ་བྱས་པའི་སྔོན་ལ་བརྟག་དཔྱད་མ་བྱས་པར་རྨོངས་ཚོད་ལོང་འཇོམས་ཀྱི་བྱ་བ་ཞིག་བསྒྲུབས། མཐའ་མ་དེ་བྱ་བ་དེ་དངོས་གནས་ལེགས་གྲུབ་བྱུང་། འདི་འདྲའི་ཡོང་སྲིད་པ་ཅིག་རེད། འདི་འདྲའི་ཡོང་དུས་ཙམ་པ་ཁོང་གིས་རྨོངས་ཚོད་ལོང་འཇོམས་བརྟག་དཔྱད་ཞིབ་འཇུག་མ་བྱས་པར་སྒྲུབ་པའི་བྱ་བ་འདི་མཐའ་མ་དེ་གྲུབ་པ་དེ་ཡང་མཁས་པ་རེད་ཟེར་སུ་ཞིག་གིས་བརྩི་གི་མ་རེད། འོ་ན་དེ་རྒྱུ་མཚན་ག་རེ། སྟེས་དབང་གི་རེད། སྟེས་དབང་ཟེར་ན་ཨོ་སྟབས་ལེགས་པ་བྱས་བྱས་ད་རིང་དེ་གྲུབ་ཤག་འདི་འདྲས་ཟེར་རེད། ཨ་ཡ། མདོར་བསྡུས་བྱས་བཤད་པ་ཡིན་ན་ཚིགས་བཅད་འདིའི་དོན་དག་ག་རེ་རེད་ཟེར་ན། སྐབས་འགར་ལ་ཡ། མི་ཡིན་ན་བརྟག་དཔྱད་མ་བྱས་པ་བྱས་བྱ་བ་སྒྲུབ་པ་དེ་ཡང་སྟེས་དབང་གིས་གྲུབ་པའི་ཡོད་རེད། དེ་ཡང་མཁས་པ་ལ་ཡང་བརྩི་གི་མ་རེད། དཔེར་ན་ཆ་བཞག་པ་ཡིན་ན་འབུ་སྲིན་འདི་འདྲའི་གི་དངོས་པོ་འདི་འདྲའི་ཟས། འདི་འདྲའི་གི་སྟེང་ལ་ཡང་བཞག་བཞག་པའི་རྗེས་དེ་ཡིན་ན་ཡི་གེ་འདྲ་པོ་ད་ཡོད་རེད། ཡིན་ནའི་དེ་ཡིག་མཁན་ལ་ཡང་བརྩི་གི་མ་རེད་ལ་ཡིག་མཁན་ཡང་མ་རེད། འདི་བཤད་ཀྱི་ཡོད་རེད། འདི་རེད། ད་དེ་ནས་གཤམ་དེ་ཡིན་ན་ག་རེ་བཤད་པ་རེད་ཟེར་ན། བློ་གྲོས་ཞན་པའི་འདོད་གཏམ་དང་། ཅང་ཤེས་མིན་པའི་རྟ་མཆོག་དང་། གཡུལ་ངོར་ལྷུང་བའི་རལ་གྲི་རྣམས། སུ་ཡི་གྲོགས་འགྱུར་ངེས་པ་མེད། འདི་བཤད་ཀྱི་ཡོད་རེད། འདི་ཡིན་ནའི་ག་རེ་ནང་ལོགས་ལ་ཡ་ཡོད་རེད་ཟེར་ན། ས་སྐྱ་ལེགས་བཤད་ཀྱི་ཡིན་ན། རབ་བྱེད་9། ལེའུ་9འི་ནང་ལོགས་ཀྱི་བློན་པོ་བརྟག་པ་ཟེར་འདིའི་ནང་ལོགས་འདི་རེད། ཚིགས་བཅད་ཤོ་ལོ་ཀ་འདིའི་ནང་ལོགས་ལ་ཡ། མིང་ཚིག་གི་འགྲེལ་པ་བྱས་པ་ཡིན་པ་ཡིན་ན་མིང་ཚིག་ཡིན་ན་གཅིག་འདོད་གཏམ་ཟེར་ཡ་རེད་པ། འདོད་གཏམ། གཅིག་ཡིན་ན་ཅང་ཤེས་ཟེར་ཡ་དེ་ཚོ། འདོད་གཏམ་ཟེར་ཡ། ཡང་ན། ཅང་ཤེས་ཟེར་ཡ། ཨ་མདོ། གཡུལ་ངོ་ཟེར་ཡ། འོ་དེ་ཚོ་ཡིན་ན་ག་རེ་ཟེར་ན། ཤོ་ལོ་ཀ་འདིའི་ནང་ལོགས་ཀྱི་མིང་ཚིག་ཅུང་ཟད་གོ་ཁག་པ་དེ་ཚོ་རེད། ད་འདིའི་ནང་ལོགས་ནས་སྔོན་ལ་ཡ། འདོད་གཏམ་འདོད་གཏམ་ཟེར་ཡ་དེ་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། སྤྱིར་ཡིན་ན་འདོད་གཏམ་ཟེར་ཡ་དེ་ཡང་གོ་རྒྱུ་ཡིན་ན་ཁ་ཤས་ཅིག་ཡོད་རེད། ཡིན་ནའི་ད་རིང་གི་གནས་སྐབས་ང་ཚོའི་འདིའི་ཚིགས་བཅད་ཤོ་ལོ་ཀ་འདིའི་ནང་ལོགས་ལ་ཡ་འདོད་གཏམ་འདོད་གཏམ་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། སོ་སོ་རང་ཉིད་ཀྱི་འདོད་པའི་དབང་། ཡང་ན་སོ་སོའི་དགའ་ཉེ་སྤུན་མཆེད་ཀྱི་འདོད་པའི་དབང་དུ་བྱུང་བའི་གཏམ། སྐད་ཆ་དེ་ཚོ་ལ་ཡང་འདོད་གཏམ་ཟེར་དགོས་རེད། རང་ཉིད་ཀྱི་འདོད་པ་དང་བསྟུན་བྱས། ཡང་ན་རང་གི་གཉེན་ཉེ་དུ་སྤུན་མཆེད་རང་དང་ཐག་ཉེ་བའི་འོ་དེ་ཚོ་ལ་ཡང་བསྟུན་བྱས་བཤད་པའི་གཏམ་དེ་ཚོ་ལ་ཡང་འདོད་གཏམ་ཟེར། འདོད་གཏམ། སྤྱིར་ཡིན་ན་ནམ་རྒྱུན་ང་ཚོ་ཡིན་པ་ཡིན་ན་འདོད་ཆགས་ཞེ་སྡང་གཏི་མུག་ཡིན་ན་འདོད་ཆགས་རེད་བ། འོ་དེ་འདྲའི་གི་བར། འོ་ན་ཕན་ཚུན་ཡིན་ན་ཕོ་མོའི་བར་གྱི་ཡིན་ན་འོ་འདོད་པའི་སྐད་ཆ། འོ་འདོད་ཆགས་ཀྱི་སྐད་ཆ་དེ་འདྲའི་ལ་འདོད་གཏམ་བཤད་ཀྱི་ཡོད་རེད། ཡིན་ནའི། ད་རིང་གི་གནས་སྐབས་དེ་ཡང་འདོད་གཏམ་ཟེར་བ་ཡིན་ན་ག་རེ་ཟེར་དགོས་ཟེར་ན་རང་འདོད་ལྟར། ཡང་ན་རང་གི་གཉེན་ཉེ་དུ་དང་ཐག་ཉེ་བའི་འོ་འདོད་པ་ལྟར་གྱི་གཏམ་ལ་ཡང་འདོད་གཏམ་ཟེར་གྱི་ཡོད་རེད། ཅང་ཤེས། ཅང་ཤེས་ཟེར་དེ་ང་ཚོ་ཡིན་ན་བོད་རིགས་ཀྱི་སྤྱིར་ནམ་རྒྱུན་ནས་ཡིན་ན་ཅང་ཤེས་རྟ་ཕོ། ཅང་ཤེས་རྟ་ཕོ་ཟེར་ཟེར་གྱི་ཡོད་རེད། ཅང་ཤེས་རྟ་ཕོ་ཟེར་གྱི་རྟ་དེ་ག་འདྲས་ཅིག་ལ་ཧ་ཟེར་གྱི་ཡོད་རེད་ཟེར་ན། དགྲ་གཉེན་ཧ་གོ་གི་ཡོད་པ། བདག་གཞན་དབྱེ་བ་ཕྱེ་ཐུབ་ཀྱི་ཡོད་པ། བདག་དང་གཞན་དབྱེ་བ་ཕྱེ་ཐུབ་ཀྱི་ཡོད་པའི་རྟ་ཕོ། བང་རྩལ་དང་འགྲོས་མྱུར་བ། མཁས་པ། འདི་འདྲ་ལ་ཡ་ཅང་ཤེས་ཀྱི་རྟ་ཕོ་ཟེར། ཅང་ཤེས་ཟེར་བ་རེད། ཅང་ཤེས། ག་རེ་ཡིན་ནའི་ཤེས་པ། ད། གཡུལ་ངོ་གཡུལ་ངོ་ཟེར་དེ་ག་རེ་ཟེར་དགོས་རེད་ཟེར་ན། གཡུལ་ངོ་གཡུལ་ངོ་ཟེར་དུས་ནས་གཡུལ་ཟེར་ན་ག་ལ་ཟེར་དགོས་རེད་ཟེར་ན་དམག་ལ་ཟེར་གྱི་ཡོད་རེད། གཡུལ་ངོ་ཟེར་ན་དམག་རྒྱབ་སའི་ས་ཆ་ལ་ཟེར་གྱི་ཡོད་རེད། ང་ཚོ་རང་གི་ཁ་སྐད་ལ་སྤྱིར་བཏང་དེང་སང་ཡིན་ན་དམག་ས་དམག་ས་ཟེར་བཤད་ཀྱི་ཡོད་རེད་པ། སྔ་མ་ཡིན་པ་ཡིན་ན་གཡུལ་ས། གཡུལ་འགྱེད་པ། དམག་རྒྱབ་པ། འོ་འདི་འདྲས་ཟེར་བཤད་ཀྱི་ཡོད་རེད་པ། བྱས་ཙང་འོ་ཚིགས་བཅད་ཤོ་ལོ་ཀ་ནང་ལོགས་ཀྱི་ཤོ་ལོ་ཀ་འདིའི་ནང་ལོགས་ཀྱི་མིང་ཚིག་ཅུང་ཟད་གོ་ཁག་པ་དེ་འོ་འདོད་གཏམ། ཅང་ཤེས། གཡུལ་ངོ་། འོ་ཟེར་དེ་གས་རེད། ད་འོ་ན་མིང་ཚིག་འདི་དག་དང་ལྡན་པའི་ཚིགས་བཅད་ཤོ་ལོ་ཀ་འདིའི་འོ་དཔེ་དང་དོན་གཉིས་ཀྱི་བསྟན་བྱའི་ནང་དོན་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བསྟན་བྱའི་ནང་དོན་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བློ་གྲོས་ཞན་པའི་འདོད་གཏམ་དང་། བློ་གྲོས་ཞན་པ་བློ་གྲོས་ཞན་པ་ཟེར་ན་ག་རེ་ཟེར་གྱི་ཡོད་རེད་ཟེར་ན། བཟང་ངན་དབྱེ་བ་ཕྱེ་ཡག་རེད་པ། འོ་དངོས་པོ་ཀུན་ལ་ཡ་དཔྱད་པ་བཏང་ཡག་འོ་འདི་བྱ་འདི་མིན་གྱི་དབྱེ་བ་ཕྱེ་ཡག་དེ་ཚོའི་ཐད་ལ་ཡ་ཤེས་པ་ཧ་ཅང་གི་ཞན་པ། འོ་བློ་གྲོས་ཞན་པ། འོ་སྤྱིར་བྱས་པ་ཡིན་ན་མི་གཅིག་གིས་མི་གཞན་དག་ཅིག་ལ་ཡ་ག་རེ་ཟེར་ན་བཟང་ངན་གྱི་དབྱེ་བ་ཕྱེ་བྱས། འོ་ཁྱེད་རང་གི་སྐྱོན་རེད་མ་བྱེད་ཨ། འདི་ཡག་པོ་རེད་བྱེད་ཨ་ཟེར་སྐུལ་མ་བཏང་པ་ཡིན་པ་ཡིན་ན་ཕ་ནང་ངོས་ཀྱི་ཡུལ་དེ་ཡ་ཕན་པ་ཡོང་གི་ཡོད་རེད་བྱས་པ་རེད། ད་ད་རིང་དེ་ཡ་ག་རེ་བྱས་པ་རེད་ཟེར་ན། འོ་འདི་འདྲའི་གི་ལེགས་ཉེས་བླང་དོར་གྱི་དབྱེ་བ་འདི་འདྲའི་མ་ཤེས་པ་བྱས། རང་རང་སོ་སོའི་དགའ་ཕྱོགས་དང་ཉེ་ཕྱོགས་ཙམ་གྱི་འདོད་པའི་དབང་དུ་ཕྱིན་བྱས། བརྟག་དཔྱད་དང་བྲལ་བའི་སྒོ་ནས་ཕྱོགས་ལྷུང་གི་ཚིག་ཕྱོགས་ལྷུང་ཕྱོགས་ལྷུང་ཟེར་དུས་ཙ་ནས་ག་རེ་ཟེར་ན་སོ་སོའི་དགའ་ཉེ་སྤུན་མཆེད་ཀྱི་ཕྱོགས་ལ་ཡང་ཕར་ལངས་པ། སོ་སོ་ཡིན་ན་ག་རེ་མ་དགའ་བའམ་དགྲ་བོ་ཕྱོགས་ལ་ཡིན་ན་ཕར་ཡིན་སྡང་བ། དཔེར་ན་ང་ཚོ་ཆགས་སྡང་ཟེར་ཡ་དེ་དེ་འདྲས་སུ་བྱུང་བ་རེད་པ། རང་གི་དགའ་ཉེ་སྤུན་ལ་ཡིན་ན་ཆགས་པར་བྱེད་པ། རང་གི་ཡིན་ན་ག་རེ་ཟེར་ན་ཡང་ན་མི་དགའ་བའམ་དགྲ་ལ་ཡང་སྡང་བར་བྱེད་པ། དེ་འདྲའི་གི་ཆགས་སྡང་གི་གནས། ཕྱོགས་ལྷུང་གི་སེམས། འདི་འདྲའི་གཅིག་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། འདོད་པའི་གཏམ། འདི་འདྲའི་གི་འདོད་པའི་དབང་དུ་སོང་བའི་གཏམ་བཤད་བྱས། བླང་དོར། བློ་གྲོས་ཞན་པའི་འདོད་གཏམ་དང་ཟེར་ན་བླང་དོར། ལེགས་ཉེས་དབྱེ་བ་མ་འབྱེད་པར་རང་གི་གཉེན་ཉེ་དུ་དགའ་ཉེ་སྤུན་མཆེད་སོགས་ཀྱི་འདོད་པའི་དབང་དུ་སོང་བའི་ཕྱོགས་ལྷུང་གི་ཚིག་དང་། དཔེར་ན། ཅང་ཤེས་མིན་པའི་རྟ་མཆོག་དང་། ཅང་ཤེས་མིན་པ་ཟེར་ན་ད་གིན་ང་ཚོ་ཅང་ཤེས་རྟ་ཕོ་ཟེར་ན་ག་ལ་ལབ་པ་རེད་ཟེར་ན་བདག་གཞན་གྱི་དབྱེ་བ་ཕྱེ་ཐུབ་པ། དགྲ་གཉེན་ཡིན་ན་དབྱེ་བ་ཕྱེ་ཐུབ་པའི་ཅི་ཡང་ཤེས་པའི་རྟ་མཆོག་ཕུལ་དུ་བྱུང་བ་བང་རྩལ་རྒྱུག་ཤེས་པ། འདི་འདྲ་ལ་ཡང་བཤད་ཀྱི་ཡོད་རེད། ད་ཅང་ཤེས་མིན་པ་ཟེར་ན་ག་རེ་ཟེར་བ་རེད་ཟེར་ན། དགྲ་གཉེན་དབྱེ་བ་འབྱེད་མི་ཐུབ་པའི་བང་རྩལ་ཙམ་རྒྱུག་ཤེས་པའི་རྟ། ཡང་ན་གཡུལ་གྱི་ངོ་ལ་ཡ་དམག་ས་ལ་ཡ་ལྷུང་བའི་རལ་གྲི། དེ་ཚོ་དང་གཅིག་པ་རེད། གཅིག་པ་ག་འདྲས་སེ་རེད་ཟེར་ན། དཔེར་ན་མི་གཅིག་ལ་ཆ་བཞག་རང་ཉིད་ཀྱི་ཡུལ་དེ་ཡ་བཤད་པའི་སྐད་ཆ་དེ་ཕྱོགས་ལྷུང་སྤངས་བྱས་དྲང་པོའི་གཏམ་མ་ཡིན་པ་བྱས། ལེགས་ཉེས་བླང་དོར་གྱི་ཤེས་རབ་ཞན་པའི་དབང་གིས་དགའ་པོ་དང་ཉེ་པོའི་ཕྱོགས་རང་གི་འདོད་པ་ཙམ་གྱིས་བཤད་པའི་ཕྱོགས་ལྷུང་གི་ཚིག་ཡིན་པ་བྱས། རང་ཉིད་ཀྱི་བློའི་ནང་ལོགས་ནས་ཡུལ་དེ་ཡ་གནོད་པ་སྐྱེལ་ཨ། ཕ་གི་ལ་ཡིན་ན་ཕམ་པ་བཟོས་ཨ་བསམ་བསམ་བློ་འདི་ད་མེད་པ་ཡིན་ནའི། སོ་སོའི་འདོད་པ་དང་དགའ་ཉེ་སྤུན་མཆེད་ཀྱི་འདོད་པ་ཁོ་རའི་ཆེད་དུ་བཤད་པའི་ཚིག་དེས་ཕ་རོལ་བཤད་སའི་ཡུལ་དེ་ཡ་ཕན་གྱི་ཡོད་ན་གནོད་ཀྱི་ཡོད་ན་ཧ་གོ་ཡ་ཡོད་མ་རེད། སྤྱིར་ནམ་རྒྱུན་ཡིན་པ་ཡིན་ན་འདི་ཕན་པ་ལས་གནོད་པ་མང་ཆེ་བ་ཡོད་རེད། ཁྱེད་རང་གི་དུས་རྟག་ཏུ་རང་དོན་དང་རང་གི་དགའ་ཉེ་སྤུན་མཆེད་དང་། རང་གི་ཉེ་ལ་ཉེ་བཅས་ཀྱི་ཁོ་རང་གི་འདོད་པའི་དབང་དུ་སོང་བའི་ཕྱོགས་ལྷུང་གི་ཚིག་བཤད་པ་འདི་མི་གཞན་ལ་བཤད་པ་འདི་གཞན་ལ་ཡང་ཕན་པ་ཡོད་དང་གནོད་པ་ཡོད་འདི་ཆ་མི་འཚལ་བ་འདི་ཧ་གོ་ཡ་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན་ཅང་ཤེས། ཅང་ཤེས་ཟེར་དུས་ཙམ་ནས་ངས་ད་གིན་ལབ་པ་ད་ག་རང་རེད། རྟ་མཆོག་འདི། ཅང་ཤེས་ཀྱི་རྟ་མཆོག་འདི། ཅང་ཤེས་ཀྱི་རྟ་མཆོག་འདི་ཡིན་ན་ག་རེ་ཟེར་ན་ཁོས་ཡིན་ན་ཡང་སྙིང་བདག་པོ་ག་གི་ཡིན། རེད་པ། རང་ཉིད་ཀྱི་བདག་པོ་ག་གི་ཡིན། རང་ཉིད་ཀྱི་བདག་པོ་མིན་པ་དེ་ཡིན་ན་ཕ་གི་རེད། འདི་འདྲའི་གི་བློ་དེ་ན་ཤེས་ཀྱི་མེད་པ། འདི་འདྲའི་མ་ཤེས་ཚར་དུས་ད་འདི་རང་ཡང་སྙིང་རང་ཉིད་ཀྱི་གྲོགས་རེད་དགྲ་རེད་དེ་ཧ་གོ་ཡ་ཡོད་མ་རེད། མདོ་དཔེར་ན་ཆ་བཞག་ན་གཡུལ་ས་ལ་ཡ་གཡུལ་སའི་སྟེང་ལ་ཡ་དམག་རྒྱབ་དུས་ཀྱི་དམག་ས་ལ་ཟག་ཡོད་པའི་རལ་གྲི་ཅིག་ལ་ཆ་བཞག་པ་ཡིན་ན། རལ་གྲི་དེ་ཡིན་ན་ཕ་ནང་གི་དགྲ་བོས་ཟིན་དང་རང་ཉིད་ཀྱི་ལག་པས་ཟིན་ཐུབ་དེ་ཡིན་ན་བཤད་ཐུབ་ཡ་ཡོད་མ་རེད། བྱས་ཙང་དམག་ས་ལ་ཐུག་པའི་རལ་གྲི་དེ་ཡང་སྙིང་རང་གི་གྲོགས་ལ་ཚུར་བསྟན་ཐུབ་ཀྱི་རེད། དེ་ཡིས་རང་ཉིད་ལ་ཡང་གནོད་པར་འགྱུར་ཡག་གི་རྒྱུ་ཆ་ཅིག་ཆགས་འགྲོ་གི་རེད། དེ་ཧ་གོ་ཡ་ཡོད་མ་རེད། བྱས་ཙང་ག་རེ་ལབ་རེད་ཟེར་ན། ལེགས་ཉེས་བླང་དོར་མ་ཤེས་པའི་འདོད་པ་ཁོ་རང་གི་དབང་དུ་ཕྱུང་པའི་སྐད་ཆ་འདི། བཤད་སའི་ཡུལ་དེ་ཡང་ཕན་པ་ཡོད་དང་གནོད་པ་ཡོད་དེ་ཧ་གོ་ཡ་ཆ་མི་འཚལ་བ་ཅིག་རེད། ཧ་གོ་ཡ་མེད་པ་ཅིག་རེད། དེ་ཡིན་ན་ག་རེ་ནང་བཞིན་རེད་ཟེར་ན། ཅང་མི་ཤེས་པའི་ལེགས་ཉེས་བླང་དོར་མ་ཡིན་པའི་བདག་པོ་དེ་སྦྱིན་བདག་དང་དེ་འདྲ་དང་གང་གང་ཧ་མ་གོ་བའི་བང་རྩལ་ཁོ་ན་ཤེས་པའི་རྟ་དེ་རང་ཉིད་ཀྱི་གྲོགས་རེད་དགྲ་རེད་ཧ་གོ་ཡ་མེད་པ། གཡུལ་སར་ལྷུང་པའི་རལ་གྲི་དེ་རང་ཉིད་ལ་ཡང་ཕན་ཡག་གི་ལག་ཆར་གྱུར་བ། ཡང་ན་རང་ཉིད་སྲོག་གཅོད་ཆེད་ཀྱི་མི་གཞན་གྱི་ལག་ཆ་ལ་གྱུར་བ། ག་རེ་ཡིན། མདོར་ན་འདི་སུའི་གྲོགས་སུ་གྱུར་པ་འདི་ངེས་པ་ཡོད་མ་རེད་ཨམ། གཏན་འཁེལ་ཡ་ཡོད་མ་རེད། བྱས་ཙང་དེའི་ཐོག་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བློ་གྲོས་ཞན་པའི་འདོད་པའི་གཏམ་འདི་མི་གཞན་ལ་ཡང་བཤད་པ་ཡིན་པ་ཡིན་ན་ཕན་པ་ལས་གནོད་པ་ཆེ་ཡོད་རེད། འདི་འདྲའི་གི་གཏམ་འདོད་པའི་གཏམ་འདི་མ་ཡིན་པའི་རང་ཉིད་ཀྱི་ལེགས་ཉེས་བླང་དོར་གྱི། ལེགས་ཉེས་བླང་དོར་ལ་ཡང་དཔྱོད་པའི་ཚིག་ཕན་ཚིག་མང་ཙམ་གཞན་ལ་བཤད་དགོས་པ་འདི་ཤུགས་བསྟན་རེད། འདི་གཅིག་བྱས། ད་དེ་ཡང་ཡིན་ན་ག་རེ་ཟེར་ན་གཤམ་དེ་གི་ཚིགས་བཅད་ཤོ་ལོ་ཀ་དེ་ག་རེ་བཤད་དགོས་རེད་ཟེར་ན། གླུ་ཆུང་ཅུང་ཟད་རྒྱལ་བས་ངོམས། གལ་ཏེ་ཕམ་ན་གཉེན་ལ་འཁང་། གྲོས་ལ་ཚོགས་ན་འཐབ་རྩོད་སློང་། གསང་གྲོས་བྱས་ན་ལྐོག་ཏུ་སྨྲ། འོ་འདི་འདྲས་བྱས་བྱས། འདིའི་མདོར་བསྡུས་བྱས་ན་ཚིགས་བཅད་ད་གིན་ང་ཚོ་རྟག་ཏུ་གཞན་དོན་མི་སེམས་པ་ཟེར་ཡ་འདི་ནས་འདི་བར་དུ་ཡིན་ན་ག་རེའི་ནང་དོན་གྱི་རེད་ཟེར་ན། བློན་པོ་བརྟག་པའི་ནང་དོན་རེད་པ། ད་ངས་ད་གིན་ཡིན་ན་ག་རེ་ལབ་རེད་ཟེར་ན་ཁྱེད་རང་ཚོ་ཡ། བློན་པོ་ཟེར་ཡ་དེ་ནི་གཞན་དོན་ཁྱོན་ནས་མི་སེམས་པ་རྟག་ཏུ་བཟའ་བཏུང་བསམ་བློ་བཏང་གི་ཡོད་རེད། ག་རེ་བྱེད་དགོས་རེད་ཟེར་ན། ཡང་ཡིན་ན་མི་གཞན་ལ་ཡིན་ན་འདོད་པའི་གཏམ་རང་འདོད་ཀྱི་དབང་གིས་རང་ཉིད་ཉིད་དབང་གིས་འདོད་པའི་གཏམ་བཤད་བྱས་མི་གཞན་ལ་ཡ་ཡིན་ན་གནོད་པའི་དེ་འདྲའི་རྒྱུ་ལ་ཡ་འགྲོ་གི་ཡོད་རེད། ད་ད་ལྟ་དེ་ཡ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། གླུ་ཆུང་ཅུང་ཟད་རྒྱལ་བས་ངོམས། ཚིགས་བཅད་ཤོ་ལོ་ཀ་འདིའི་ནང་ལོགས་ལ་ཡ་མིང་ཚིག་ཅུང་ཟད་ཁ་ཁ་དེ་ནས་ག་རེ་བྱེད་དགོས་རེད་ཟེར་ན། གླུ་ཆུང་ཅུང་ཟད་རྒྱལ་བས་ངོམས། ཕམ་ན་རང་གི་གཉེན་ལ་འཁང་། འོ། འདི་རེད། རང་གི་གཉེན་ལ་འཁང་ཟེར་དེ་རེད། ད་འཁང་འཁང་ཟེར་དེ་ན་ག་རེ་བྱས་པ་རེད་ཟེར་ན། ང་ཚོ་ནམ་རྒྱུན་ཁ་སྐད་ལ་ཡ་འཁང་ར་བྱེད་པ་ཟེར་དེ་འདྲ་ཡོད་རེད། འཁང་ར་བྱེད་པ་ཟེར་ན་མ་འདོད་པའི་རྣམ་འགྱུར་བསྟན་པ། མ་འདོད་པ་བྱེད་པའམ་ཁོང་ཁྲོ་བ། འོ་དེ་འདྲ་ལ་ཡ་འཁང་ཟེར་གྱི་ཡོད་རེད། ད་དེའི་ནང་ལོགས་ནས་གླུ་ཆུང་ཅུང་ཟད་རྒྱལ་བས་ངོམས་ཟེར་ཡག་གི་གླུ་ཆུང་དེ་སུ་ལ་ཟེར་གྱི་ཡོད་རེད་ཟེར་ན་བློ་དེ་བསམ་བློའི་བློ་རེད་པ། གླུ་ཆུང་གླུ་ཆུང་ཟེར་ན་ག་འདྲས་ལ་ཟེར་གྱི་ཡོད་རེད་ཟེར་ན་མི། བསམ་རྒྱ་ཆུང་ཆུང་། སྙིང་སྟོབས་ཆུང་ཆུང་། བསམ་རྒྱ་ཆུང་ཆུང་། སྙིང་སྟོབས་ཆུང་ཆུང་། དུས་རྟག་ཏུ་ག་རེ་ཟེར་ན་རང་དོན་ཁོ་ན་ལས་གཞན་གྱི་དོན་ལ་ཡ་བསམ་བློ་མ་གཏོང་མཁན། ལེགས་ཉེས་ཀྱི་བཟང་ངན་གྱི་འཇུག་ལྡོག་ལ་ཡ་བློ་གྲོས་ཀྱི་མིག་ལོང་བ་ནང་བཞིན། འོ་འདི་འདྲའི་ལ་ཡ་ག་རེ་ཟེར་གྱི་རེད་ཟེར་ན་སྐྱེས་བུ་བློ་ཆུང་ཟེར་གྱི་རེད། ཡང་བསྐྱར་གཅིག་བཤད་པ་ཡིན་ན་བློ་ཆུང་ཟེར་ན་སྐྱེས་བུ་ཡིན་ན་བློ་རྒྱ་ཆུང་ཆུང་། བསམ་རྒྱ་ཆུང་ཆུང་། སྙིང་སྟོབས་ཆུང་ཆུང་། མི་གཞན་གྱི་ཆེད་དུ་བསམ་བློ་ཁྱོན་ནས་མེད་པའི་རང་དོན་འབའ་ཞིག་གམ་ཁོ་ན་སྒྲུབ་མཁན། རེད་པ། ལེགས་ཉེས་ཀྱི་བླང་དོར་བྱེད་ཡག་གི་བྱ་བ་འགའ་ལ་སླེབས་པ་ཡིན་ན་མིག་ལོང་བ་ནང་བཞིན་དུ་གྱུར་པ། འོ་འདི་འདྲའི་གི་སྐྱེས་བུ་དེ་ཚོ་ལ་ཡ་མི་དེ་ཚོ་ལ་ཡ་ག་རེ་ཟེར་གྱི་རེད་ཟེར་ན་བློ་ཆུང་ཟེར་གྱི་རེད། བློ་ཆུང་། ད་དེ་ལྟ་བུའི་མི་འདི་ག་རེ་བྱེད་དགོས་རེད་ཟེར་ན། འདི་ལྟ་བུའི་མི་འདིས་བྱ་བ་ཅིག་སྒྲུབ་པའི་སྐབས་ལ་ཡ། གལ་སྲིད་ཁྱེད་རང་རང་ལ་ཡ། རྒྱལ་ཕམ་གྱི་བྱ་བ་ཅིག་ཐུག་དུས་ཙམ་པ་ཅུང་ཟད་རྒྱལ་བའམ་ཅུང་ཟད་ལེགས་པ་ཅིག་བྱུང་པ་ཡིན་ན་ཆེན་པོ་དགོས་མ་རེད། ཆུང་ཆུང་ཅིག་ཡིན་ན་རྒྱལ་བ་ཡིན་པ་ཡིན་ནའི་ལས་ཀུན་ལ་ཡ་ངོམ་གྱི་ཡོད་རེད། ངོམ་པའམ་ད་རྦད་དེ་ཡིད་ཚིམ་བྱས་བྱས་སོ་སོ་ཡིད་ཚིམ་བྱས་བསྡད་བསྡད་ཀྱི་ཡོད་རེད། ད་དེ་ནས་མུ་མཐུད་བྱ་བ་ཆེན་པོ་སྒྲུབ་ཡ་དང་མུ་མཐུད་བརྩོན་པ་དང་འབད་པ་བྱེད་ཡ་དེ་ཡ་བསམ་བློ་མ་བཏང་བྱས་བྱས་གནས་སྐབས་དེ་ཡ་རྒྱལ་ཁ་ཆུང་ཆུང་ཅིག་ཐོབ་པ་དེ་ཡ་ཡིད་རྦད་དེ་ཚིམ་བྱས་དེ་ཡིན་ན་བློ་ཁེངས་བྱས་བསྡད་ཀྱི་ཡོད་རེད། དེ་ཡིན་ན་སུ་རེད་ཟེར་ན་བློ་རྒྱ་ཆུང་ཆུང་དེ་ཚོའི་བསམ་རྒྱ་ཆུང་ཆུང་དེ་ཚོས་གནས་སྐབས་ཙམ་ཅུང་ཟད་ཙམ་ཅིག་རྒྱལ་བ་ཡིན་པ་ཡིན་ནའི་དེ་ཡིན་ན་ངོམ་བྱས་ཡིད་ཚིམ་བྱས་འདོད་པ་ཁེངས་བྱས་སླད་ཕྱིན་ཆད་བྱ་བ་ཆེན་པོ་སྒྲུབ་ཡ་ལ་ཡ་འབད་པ་དང་བརྩོན་པ་ཁྱོན་ནས་བྱེད་ཀྱི་ཡོད་མ་རེད། ད་གལ་སྲིད་རྒྱལ་ཕམ་གྱི་གནས་ཚུལ་ཐོག་ལ་ཐུག་བྱས་ལས་ཀ་དེ་འདྲ་བྱས་པའི་དབང་དུ་གལ་སྲིད་དེ་ཡང་རྒྱལ་ཁ་མ་ཐོབ་པ་བྱས། ཕམ་པ་ཡིན་པ་ཡིན་ན། ཤོར་བ་ཡིན་པ་ཡིན་ན། སོ་སོས་ཡིན་ན་འདི་ང་ཕམ་དགོས་ཡག་གི་རྒྱུ་མཚན་ག་རེ་རེད། ངས་ལས་དེ་ཡག་བརྟག་དཔྱད་ཁྱོན་ནས་མ་བྱས་བྱས། དང་ཐོག་མར་ག་རེ་བྱེད་དགོས་རེད་ཟེར་ན་རང་གི་སྙིང་ལ་ཡག་ཁོང་ཁྲོ་བྱེད་ཀྱི་ཡོད་རེད། འཁང་གི་ཡོད་རེད། ག་རེ་བཤད་ཀྱི་ཡོད་རེད་ཟེར་ན། བློ་ཆུང་ཆུང་དེ་ཚོས་བྱ་བ་ཅིག་བསྒྲུབས་བྱས་བྱ་བ་དེ་ཕམ་པ་ཡིན་ན། ཨོ། རང་གིས་ལས་པ་རེད། རང་གིས་བྱས་ཙང་འདི་འདྲས་ང་ཕམ་སོང་ང་། ཨོ་རང་གིས་མ་བྱས་པ་ཡིན་ན་ང་ཕམ་གྱི་མ་རེད། འདི་འདྲས་བྱས་བྱས་སྙིང་ལ་ཡ་འཁང་ར་དང་ཁོང་ཁྲོ་སྙིང་གི་སྟེང་ལ་ཡ་རང་གི་ཕམ་པའི་རྒྱུ་དེ་སྙིང་གི་སྟེང་ལ་ཡ་ཕར་ཡིན་ན་འགེལ་བཤད་ཀྱི་ཡོད་རེད། ཨོ་གལ་ཏེ་ཕམ་པ་ཡིན་ན་སྙིང་ལ་ཡ་འདི་འདྲས་བྱེད་ཀྱི་ཡོད་རེད། གལ་སྲིད་ཅུང་ཟད་ཀྱི་རྒྱལ་ཁ་ཅིག་ཐོབ་པ་ཡིན་ན་རྦད་དེ་འདོད་པ་ཁེངས་བྱས་བསྡད་ཀྱི་ཡོད་རེད། ད་སྐྱེས་བུ་དེ་ཚོ། བློ་རྒྱ་ཆུང་ཆུང་ཡིན་པའི་སྐྱེས་བུ་དེ་ཚོ་ལ་ཡ། སྐྱེས་བུ་དེ་ཚོ་ལ་ཡ་རྟགས་མཚན་འདི་ཡིན་ན་ཕམ་པ་ཡིན་ན་སྙིང་ལ་འཁང་ར་བྱེད་ཡ། གཞན་ཡང་ཡིན་ན་དཔེར་ན་ཆ་བཞག་ན་སྐྱེས་བུ་ཆུང་ཆུང་དེ་ཚོ། དོན་དག་ཞིག་གི་ཆེད་དུ་ང་ཚོ་མི་གཞན་གྱིས་ཁོང་ཚོ་དང་མཉམ་དུ་ཡིན་ན་གྲོས་བསྡུར་བྱེད། རེད་པ། གྲོས་ལ་ཡ་ཚོགས་པ་ཡིན་པ་ཡིན་ན། ཁོ་ཡིན་ན་བློ་རྒྱ་ཆུང་ཆུང་རེད་པ། བློ་རྒྱ་ཆུང་ཆུང་ཡིན་དུས་ཙ་ནས་མང་པོ་ཚོགས་པའི་སྐབས་ལ་ཡ་སྙིང་པོ་ཆེ་བའི་དོན་དག་དེ་འདི་འདྲ་ལ་ཡ་བསམ་བློ་ཁྱོན་ནས་བཏང་གི་ཡོད་མ་རེད་པ་གཞན་པས། བྱས་ཙང་མང་པོ་ཚོགས་བྱས་གྲོས་བྱེད་པའི་སྐབས་ལ་ཡ་མང་པོ་ཚོགས་བྱས་གྲོས་བསྡུར་བྱེད་པའི་སྐབས་ལ་ཡ། བློ་རྒྱ་ཆུང་ཆུང་དེས་རང་གི་ཡིན་ན་སྙིང་ཆེན་པོ་དང་སྙིང་དོན་ཆེན་པོ་དང་དོན་ཆེན་སྒྲུབ་པའི་བློ་དེ་མེད་ཙང་། གྲོས་ཚོགས་པའི་སྐབས་ལ་ཡ་དོན་ཆུང་ཆུང་དེ་འདྲའི་ཆེན་པོ་ལ་ཡ་བརྩིས་བྱས་མི་གཞན་དང་ཡིན་ན་འཐབ་རྩོད་བསླང་གི་ཡོད་རེད། རྩོད་པ་བསླང་གི་ཡོད་རེད། གྲོས་ཚོགས་པའི་སྐབས་ལ་ཡ་རྩོད་པ་བསླང་གི་ཡོད་རེད། ད་དུང་བློ་ཆུང་དེ་ཚོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། སྐབས་རེ་ཡིན་ན་ག་རེ་ཟེར་ན་དགོས་པའི་དབང་གིས་དེ་ཚོ་དང་ཡིན་ན་གསང་གྲོས་བྱས། གསང་བའི་སྐད་ཆ། འོ་གསང་གྲོས་ཟེར་ན་གསང་བའི་གྲོས་བསྡུར་རེད་པ། འོ་གསང་བའི་སྐད་ཆ་བཤད་པ་ཡིན་ན། གསང་སྟབས་ཀྱིས་གྲོས་བྱས་པ་ཡིན་ན། དེས་ག་རེ་བྱེད་དགོས་རེད་ཟེར་ན་རང་གི་ཁེ་ཕན་གྱི་ཆེད་དུ། རང་ལ་ཡིན་ན་ཅུང་ཟད་ཡིན་ན་ཕན་པ་ཡོང་ཡག་གི་ཆེད་དུ་ཡིན་ན་གསང་གྲོས་བྱས་པའི་ནང་དོན་དེ་གཞན་ལ་ཡིན་ན་ག་རེ་ཟེར་ན་བཤད་ཀྱི་ཡོད་རེད། ཁ་ཁ་ལ་ཡ་ལྐོག་ཏུ་སྨྲ་གི་ཡོད་རེད། འོ་ཡ། མདོར་བསྡུས་བྱས་བཤད་པ་ཡིན་ན་བློ་རྒྱ་ཆུང་ཆུང་། སྐྱེས་བུ་བློ་ཆུང་། བསམ་རྒྱ་ཆུང་ཆུང་། སྙིང་སྟོབས་ཞན་པ། གཞན་ཕན་མི་སྒྲུབ་པ། བླང་དོར་ལེགས་ཉེས་ལ་ཡ་འཇུག་ལྡོག་གི་མིག་ལོང་བའི་བློ་རྒྱ་ཆུང་ཆུང་གི་སྐྱེས་བུ་དེ་ཚོ་ལ་ཡ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། གཅིག་རྒྱལ་ཁ་ཆུང་ཆུང་ཅིག་ཐོབ་པ་ཡིན་ན། ཆུང་ཆུང་གི་འབྲས་བུ་བཟང་པོ་ཅིག་ཐོབ་པ་ཡིན་ན་དེས་རྦད་དེ་ཚིམ་བྱས་ཏེ། སླད་ཕྱིན་ཆད་འབད་པ་དང་བརྩོན་འགྲུས་བྱེད་ཡ་དེ་བས་ཀྱང་རྒྱལ་ཁ་ཆེན་པོ་ཅིག་ཐོབ་ཡ་ལ་ཡ་མུ་མཐུད་ཀྱི་འབད་པ་དེ་ཕར་དོར། གལ་སྲིད་ཁྱེད་རང་གི་རྒྱལ་ཕམ་གཉིས་ཀྱི་གནད་དོན་སྒང་ནས་ཕམ་པ་ཡིན་ན། རང་གི་ཕམ་དགོས་ཡག་གི་རྒྱུ་དང་རྐྱེན་དེ་མ་འཚོལ་བར་སོ་སོའི་གཉེན་ཉེ་དུའི་སྒང་ལ་ཡ་འདི་ཕར་གཡོ་བྱས་བྱས་ཁ་འདྲི་བཏགས་བྱས་བྱས་ཁོང་ཁྲོ་ཟ་བར་བྱེད། ད་སྐབས་རེ་ཡིན་ན་མི་མང་པོ་ཚོགས་བྱས་གྲོས་བྱེད་དུས་ཙམ་པ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། རང་ཡིན་ན་ག་རེ་ཟེར་ན་དོན་སྙིང་ཆེན་པོའི་བྱ་བ་དང་གཞན་ཕན་གྱི་བྱ་བ་ལ་ཡ་བློ་མེད་ཙང་མི་གཞན་གྱི་བྱ་བ་དེ་ཚོ་གླེང་པའི་སྐབས་ལ་ཡ་དོན་ཆུང་ཆུང་ཆེན་པོར་བརྩིས་བྱས་བྱས་གཞན་ལ་འཐབ་རྩོད་བསླངས། གསང་བ་གི་གྲོས་བསྡུར་བྱས་པའི་སྐད་ཆ་དེ་ཚོ་ཁེ་ཕན་གྱི་ཆེད་དུ་མི་གཞན་དེ་ལ་བཤད། འདི་ལྟ་བུའི་བྱ་བ་ངན་པ་འདི་རྣམས་སུའི་ཁྱད་ཆོས་རེད་ཟེར་ན་བློ་རྒྱ་ཆུང་ཆུང་བསམ་རྒྱ་ཆུང་ཆུང་གི་མི་དེ་ཚོའི་ཁྱད་ཆོས་རེད། བྱས་རྗེས་བློན་པོ་བརྟག་པའི་ནང་ལ་ཡ་འདི་འདྲས་སེ་གསུངས་པ་རེད། ད་གཤམ་འདི་ཡིན་ན་ག་རེ་རེད་ཟེར་ན། སྤེལ་མ་བརྟག་པ་རེད། སྤེལ་མ་ཡིན་ན་སྐྱོན་ཡོན་གཉིས་མཉམ་དུ་ཡིན་ན་བརྟག་པ། ག་འདྲས་སེ་རེད་ཟེར་ན། ཡོན་ཏན་ཆུང་རྣམས་ ང་རྒྱལ་ཆེ། མཁས་པར་གྱུར་ན་དུལ་བར་གནས། ཆུ་ཕྲན་རྟག་ཏུ་ཀོ་ཅོ་བྱེད། རྒྱ་མཚོ་ཅ་ཅོ་ག་ལ་སྒྲོག། འདིའི་ནང་ལོགས་ནས་ག་རེ་ཡོད་རེད་ཟེར་ན། མིང་ཚིག་གཅིག་ཡིན་ན་དུལ་བ་ཟེར་ཡ་དེ་རེད། གཅིག་ཡིན་ན་ཀོ་ཅོ། གཅིག་ཡིན་ན་དུལ་བ། དུལ་བ་ཟེར་ཡ་དེ་རེད། གཅིག་ཡིན་ན་ཀོ་ཅོ། ཀོ་ཅོ། གཅིག་ཡིན་ན་ཅ་ཅོ། ཅ་ཅོ། ད་འདི་གྱད་ཀྱི་མིང་ཚིག་འདི་གྱད་ཀྱི་དོན་དག་ག་རེ་རེད་ཟེར་ན། དུལ་བ་དུལ་བ་ཟེར་ལབ་དུས་ཙམ་པ། དུལ་བ། དུལ་བ་ཟེར་ཡ་དེ་ནི་འདི་འདྲའི་སོབ་དེ་མཐོང་པ་ཡིན་ན་དུལ་བ་ཟེར་ན་ག་འདྲས་ཟེར་དགོས་རེད་ཟེར་ན། འཇམ་པོ། ཞི་བ། ཧོ། དྲག་པོ་དང་ཁྲོ་བོ་དང་འདི་འདྲས་མ་ཡིན་པའི་འཇམ་པོ་དང་ཞི་བ་འདི་འདྲས་ལ་ཡ། མདོར་བསྡུས་བཤད་ན། ང་ཚོས་ནི་ནམ་རྒྱུན་ནས་འདི་འདྲས་བཤད་ཀྱི་རེད། ཡོན་ཏན་ཡོད་པའི་མི། དངོས་གནས་ཀྱི་ཡོན་ཏན་ཡོད་པའི་སྐྱེས་བུ་འདི་ག་འདྲས་ཅིག་དགོས་རེད་ཟེར་ན། ཕྱི་ཡོན་ཏན་སྦྱངས་པའི་ནང་གི་སེམས་རྒྱུད་དུལ་པོའམ་འཇམ་པོ་ཆགས་དགོས་ཡ། འདི་ལ་ཡ་དུལ་ཟེར། དུལ་བ་ཟེར། བཏུལ་ནས་འཇམ་པོའམ། ཞི་བ་ཆགས་པ། འདི་འདྲས་ཅིག་རེད། ད་ཀོ་ཅོ་ཀོ་ཅོ་ཟེར་གྱི་འདུག་ན། ཀོ་ཅོ། འདི་གཉིས་གཉིས་སྤྱིར་བཏང་དོན་དག་གཅིག་པ་རེད། ཀོ་ཅོ་དང་ཅ་ཅོ། ཀོ་ཅོ་དང་ཅ་ཅོ་ཟེར་ན་ག་འདྲས་ལ་ཡ་ཟེར་དགོས་རེད་ཟེར་ན། དོན་མེད་ཀྱི་སྐད་ཆེན་པོ་དེ་འདྲས་ལ་ཡ་ཟེར་གྱི་ཡོད་རེད། དོན་མེད་ཀྱི་སྐད་ཆེན་པོ། དོན་མེད་དུ་སྒྲོག་པའི་སྐད་སྒྲ་ཆེན་པོ་ལ་ཡ་ཟེར་དགོས་རེད། ཀོ་ཅོ་ཀོ་ཅོ་ཟེར་ན་ཆུའི་སྐད་ལ་ཀོ་ཅོ་སྒྲོག་པ་ཡ་ཟེར་གྱི་རེད། ཡང་ཅ་ཅོ་ཟེར་ན་ག་རེ་ཟེར་ན། མི་ལ་ཟེར་གྱི་རེད། མི་མང་པོ་ཚོགས་བྱས་རྦད་དེ་འུར་སྒྲ་ཞེ་དྲག་འདུག་འོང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 ་ཟེར་དེ་འདྲས་ཀྱི་སྐད་མང་པོ་ལ་ག་རེ་ཟེར་དགོས་རེད་ཟེར་ན། ཅ་ཅོ་ཟེར་གྱི་ཡོད་རེད། དེ་ཡིན་ན་ཚིགས་བཅད་ཤོ་ལོ་ཀ་འདིའི་དཔེ་དང་དོན་གཉིས་ཀྱི་ནང་ལོགས་ལ་ཡ་ཡོད་པའི་མིང་ཚིག་གསུམ་རེད། ད་མིང་ཚིག་འདི་གྱད་དང་བཅས་པའི་ཤོ་ལོ་ཀ་འདིའི་ནང་དོན་ག་རེ་རེད་ཟེར་ན། འདི་འདྲས་ཟེར་རེད། ཡོན་ཏན་ཆུང་རྣམས་ང་རྒྱལ་ཆེ། མཁས་པར་གྱུར་ན་དུལ་བར་གནས། ཡོན་ཏན་ཆུང་རྣམས། ཡོན་ཏན་ཆུང་རྣམས་ཟེར་ན་ག་རེ་ཟེར་བ་ཟེར་ན། སྐྱེ་བོ་མི། ཡོན་ཏན་ཅུང་ཟད་ཙམ་ལས་མེད་པ། ཡོན་ཏན་ཆུང་ཆུང་ལས་མེད་པ་དེ་ཚོ། ཡོན་ཏན་ཆུང་ངུ་ལས་མེད་ཙང་ནང་གི་རྒྱུད་འདི་ད་ལྟ་མ་ཞི་མེད་པ། དུལ་མེད་པ། མདོ་མུ་མཐུད་ཁེངས་པ་དང་དྲེགས་པ་ཡོད་ཙང་། ཡོན་ཏན་ཆུང་ངུ་ཡོད་པའི་མི་དེ་ཚོ་ཡིན་ན་ང་རྒྱལ་ཆེན་པོ་ཡོད་རེད། ང་རྒྱལ་ང་རྒྱལ་ཟེར་ཡག་གི་ང་རྒྱལ་དེ་ནི་ག་རེ་ཟེར་ན། ང་ཡིན། ང་ཨང་དང་པོ། ང་ཡག་ཤོས། ང་མཁས་པ། འོ་འདི་འདྲའི་གི་ང་རྒྱལ། འོ་ཆེ་འདོད་ཀྱི་བློ། འོ་འདི་ཡིན་ན་སུ་ལ་ཡོད་རེད་ཟེར་ན། ཡོན་ཏན་ཆུང་བའི་མི་ལ་ཡོད་རེད། ཁོ་ལ་ཡ་འདི་ཡོང་ཡག་གི་རྒྱུ་མཚན་ག་རེ་ཟེར་ན། ཡོན་ཏན་ཆུང་ཆུང་སོང་ཙང་། ཨ་ནི་ག་རེ། རྒྱུད་དེ་དུལ་ཡོད་མ་རེད། དུལ་མེད་ཙང་ཨ་འདུས་ཀའི་ཁེངས་པ་དང་དྲེགས་པ་བསྡད་ཡོད་རེད། ཁེངས་དྲེགས་ཡོད་ཙང་རྟག་ཏུ་ཡིན་ན་ག་རེ་བྱེད་དགོས་རེད་ཟེར་ན། ང་རྒྱལ་ཆེན་པོ་ཡོད་རེད། ད་འོ་ན་དེའི་ལྡོག་ཕྱོགས་མཁས་པ་ཡིན་ན། མཁས་པ་དེ་ནི་རིག་པའི་གནས་ལྔ་ལ་མཁས་པ། ཤེས་བྱའི་ཡོན་ཏན་མི་ལ་ཡ་ཡིན་ན་ག་རེ་ཟེར་ན། བསྟུན་སྟངས་ཡིན་ན་བླང་དོར་གྱི་ལེགས་ཉེས་དེ་ཚོ་གང་ལོག་ཤེས་པའི་མཁས་པ་དེ་ཡིན་ན། ཡོན་ཏན་ཆེན་པོ་དང་དེ་འདྲ་ཡོད་པའི་རྐྱེན་གྱིས་ནང་རྒྱུད་འདི་སེམས་འདི་དུལ་ཡོད་ཙང་ག་རེ་ཟེར་ན། གཤིས་ཀ་དེ་ཡིན་ན་ག་ན་འཇམ་པོ་དུལ་བ་འདི་འདྲ་ཅིག་ག་ལ་གནས་ཀྱི་ཡོད་རེད། ད་གལ་སྲིད་ཡོན་ཏན་ཆུང་ཆུང་གི་ང་རྒྱལ་ཆེ་བའི་མི་འདི་རྣམས། མཁས་པ་ཆེན་པོ་ཡོན་ཏན་རྦད་དེ་རྒྱུད་ལ་ལོངས་པའི་མཁས་པ་ཆེན་པོ་ཅིག་ཆགས་པ་ཡིན་ན། གཞི་ནས་ག་རེ་ཆགས་འགྲོ་གི་རེད་ཟེར་ན། ཨ་ནི་དུལ་བའམ་གཤིས་ཀ་དེ་འགྱུར་བྱས་དུལ་པོ་དེ་འདྲ་ལ་ཡ་ཆགས་འགྲོ་གི་ཡོད་རེད། མཁས་པ་ཆགས་པ་ཡིན་ན་རང་ཉིད་ཀྱི་རྒྱུད་དེ་ཡ་དྲེགས་པའི་དྲི་མ་ཙམ་ཡང་མེད་ཙང་། ཨ་ནི་གཤིས་ཀ་དེ་དུལ་པོ་ལ་གནས་ཀྱི་ཡོད་རེད། དཔེར་ན་ཆ་བཞག་ཆུ་ཆུང་ཆུང་ཅིག་ཡིན་ན། ཆུ་ཕྲན་ཟེར་ན་ཆུ་ཆུང་ཆུང་དེ་རེད། དེ་ཚོ་ནས་རྟག་ཏུ་ཡིན་ན་ག་རེ་ཟེར་ན། ཤང་ཤང་ཤང་ཆ་ར་ཆ་ར་ཆ་ར་ཟེར་ན་སྐད་ཆེན་པོ་དེ་འདྲས་རྒྱག་གི་ཡོད་རེད། ཆུ་ཆུང་ཆུང་དེ། ད་རྒྱ་མཚོ་གཅིག་གི་འཁྲིས་ལ་སླེབས་ཡིན་པ་དེ་འདྲས་ཤང་ཤང་ཤང་དང་དེ་འདྲས་ཀྱི་སྐད་དེ་འདྲས་ཁྱོན་ནས་ཡོད་མ་རེད། བྱས་ཙང་ཆུ་ཕྲན་དེ་ཡིན་ན་ག་རེ་དང་གཅིག་པ་རེད་ཟེར་ན། ཡོན་ཏན་ཆུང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 ་ཡོད་པའི་མི་དེ་ཚོ་གཅིག་པ་རེད། རྒྱ་མཚོ་དེ་ནི་ཆུ་རེད་ཟེར་ན། མཁས་པ་དང་གཅིག་པ་རེད། ཡོན་ཏན་ཆུང་ཆུང་ཡོད་པའི་མི་དེ་ཚོས་རྟག་པར་འོ་ང་ཡིན་ང་ཡིན་སྐད་རྒྱག་གི་ཡོད་རེད། ཨ་ནི་མཁས་པ་དེ་ཚོ་ཡིན་ན་ག་རེ་ཟེར་ན། རྟག་ཏུ་ཡིན་ན་སྐད་མེད་པར་སྐད་སྒྲ་འུར་སྒྲ། འོ་ན་ཆེ་བསྟོད་ཁེངས་དྲེགས་སྤོབས་པ་དེ་འདྲའི་གི་སྐད་མེད་པར་ཨ་ནི་ཁ་ཁུ་སིམ་མེ་ལ་ཡ་གནས་ཀྱི་ཡོད་རེད། དེ་ཡིན་ན་ག་རེ་ཟེར་ན། ཡོན་ཏན་ཡོད་པའི་སྐྱེས་བུ་དང་ཡོན་ཏན་མེད་པའི་སྐྱེས་བུ་གཉིས་ཀྱི་ཡིན་ན་ཁྱད་ཆོས་དེ་ཡིན་ན་སྤེལ་མ་ལ་ཡ་བརྟག་དཔྱད་བྱས་ཡོད་རེད། མཉམ་དུ་ཡིན་ན་འདྲེས་པའི་ཐོག་ནས་ཡ་བརྟག་དཔྱད་བྱེད་ཀྱི་ཡོད་རེད། དེ་རེད། གཤམ་གྱི་ཚིགས་བཅད་ཤོ་ལོ་ཀ་འདིའི་ནང་ལོགས་ལ་ཡ། མིང་ཚིག་མ་ཤེས་པ་ག་རེ་ཡོད་རེད་ཟེར་ན། དམ་པ་ཁྲོས་ཀྱང་བཏུལ་ན་ཞི། དམན་རྣམས་བཏུལ་ན་ལྷག་པར་རེངས། གསེར་དངུལ་ས་ཡང་བཞུ་ནུས་ཀྱི། ཁྱི་ལུད་བཞུ་ན་དྲི་ངན་འབྱུང་། འདིའི་ནང་ལོགས་ལ་ཡ་ག་རེ་ཡོད་རེད་ཟེར་ན། ཚིག་གསར་ཡིན་ན་ཅུང་ཟད་ཁག་པ་ཡིན་ན་གཉིས་ཡོད་རེད། གཅིག་ཡིན་ན། རེངས་རེད། གཅིག་ཡིན་ན་ག་རེ་ཟེར་ན། ས། ས། འོ་འདི་གཉིས་རེད། ད་འདི་གཉིས་ཡིན་ན་ཅུང་ཟད་ཁག་པོ་ཡོད་རེད། ཡིན་ནའི་ལས་ཁག་པོ་ཞེ་དྲག་ཡོད་མ་རེད། རེངས་ཟེར་ན་ག་རེའི་དོན་དག་རེད་ཟེར་ན། གྱོང་པོ་ལ་ཡ་ཟེར་གྱི་ཡོད་རེད། དཔེར་ན། མི་དེ་གཤིས་ཀ་དཔེ་རེངས་ཤག་ཟེར་ན་གཤིས་ཀ་གྱོང་པོ་ཆགས་པའི་དོན་དག་རེད། གཞན་ཡང་ཡིན་ན་རེངས་ཟེར་ན་མཁྲེགས་པོ་ལ་ཟེར་གྱི་ཡོད་རེད། ཡིན་ནའི་ད་རིང་དེ་ཡང་རེངས་ཟེར་ན་གྱོང་པོ་ལ་ཡང་ཟེར་གྱི་ཡོད་རེད། ད་གསེར་དངུལ་སྲ། ས་ར་བཏགས་སྲ་ཟེར་ན་ག་རེའི་དོན་དག་རེད་ཟེར་ན་མཁྲེགས་པོ་ཡོད་པའི་དོན་དག་རེད། མཁྲེགས་པོ་ལ་ཡང་བཤད་དགོས་རེད། མཁྲེགས་པོ་ཡོད་པ། དེ་རེད། ད་དེའི་མིང་ཚིག་འདི་གཉིས་ཡོད་པའི་དཔེ་དོན་འདི་གཉིས་ཀྱི་ཚིགས་བཅད་ཤོ་ལོ་ཀ་དེའི་ནང་དོན་ག་རེ་རེད་ཟེར་ན། སྤྱིར་བཏང་བྱས་པ་ཡིན་ན། དམ་པ་ཁྲོས་ཀྱང་བཏུལ་ན་ཞི། སྤྱིར་ཡིན་ན་སྐྱེས་བུ་དམ་པ་ཟེར་ན་ང་ཚོས་ད་གིན་ལབ་ཚར་བ་རེད། ག་འདྲའི་ཅིག་ལ་ཡ་སྐྱེས་བུ་དམ་པ་སྐྱེས་བུ་དམ་པ་ཟེར་དགོས་རེད་ཟེར་ན། རང་རྒྱུད་ལ་ཡ་ཡོན་ཏན་ཡོད་པ་དང་རང་རྒྱུད་ཡིན་ན་ག་རེ་ཟེར་ན་དུལ་བའི་དབང་གིས་རང་བཞིན་བཟང་པོ་ཞི་ཞིང་དུལ་བ་ཡིན་ཙང་ག་རེ་ཟེར་ན་དུས་རྟག་ཏུ་ཡིན་ན་གཤིས་ཀ་དེ་ཧ་ཅང་གི་བཟང་པོ་ཡོད་རེད། ཡིན་ནའི་མཚམས་མཚམས་ལ་ཡ་སྐྱེས་བུ་དམ་པ་དང་མཁས་པ་ཡིན་པ་ཡིན་ནའི་ལས་བཟོད་མི་ཐུབ་པའི་བྱ་བ་འགའ་ཤས་ལ་ཡིན་ན་ག་རེ་བྱེད་དགོས་རེད་ཟེར་ན་ཁྲོས་པའམ་ཁོང་ཁྲོ་ཟ་བ་དེ་འདྲ་ཡོང་གི་ཡོད་རེད། དེས་ན་ང་ཚོས་མིས་ཟེར་གྱི་རེད་པ། ད་འོ་ན་མཁས་པ་དང་དེ་འདྲ་སྐྱེས་བུ་དམ་པ་ཡིན་ན་ཁྱོན་ནས་རང་ལུང་ལ་ཡ་ཡོད་མ་རེད་པས། ཁོང་ཁྲོ་ཡ་དང་ཁྲོས་པ་ཡོད་མ་རེད་པས་ཟེར་ན་སྐབས་འགའ་ལ་ཡ་བཟོད་མ་ཐུབ་པའི་བྱ་བ་གནས་ལ་ཡ། དེ་ནི་ཡིན་ན་ག་རེ་ཡོད་རེད་ཟེར་ན། སེམས་འཁྲུག་བྱས་བྱས་དགོངས་པ་འཁྲུག་བྱས་བྱས་ཁྲོས་པ་དེ་འདྲ་ཡོད་རེད། དམ་པ་ཡིན་ན་ཁྲོས་པ་དེ་འདྲ་ཡོད་རེད། ཡིན་ནའི་དམ་པ་ཁྲོས་པ་སྐྱེས་བུ་དམ་པ་ཁྲོས་པ་དང་སྐྱེས་བུ་ཡིན་ན་ག་རེ་ཟེར་ན་དམན་པའམ་ཡོན་ཏན་མེད་པའམ་བློ་རྒྱ་ཆུང་བའི་སྐྱེས་བུ་ཁྲོས་པ་གཉིས་གཅིག་པ་མ་རེད། མ་གཅིག་པ་དེ་ག་རེ་རེད་ཟེར་ན། གལ་སྲིད་སྐྱེས་བུ་དམ་པ་དེ་ཡ། སྐབས་འགའ་ལ་ཡིན་ན་བཟོད་དཀའ་བའི་དབང་གིས་རེ་ཞིག་ཁོང་ཁྲོ་ཟ་བྱས་ཁྲོས་པ་ཡིན་ནའི། ཁོང་ལ་ཡང་ང་ཚོས་ལྷག་བསམ་རྣམ་དག་གིས་གུས་པར་ཨ་ནི་དགོངས་དག་ཞུས་བྱས་དགོངས་ཚོམས་ཞུས་བྱས་ཁོང་ལ་ཡང་གུས་ཤིང་བཏུད་པ་ཡིན་ན། ཁོང་གིས་ལམ་སང་ཁོང་ཁྲོ་བའི་སེམས་དེ་ཡིན་ན་ཞི་འགྲོ་གི་ཡོད་རེད། གུས་པས་བཏུད་པ་ཡིན་པ་ཡིན་ན། དཔེར་ན་ཆ་བཞག་མཁས་པ་ཆེན་པོ་ཅིག་ལ་ཡིན་ན་ཁོང་ལ་ཡང་བཟོད་མ་དགོས་པའི་གནས་ཚུལ་ཚུད་བྱས་ད་ལྟ་ཡིན་ན་ཁྲོས་བྱས་ཁོང་ཁྲོ་བྱས་བཞུགས་ཡོད་རེད། ཡིན་ནའི་ང་ཚོས་ལྷག་བསམ་རྣམ་དག་གིས་ཁོང་ལ་ཡ་ཨོ་ད་འདི་ཡིན་ན་ང་ཚོ་ཡིན་ན་ནོར་བ་རེད། ཁྱེད་རང་ཡིན་ན་དགོངས་ཚོམས་མེད་པ་བྱེད། ད་འདི་ཡིན་ན་རྦད་དེ་ནོར་ཤག་བྱ་བ་འདི་ཡིན་ན་འཆུག་ཤག་ཁྱེད་རང་དགོངས་ཚོམས་མེད་པ་བྱེད། ད་ང་ཚོ་ཡིན་ན་མུ་མཐུད་ཁྱེད་རང་ལ་ཡིན་ན་འདི་འདྲས་བྱེད་ཀྱི་མེད། རྗེས་སུ་ཡིན་ན་དེ་འདྲས་ཁྱོན་ནས་བྱེད་ཀྱི་མེད། ད་དགོངས་པ་དྭངས་ང་བྱེད་ལབ་པ་ཡིན་ན་མཁས་པ་དེ་ཡིན་ན་ཁོང་ཡོན་ཏན་ཀུན་ལ་ཡ་མཁྱེན། ཁོང་གིས་འདི་འདྲས་ཤེས་ཀྱི་ཡོད་ཙང་ལེགས་ཉེས་ཀྱི་འདི་འདྲས་ཤེས་ཀྱི་ཡོད་ཙང་ལམ་སང་ཁོང་ཁྲོ་དེ་ཞི་འགྲོ་གི་ཡོད་རེད། གུས་པར་བཏུད་པ་ཡིན་ན་ཁོང་ཁྲོ་དེ་ཞི་གི་ཡོད་རེད། དེ་ལས་ལྡོག་སྟེ་བློ་ཆུང་བ་དང་སྐྱེས་བུ་དམན་པ་འདི་གྱད་ཡིན་ན་འདི་འདྲས་ཟེར་རེད། སྐྱེས་བུ་དམན་པ་འདི་གྱད་ཡིན་ན་ག་རེ་ཟེར་ན་བློ་རྒྱ་ཆུང་ཆུང་སོང་ཙང་ཁོང་ཁྲོ་ཡག་གི་གོ་སྐབས་དེ་ཧ་ཅང་གི་མང་པོ་ཡོད་རེད། ཅུང་ཟད་ཅིག་གི་ཐོག་ལ་ཡང་ལམ་སང་ཁོང་ཁྲོ་ཟ་གི་ཡོད་རེད། ད་ཡིན་ནའི་ལས་ཁོང་ཚོ་ཁོང་ཁྲོ་ཟ་བའི་གཞུག་གུ་ལ་ཡ་མི་གཞན་གྱིས་ཡིན་ན་ཁོང་ཚོ་ལ་ཡིན་ན་དགོངས་ཚོམས་ཞུས་པ་དང་གུས་པས་བཏུད་པ་ཡིན་ནའི་ལས་འདི་རླུང་ཞི་རྒྱུ་དེ་ཡིན་ན་ཕར་བཞག་ད་དུང་དེ་བས་ཀྱང་ག་རེ་ཆགས་འགྲོ་བ་ཟེར་ན་གྱོང་པོ། མི་གཞན་གྱིས་སོ་སོ་ལ་ནི་དགོངས་པ་མ་ཚོམས། ད་རྗེས་མ་འདི་འདྲས་བྱེད་ཀྱི་མེད་ཅི་འདྲས་བྱས་གུས་ཞབས་བྱས་འདི་འདྲས་ཀྱིས་བཏུད་པ་ཡིན་པ་ཡིན་ན་ལྷག་པར་ག་རེ་བྱེད་དགོས་རེད་ཟེར་ན་ད་དུང་དེ་བས་ཀྱང་གྱོང་པོ་གཤིས་ཀ་ངན་པ་རེངས་བྱས་འདི་འདྲས་ཆགས་འགྲོ་གི་རེད། དེ་ཡིན་ན་དམ་པ་དང་སྐྱེས་བུ་དམན་པ་གཉིས་ཁོང་ཁྲོ་བའི་གནས་སྐབས་སུ་འབྲས་བུ་འདི་གཉིས་གཅིག་པ་མ་རེད། དཔེར་ན་ཆ་བཞག་གསེར་དང་དངུལ་ཟེར་མཁན་དེ་ག་ཚད་ཀྱི་མཁྲེགས་པོ་ཡོད་ནའི་གསེར་དང་དངུལ་དེ་ག་ཚད་ཀྱི་མཁྲེགས་པོ་ཡོད་པ་ཡིན་ནའི་ལས། དེ་འདྲའི་མེ་དང་དེ་འདྲ་ལ་བཀབ་བྱས་བཞུ་བ་ཡིན་ན་བཞུར་ཐུབ་ཀྱི་ཡོད་རེད། མ་ནང་བཞིན་བཞུར་ཐུབ་ཀྱི་ཡོད་རེད། ག་ཚད་ཀྱི་མཁྲེགས་པོ་ཡོད་ནའི་བཞུར་ཐུབ་ཀྱི་ཡོད་རེད། ཡིན་ནའི་ཡ་ཁྱི་དང་ལ་གསེར་མཁྲེགས་པོ་ག་ཚད་ཡོད་ནའི་ད་ཁྱི་དང་ལུད་དེ་ཡིན་རེད་པ། ཁྱི་ཡོད་རེད་པ། ཁྱི་ལུད་ཁྱིའི་བཙོག་པ། མི་གཙང་བ། དེ་ཡིན་ན་ག་རེ་ཟེར་ན་བཞུ་བྱས་དྲི་མ་ཁ་རོག་རང་རེད། ཕན་ཐོགས་ཡོད་མ་རེད། བྱས་ཙང་འདི་ག་རེ་བཤད་ཀྱི་ཡོད་རེད་ཟེར་ན། གསེར་དངུལ་སྲ་ཡང་བཞུ་ནུས་ཟེར་ན་གསེར་དངུལ་དེ་ཡིན་ན་དམ་པ་ལ་ཆ་བཞག་དམ་པ་ལ་ཆ་བཞག་ད་དམ་པ་དེ་ག་ཚད་ཀྱི་ཁྲོས་པ་དང་ག་ཚད་བྱས་པ་ཡིན་པས་ནས་གསེར་དངུལ་བཞུ་ཐུབ་པ་ནང་བཞིན་ཁོང་ཁྲོ་ཟས་ཚར་བའི་གཞུག་ལ་ཡང་ལམ་སང་ཞི་བདེ་པོ་ཡོད་རེད། ད་ཡིན་ནའི་ཁྱི་ལུད་དེ་ཡིན་ན་ག་ལ་ཆ་བཞག་ཟེར་ན་སྐྱེས་བུ་ཡིན་ན་དམན་པའམ་བློ་རྒྱ་ཆུང་བ་འདི་འདྲའི་ཅིག་ལ་ཆ་བཞག་དེ་ཡིན་ན་ག་རེ་ཟེར་ན་ཧ་ཅང་བཞུ་སླ་བ་རེད། རེད་པ། ཁོང་ཁྲོ་ཟ་སླ་བ་རེད། ད་དེ་སླ་བ་རེད། དེ་ལས་མཐའ་མ་དེ་ཡང་འབྲས་བུ་དེ་ལ་ག་རེ་ཡོང་གི་ཡོད་རེད་ཟེར་ན་དྲི་ངན། སྐྱེ་བོའི་སྣ་ལ་ཡིན་ན་དྲི་ངན་པ་དེ་འདྲའི་བྱུང་གི་ཡོད་རེད། བྱས་ཙང་འོ་ན་འདི་ཡིན་ན། སྐྱེས་བུ་ཡིན་ན་མཁས་པ་དང་དམན་པ་ཡིན་ན་སྤེལ་མ་ལ་ཡང་བཏགས་པའི་ནང་ལོགས་ཀྱི་ཤོ་ལོ་ཀ་གཅིག་རེད། མཐའ་མ་དེ་ཡང་ག་རེ་ཟེར་ན་འདི་འདྲའི་གཅིག་ཡོད་རེད། ཤོ་ལོ་ཀ་འདི་ག་རེ་ཟེར་ན། སྐྱེས་མཆོག་རང་གི་སྐྱོན་ལ་ལྟ། སྐྱེ་བོ་ངན་པ་གཞན་སྐྱོན་འཚོལ། རྨ་བྱ་རང་གི་ལུས་ལ་རྟོག་སྲིན་བྱ་གཞན་ལ་ལྟས་ངན་གཏོང་། འདིའི་ནང་ལོགས་ལ་ཡང་ང་ཚོ་རང་གི་མིང་ཚིག་འདི་མ་ཤེས་པ་འདི་སྤྱིར་བཏང་བྱས་པ་ཡིན་པས་ན་སྲིན་བྱ་ཟེར་ཡ་ད་ག་རང་རེད་ཤག་སྲིན་བྱ། འདི་རེད་ཤག་སྲིན་བྱ། སྲིན་བྱ་སྲིན་བྱ་ཟེར་ན་བྱ་གཅིག་གི་མིང་རེད། ང་ཚོ་བོད་རིགས་ཀྱི་དམངས་སྲོལ་ལ་ཡ་བཤད་སྟངས་ག་འདྲས་ཅིག་ཡོད་རེད་ཟེར་ན་དམངས་ཁྲོད་ལ་ཡ་བཤད་སྟངས་འདི་འདྲས་ཅིག་ཡོད་རེད། སྲིན་བྱ་ཟེར་ཡ་དེ་གལ་སྲིད་རང་ཐོག་ཁ་ལ་ཡ་བབས་པ་བྱས་སྲིན་བྱས་སྐད་བརྒྱབ་པ་ཡིན་ན་ད་དེ་རྟགས་མཚན་ངན་པ། ལྟས་ངན་པ་རེད། སྲིན་བྱའི་སྐད་དེ་མི་ལ་ཡ་ལྟས་ངན་བཏང་གི་ཡོད་རེད། རྟགས་མཚན་ངན་པ་བསྟན་གྱི་ཡོད་རེད། འོ་འདི་བཤད་སྲོལ་ཡོད་རེད། དཔེར་ན། སྲིན་བྱ་ཐོག་དཔེར་ན་གཙང་ངོས་ལ་ཡིན་ན་སྲིན་བྱ་ཐོག་ཁར་བབས་པ་དང་དཔོན་པོ་སྒྲ་གཅན་སྒོ་ཁར་སླེབས་པ་གཅིག་པ་ཡིན། ད་གང་ལྟར་ཟེར་ན་བཀྲ་མ་ཤིས་པའི་བྱ་བ་ཅིག་ཡོད་རེད། ཡག་ག་ཅིག་ཡོད་མ་རེད། འོ་འདི་འདྲས་སེ་བཤད་སྲོལ་ཡོད་རེད། དེ་བྱ་གཅིག་གི་མིང་རེད། སྲིན་བྱ། ད་དེ་ཡང་ག་རེ་བཤད་པ་རེད་ཟེར་ན། སྐྱེས་མཆོག་ཟེར་དུས་ཙ་ནས་སྐྱེས་བུ་མཆོག་ཏུ་གྱུར་པ། སྐྱེས་བུ་དམ་པ་མཁས་པ། སྐྱེས་བུ་དམ་པ་མཁས་པ་མཆོག་ཏུ་གྱུར་པ་དེ་ཚོས་ག་རེ་བྱེད་དགོས་ཟེར་ན། དུས་རྟག་ཏུ་རང་ཉིད་ཀྱི་ཡིན་ན་བྱ་བ། རང་ཉིད་ལ་ཡང་སྐྱོན་ག་རེ་ཡོད་པ་དེ་རང་གིས་རང་ལ་བརྟག་པ་བྱེད་ཀྱི་ཡོད་རེད། ཨོ། ངས་བྱས་པའི་བྱ་བ་འདི་གའི་ནང་ལ་ཡང་ཨོ་སྐྱོན་འདི་འདྲ་ཅིག་འདུག་རྗེས་མ་ཡིན་ན་འདི་བྱེད་ཀྱི་མེད་ད། ད་ང་རྗེས་མ་བྱ་བ་འདི་འདྲའི་ཐོག་ལ་ཡང་ངས་འདི་འདྲ་བྱས་ན་སྐྱོན་རེད། ང་འདི་བྱེད་ཀྱི་མེད་ད། དུས་རྟག་ཏུ་རང་གི་སྐྱོན་འཚོལ་གྱི་ཡོད་རེད། རང་སྐྱོན་འཚོལ་གྱི་ཡོད་རེད། སྐྱེ་བོ་ངན་པ་དེ་ཚོ་དེ་ལས་ལྡོག་སྟེ་སོ་སོའི་སྐྱོན་དེ་ཁྱོན་ནས་མ་འཚོལ་བར་མི་གཞན་གྱི་སྐྱོན་འཚོལ་གྱི་ཡོད་རེད། བྱས་ཙང་ན་སྤྱིར་ང་ཚོ་ཡིན་ན་ནམ་རྒྱུན་ནས་བཤད་ཀྱི་རེད། ག་རེ་བཤད་ཀྱི་རེད་ཟེར་ན། རང་ལ་ལྟ་མི་ལ་ལྟ་བའི་མིག་ཡོད་ཀྱང་རང་ལ་ལྟ་ན་མེ་ལོང་དགོས། ང་ཚོས་ཆ་བཞག་ན་མི་གཅིག་ལ་ཨོ་སོ་སོའི་གདོང་ལ་ཡང་ནག་པོ་དེ་འདྲ་འགོས་ཡོད་དེ་ཅེས་ཧ་མ་གོ། མི་གཞན་ལ་ཨོ་ད་ཁོའི་གདོང་ནག་པོ་འགོས་ཤག་ཁོའི་གདོང་མདོག་ཉེས་ལ་དེ་འདྲས་སེ་བཤད་ཀྱི་ཡོད་རེད། མི་ལ་ལྟ་བའི་མིག་དེ་ད་ཡོད་རེད། ཡིན་ནའི་དུས་རྟག་ཏུ་རང་ལ་ལྟ་བ་ཡིན་ན། མེ་ལོང་ཅིག་དགོས་ཀྱི་ཡོད་པ་ནང་བཞིན། སྐྱེས་བུ་དམ་པ་དེ་ཚོས་འོང་དེ་འདྲས་སེ་བྱེད་ཀྱི་ཡོད་རེད། དུས་རྟག་ཏུ་རང་ལ་ལྟ་ཡག་གི་མེ་ལོང་བསྟེན་བྱས་རང་གི་སྐྱོན་འཚོལ་གྱི་ཡོད་རེད། ཨོ་དཔེར་ན་བྱ་བ་ཅིག་བྱས། མི་མང་པོ་དང་མཉམ་དུ་བྱ་བ་བྱས། མི་གཉིས་ལྷན་དུ་བྱ་བ་བྱས་པ་ཡིན་ན། སྐྱེས་བུ་དམ་པ་དེས་ག་རེ་བྱེད་དགོས་ཟེར་ན། བྱ་བ་དེ་མ་གྲུབ་ཡིན་པ་ཡིན་ན་ཨོ་འདི་ངའི་སྐྱོན་རེད། ཨོ་ངའི་སྒང་ལ་ག་རེ་སྐྱོན་ལྷག་འདུག་གས། སྐྱོན་དེ་སོ་སོའི་སྟེང་ལ་བྱེད་དགོས་རེད། སྐྱེ་བོ་ངན་པའམ་བློ་རྒྱ་ཆུང་བའམ་སྐྱེ་བོ་དམན་པ་དེ་ཚོས་ག་རེ་བསམ་བློ་གཏོང་གི་ཡོད་རེད་ཟེར་ན། ཨོ་སྐྱོན་དེ་ཁོའི་སྒང་ལ་ཡོད་རེད། ཁོས་ག་རེ་བྱས་པ་རེད། ངས་ད་འདི་འདྲས་བྱས་པ་དེ་ཁོས་ག་འདྲས་བྱས་འདུག་གས། ཨོ་འདི་འདྲས་བྱས་བྱས་སྐྱོན་ཐམས་ཅད་མིའི་སྟེང་ལ་ཡར་ཕར་འཚོལ་ག་འགྲོ་གི་ཡོད་རེད། དཔེར་ན་ཆ་བཞག་བྱ་རྨ་བྱ་ཟེར་མཁན་དེ་དུས་རྟག་ཏུ་ཡིན་ན་མཛེས་པ་ལ་ཡང་དགའ་པོ་རེད། ཁྲ་ཁྲ་ཡིན་ན་ཧ་པོ་ལ་ཡང་དགའ་པོ་རེད། བྱས་ཙང་རྨ་བྱ་ཡིན་ན་དུས་རྟག་ཏུ་རང་ལུས་ལ་ཡིན་ན་མཛེས་པོ་ཡོང་ཡག་ཆེད་དུ་རང་གི་ཡིན་ན་རྨ་བྱའི་སྒྲོ་མདོངས་དང་དེ་ཚོ་ལ་ཡིན་ན་དུས་རྟག་ཏུ་ལྟ་གི་ཡོད་རེད་བྱས་པ་རེད། རྟོག་པའམ་དཔྱད་པ་བྱེད་ཀྱི་ཡོད་རེད། ཨོ་རྨ་བྱ་ཡིན་པ་ཡིན་ན། སྲིན་བྱ་དེ་ཡིན་ན་རྟག་པར་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། མི་གཞན་ལ་ཡང་ལྟས་ངན་པའམ་རྟགས་མཚན་ངན་པ་དེ་སྟོན་གྱི་ཡོད་རེད། མདོར་བསྡུས་བཤད་ན་རྨ་བྱ་དེ་ད་རིང་འདི་ཡང་ག་རེ་ནང་བཞིན་བཞག་པ་རེད་ཟེར་ན། སྐྱེས་མཆོག་ནང་བཞིན་དུས་རྟག་ཏུ་རང་སྐྱོན་འཚོལ་བ། སྲིན་བྱ་དེ་ནི་སྐྱེ་བོ་ངན་པ་ནང་བཞིན་དུས་རྟག་ཏུ་གཞན་གྱི་སྟེང་ལ་ཡང་ཕར་སྐྱོན་འཚོལ་བའམ་གཞན་ལ་ཡང་མི་ཕན་པ་བྱེད་པ། འོ་འདི་འདྲས་བྱེད་ཀྱི་ཡོད་པ་དེ་ཚིགས་བཅད་ཤོ་ལོ་ཀ་དེའི་དོན་དག་རེད། མདོར་བསྡུས་བྱས་བཤད་པ་ཡིན་པས་ན་ང་ཚོས་དེ་ཡང་བཤད་ཡག་འདི་ས་སྐྱ་ལེགས་བཤད་ཀྱི་ནང་ལོགས་ནས་ཚིགས་བཅད་ཤོ་ལོ་ཀ་འགའ་ཤས་ཅིག་རེད། དེ་ལས་ས་སྐྱ་ལེགས་བཤད་ཁོ་རང་རང་གི་ནང་དོན་དེ་གཙོ་བོ་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཁོང་གིས་དུས་ཚོད་རིང་པོ་དུས་ཡུན་རིང་པོ་ཤེས་བྱའི་གནས་ལ་ཡང་སྦྱངས་པ་མཐར་ཕྱིན་པ་བྱས་པའི་མཐའ་མ་དེ་ཡང་མི་ཀུན་ལ་ཡང་བརྟག་པ་བྱས་པའི་འབྲས་བུ་དེ་ཁོང་གིས་དེ་ཡང་གསུངས་པ་རེད། ཡང་སྙིང་ག་འདྲས་ཅིག་བྱས་པ་ཡིན་ན་མཁས་པ་རེད། ག་འདྲས་ཅིག་བྱས་པ་ཡིན་ན་བླུན་པོ་རེད། ང་ཚོས་ཡིན་ན་ཡང་སྙིང་མཁས་པ་དེའི་གནས་དེ་ཡང་ག་འདྲས་སེ་ལེན་དགོས་རེད། བླུན་པོ་དེའི་སྐྱོན་དེ་ཡང་ག་འདྲས་སེ་དོར་དགོས་རེད། དེ་འདྲའི་གི་བླང་དོར་སྤང་བླང་གི་གནས་ལ་ཡང་བསླབ་བྱ་དང་གདམས་ངག་གནང་བ་དེ་ས་སྐྱ་ལེགས་བཤད་ཀྱི་ནང་དོན་གཙོ་བོ་རེད།